ཨ་ནི་དེའི་ལམ་གྱི་གཙོ་བོ་ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ང་རང་སངས་རྒྱས་ཀྱི་ཐོབ་བསམ་པའི་བསམ་བློ་དེ་ཁྱེར་རོ། ཡང་དག་པའི་གི་ལྟ་བ་ཟེར་བ་དེ་ཨ་ནི་བདག་མེད་རྟོགས་པའི་བློ། སྟོང་ཉིད་རྟོགས་པའི་བློ་ཟེར་ལབ་རེད་རོ། ད་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། སོ་སོ་སུ་གཅིག་ལ་མ་ལྟོས་པའི་གི་གང་ཟག་ཟེར་བ་ཅིག་མི་འདུག་ཨ་ནི་སོ་སོ་རྒྱུ་དང་རྐྱེན་ལ་ལྟོས་པ་དེ་འདྲ་ཅིག་རེད་འདུག་བསམ་པའི་གི་བསམ་བློ་ཅིག་བཞག་ཅིག་རོ། ད་མདོར་བསྡུས་སྟབས་བདེ་ཟེར་བཞག་པ་ཡིན་ན། དེ་ལྟར་ལམ་གྱི་གཙོ་བོ་གནད་རྣམས་རང་གིས་ཤེས་ཤིང་རྟོགས་པའི་ཚེ་ཟེར། དེའི་གནད་འགག་དེ་ལམ་གྱི་གཙོ་བོ་གསུམ་གྱི་གནད་འགག་དེ་རང་གིས་ཤེས་ཤིང་རྟོགས་པའི་གི་ཚེ། དབེན་པར་བསྟེན་ཏེ་ཟེར་ད་ཀྱི། དབེན་པར་ཟེར་དུས་ཁུ་སིམ་སིམ་འོ་ས་རོ། ད་ང་ཚོ་ཨ་སོ་ལེ་ཤན་ལབ་མ་ར་དབྱིན་ཇི་སྐད་ནང་ལ། ཨ་ནི་ས་ཆ་ཁུ་སིམ་སིམ་འོ་ས་ཕར་འགྲོ་བྱས་ནས། བརྩོན་འགྲུས་སྟོབས་བསྐྱེད་དེ་ཟེར་ནས་དཀའ་ལས་རྒྱོབ་བྱེད་རོ། གཏན་གྱི་འདུན་མ་མྱུར་དུ། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ལབ་འདུག་ག་རེ་ཟེར་བ་ཡིན་ན། ད་སློབ་སྦྱོང་དེ་ཆ་ཚང་གྱིས་ཨ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་བཟུང་དུ་ཡང་ཆ་ཚང་གྱི་གནད་འགག་ཧ་གོ་སོང་ན། ཨ་ནི་དབེན་པ་བསྟེན་བྱས་ནས་སྒོམ་རྒྱབ་དགོས་རེད་ཟེར་བ། ཨ་ནི་སྒོམ་རྒྱབ་ཡ་ལ་དཀའ་ལས་རྒྱོབ་ཤོག་ཟེར། ཨ་ནི་ད་ལྟ་གནས་སྐབས་ཀྱི་བདེ་བ་ཙམ་ལ་མགོ་འཁོར་མ་བདེ་བ་གྱིས། གཏན་གྱི་འདུན་མ་ཟེར་ལབ་འོང་དུས། མཐར་ཐུག་གཏན་གྱི་འདུན་མ་ཟེར་ལབ་འོང་དུས། ད་དེ་འདྲའི་གི་སངས་རྒྱས་ཡག་དང་ཡང་ན་ཐར་པ་ཐོབ་ཡག་གི་ཆེད་དུ་ཨ་ནི་སྒོམ་རྒྱོབ་ཤོག་ཟེར་ཡག་ཅིག་རེད་འདུག་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་དུས་དེ་རེད། ད་ང་ཚོ་དེ་རིང་བསམ་བློ་གཏོང་ཡག་སྒོམ་དེ་བྱེད་ཡག་དེ་དེའི་སྟེང་ནས་སྒོམ་རྒྱག་ཟེར་ན་དེའི་སྟེང་ནས། ཁ་སང་ང་ཚོ་འདི་ལ་ཡིན་པ། གསང་སྔགས་ཀྱི་སྡོམ་པ་ཟེར་ཡག་ཅིག་ང་ཚོ་བླ་མར་བརྙས་སྨོད་བླ་ཡ་ཁྱད་གསོད་བྱེད། དཔོན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། སྨོན་འཇུག་སེམས་དང་མདོ་སྔགས་ཆོས་ལ་མ་སྨད་བཟུང་རང་རང་། སྟོན་པ་མཉེས་པོ་བདག་གི་དགྲ་བོ་བསྟེན་ཟེར་ཡག་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཁ་སང་གི་སྐྱོར་ཡིན་པ། ད་དེ་གསང་སྔགས་ཀྱི་དབང་ཞུས་ཚར་བའི་གཞུག་ལ་དམ་ཚིག་དེ་ཚོ་བཟུང་དགོས་རེད་ཟེར་བ། བླ་མ་ལ་བརྙས་བཅོས་བྱེད་ཡ་ཡོད་མ་རེད་ཟེར། བླ་མར་བརྙས་སྨོད་ཟེར། བསླབ་བྱ་ལ་ཁྱད་གསོད་བྱེད་ཡ་ཡོད་མ་རེད་ཟེར། བསླབ་བྱ་ཁྱད་གསོད་བྱེད། རྡོ་རྗེ་སྤུན་གྲོགས་ལ་སྐྱོན་བརྗོད་བྱེད་ཡ་ཡོད་མ་རེད་ཟེར་ཁ་སང་ལབ་ཚར་ཡིན་པ། ད་རིགས་ལྔ་སོ་སོ་གི་དམ་ཚིག་ཟེར་བ་ཅིག་ཡོད་རེད། ད་དབང་ཐོབ་དབང་ཐོབ་ཟེར་ལབ་འོང་དུས་དབང་ཆེན་ཐོབ་དུས་ག་འདྲས་ཐོབ་པ་རེད་ཟེར་ན། ཁྱོད་རང་ཚོ་དུས་འཁོར་དབང་ཆེན་ཐོབ་སོང་ཟེར་ལབ་འདུག་དུས་འཁོར་དབང་ཆེན་ཐོབ་སོང་ཟེར་དུས། རིགས་ལྔ་ཡི་དབང་ཐོབ་དགོས་ཡོད་རེད། དབང་ཐོབ་དུས་ཨ་ནི་མི་བསྐྱོད་པའི་དབང་ཟེར་ཡག་འདྲ་བོ་འདྲ་དང་། རིན་འབྱུང་གི་དབང་ཟེར་བའི་སོགས་འདྲ། རྣམ་སྣང་གི་དབང་ཟེར་བའི་སོགས་འདྲ། འོད་དཔག་མེད་ཀྱི་དབང་ཟེར་བ། རིན་འབྱུང་གི་དབང་ཟེར་བ། རིགས་ལྔ་ཟེར་ཡག་དོ། འོ་འདིའི་དབང་དེ་ཐོབ་ཡོད་རེད་ཁྱོད་ཚོ། ད་དབང་དེ་ཐོབ་ཚར་དུས་དམ་ཚིག་སྡོམ་པ་ག་རེ་བཟུང་དགོས་རེད་ཟེར་བ་ཡིན་ན། ཤར་གྱི་ཕྱོགས་ལ་རྣམ་སྣང་ཟེར་ལབ་རོ། རྣམ་སྣང་ཟེར་བ་ལྷ་དཀར་པོ་ཅིག་ཡོད་རེད་རོ། ཤར་གྱི་ཕྱོགས་ལ་རྣམ་སྣང་དཀར་པོ་ཟེར་ལབ་རེད། དེ་ལ་བཟུང་ཡག་གི་དམ་ཚིག་དྲུག་ཡོད་རེད་ཟེར་བ། རྣམ་སྣང་གི་དབང་ཐོབ་བསམ་ན་དམ་ཚིག་བཟུང་ཡག་དྲུག་ཡོད་རེད། ག་རེ་བཟུང་དགོས་རེད་ཟེར་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། དེ་ལ་བཟུང་བྱེད་རོགས། ད་དེ་ངེད་ཚོ་ཧ་མོ་གི་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་དུས། ཨ་ནི་ཚུལ་ཁྲིམས་བཟུང་དགོས་རེད་ཟེར་དུས། ཚུལ་ཁྲིམས་བཟུང་ཟེར་བ་དེ་ཁ་སང་ངེད་ཚོ་ཉེ་ཆར་ལ་འགྲོ་བསྡད་ཡོད། ཨ་ནི། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བ་དེ་དེའི་བཟུང་དུ་བཟུང་དགོས་རེད་ཟེར། རྣམ་སྣང་གི་དམ་ཚིག་དྲུག་ཏུ་བཟུང་དགོས་རེད། ད་འོ་དེ་འདྲ་གི་དེ་བཟུང་དགོས་རེད་ཟེར་བ། དེ་གཅིག་བྱས། ཨ་ནི་མི་བསྐྱོད་པའི་རིགས་ཀྱི་དམ་ཚིག་ད་མི་བསྐྱོད་པ་ཟེར་བ་དེ། སྔགས་ནས་བཤད་པ་ཡིན་ན་མི་བསྐྱོད་པ་ཟེར་བ་ལབ་རོ། ཨ་ནི་མདོ་ནས་བཤད་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་ཟེར་བའི་སོགས་ནི་ད་གཙོ་བོ་འདྲ་བོ་དེ་ཆགས་ཡོད་རོ། ངེད་ཚོ་འོ་དེ་བྱས་འོང་དུས་ཨ་ནི་མི་བསྐྱོད་པའི་གི་དམ་ཚིག་དེ་ལ། འདི་བཞག་འདུག་བཞི་བཞག་འདུག་ཕྱག་རྒྱ་སྐུ་ཡི་དམ་ཚིག་ལ་ཡོང་དུས་ད་དེ་འདྲས་རེད་རོ། ངེད་ཚོ། ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་དུས་ད་དེ་རེད། གསང་སྔགས་ཉམས་ལེན་བྱེད་མཁན་ལ་ཨ་ནི་ད་ཐབས་དང་ཤེས་རབ་གཉིས་ཟེར་བ་ཅིག་ཉམས་ལེན་བྱེད་དགོས་ཡོད་རོ། ད་ངེད་ཚོ། ཕྱག་རྒྱ་སྐུ་ཡི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་ཨ་ནི། དྲིལ་བུ་བཟུང་གི་དམ་ཚིག་སློབ་དཔོན་གྱི་དམ་ཚིག་ཟེར་ད་དེ་འདྲས་ཀྱི་བཞི་བཞག་ཡ་ཡོད་རེད་རོ། ད་དང་པོ་དེ་ལ་བཤད་པ་ཡིན་ན་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར་བ་དེ་རེད་འདུག་ད་རྡོ་རྗེ་པ་དེ་ལ་ཡིན་ད་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར་བ་དེ་ག་ལ་ཡོད་རེད་ཟེར་བ་ཡིན་ན། ངེད་ཚོ་ཨ་ནི་ད་ཀྱི་སངས་རྒྱས་པ་ལ་ཐབས་དང་ཤེས་རབ་གཉིས་ལ་བརྟེན་དགོས་རེད་ཟེར་ལབ་ཡོད་རོ། ད་ངེད་ཚོ་ཐབས་ཟེར་བ་དེ་སྙིང་རྗེ་སྒོམ་ཡག་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་ད་དེ་ཚོ་ལ་ཐབས་ཟེར་བ་ཅིག་ལབ་རོ། ཨ་ནི་ད་གསང་སྔགས་ལ་བཤད་ན་བདེ་བ་ཆེན་པོ་ཟེར་ཡག་ཅིག་བཤད་རོ། ཨ་ནི་དྲིལ་བུ་བཟུང་གི་དམ་ཚིག་ཟེར་བ་དེ་སྟོང་པ་ཉིད་སྒོམ་དགོས་རེད་ཟེར་ལབ་ཡོད་རོ། ད་སྟོང་པ་ཉིད་དང་བདག་མེད་པ་དེ་ཚོ་སྒོམ་དགོས་ཡོད་རེད་ཟེར་ལབ་རོ། ཨ་ནི་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་དུས་བདེ་བ་ཆེན་པོ་ཟེར་བའི་གི་གསུང་རེད། ད་དེ་འདྲ་ཞིག་བྱེད་རོ། ད་དེ་འོག་དེ་ནས་ལས་སློབ་དཔོན་གྱི་དམ་ཚིག་ཟེར་འོ་དུས་སོ་སོ་གི་དབང་སུའི་ཁྲིད་ལ་ཐོབ་ཡོད་པ་ཡིན་ན་འདྲ་དང་ད་དེའི་གི་རྩ་བའི་བླ་མ་དེ་དྲན་དགོས་རེད་ཟེར་ཡག་ཅིག་ད་དེ་ཚོ་གསང་སྔགས་ཁྱོན་ནས་སྦྱོང་མྱོང་མེད་དུས་དེའི་ཆེད་དུ་ཏོག་ཙམ་ཁག་པོ་བྱེད་ས་འདུག་གོང་དེ་ཚོ་ད་ཏོག་ཙམ་དྲག་ས་འདུག་ཨ་ནི་ད་དེ་འོག་དེ་ལས་རིན་འབྱུང་རིགས་ཀྱི་དམ་ཚིག་ཟེར་དུས་དེ་ཏོག་ཙམ་ ལས་སླ་གི་རེད་རོ། རིན་འབྱུང་ཟེར་བ་དེ་ལྷོ་ཕྱོགས་ཀྱི་ལྷ་སེར་པོ་གྱུར་བ་དེ་རེད་བ། འདི་ག་རེ་ཟེར་ན་ང་ཚོ་སྦྱིན་པ་བཞི་དེ་ཁ་སང་བསླབས་ཡིན་པ། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པ་སྐྱབས་ཀྱི་སྦྱིན་པ། བྱམས་པའི་སྦྱིན་པ། སྦྱིན་པ་བཞི་དེ་ཁ་སང་འགྲོ་ཡིན་པ། སྦྱིན་པའི་སྐབས་ལ་འོ་འདི་ཨ་ནི་ཉམས་ལེན་བྱེད་དགོས་རེད་ཟེར་བ་དེ་བྱེད། ཨ་ནི་འོད་དཔག་མེད་ཀྱི་དམ་ཚིག་ཟེར་བ་དེ། འདི་དེ་རེད་འདུག་ང་ཚོ་ད་ནུབ་ཕྱོགས་ལ་ལྷ་དམར་པོ་གྱུར་བ་འོད་དཔག་མེད་ཟེར་བ་དེ་དེའི་གི་དམ་ཚིག་སྲུང་ཡག་ག་རེ་ཡོད་རེད་ཟེར་ན། ཨ་ནི་ཐེག་པ་གསུམ་ཟེར་བ་དེ་ང་ཚོ་ཉན་ཐོས་རང་རྒྱལ་ཐེག་པ་བྱང་ཆུབ་སེམས་དཔའ་ཐེག་པ་ཆེན་པོ་ཟེར་བ་དེའི་གི་ཆོས་དེ་ཉམས་ལེན་བྱེད་དགོས་རེད། ཨ་ནི་ཐེག་པ་གསུམ་གྱི་ཆོས་ཉམས་སུ་ལེན་དགོས་རེད། ཨ་ནི་རྒྱུད་སྡེ་བཞི་ཟེར་དུས་ད་ཡང་གསང་སྔགས་ཆོས་ནི་སྦྱོང་མྱོང་མེད་དུས་དེ་རེད་མ་རེད། ཨ་ནི་བྱ་རྒྱུད་དང་སྤྱོད་རྒྱུད། རྣལ་འབྱོར་རྒྱུད་དང་རྣལ་འབྱོར་བླ་མེད་རྒྱུད་ཟེར་བ་དེ་རྒྱུད་སྡེ་དེ་ལ་ཁག་བཞི་ཕྱེ་ཡ་ཡོད་རེད། འོ་འདིའི་གི་ཆོས་དེ་ཉམས་ལེན་བྱེད་དགོས་རེད་ཟེར་བ། ཨ་ནི་དོན་ཡོད་རིགས་ཀྱི་དམ་ཚིག་ཟེར་བ་དེ་ལ་ག་ཡོད་རེད་ཟེར་ན། ཨ་ནི་སོ་སོ་གི་ད་བདག་དང་གཞན་དང་ལུས་དང་ངག་དང་ཨ་ནི་ཅ་ལག་དང་ག་རེ་ཡོད་པ་ཡིན་ན་དཀོན་མཆོག་གསུམ་ལ་འབུལ་གི་ཡིན་བསམ་པའི་གི་ཀོ་མི་ཊི་མེན་ཊི་ཁས་ལེན་ཅིག་དང་ཨ་ནི་དེ་ཡང་འབུལ་བ་དེ་འདྲས་ཀྱི་དམ་ཚིག་གཉིས་ཡོད་རེད། ད་དེ་འདྲས་ཀྱི་དམ་ཚིག་ཟེར་བ་དེ་རོབ་ཙམ་གྱིས་བཤད་པ་ཡིན་ན། གསང་སྔགས་ཀྱི་དམ་ཚིག་ཟེར་བ་དེ་ག་འདྲས་ཀྱི་ཡིན་ན་བསམ་པ་ཡིན་ན། གསང་སྔགས་ཀྱི་དམ་ཚིག་ཟེར་བ་འདི་འདྲས་ཀྱི་ཆོག་ཆོག་འདི་འདྲས་ཀྱི་ཡོད་བསམ་བསམ་གྱི་ཡོད་པ་ཡིན་ན། ཡང་རིམ་པས་རིམ་པས་ཀྱི་ང་ཚོ་འདི་ལམ་རིམ་ནས་ཚར་ཚར་བ་ཡིན་ན། སྔགས་ཀྱི་ས་ལམ་ཟེར་བ་དེ་བྱུང་བ་ཡིན་ན་དེ་ནི་འདི་ཚོ་ཡང་གསལ་པོ་ཆགས་རེད་ཤག་ད་ལྟ་ད་ཞུ་ཞུ་མ་འཛུལ་ཐུབ་མ་རེད། ག་རེ་ཟེར་ན་ཁོ་རང་གསང་སྔགས་ཀྱི་གཞུང་ལ་སྦྱོང་བ་མེད་པ་ཡིན་ཙང་། དེའི་སྟེང་ནས་སྐར་མ་གཅིག་གཉིས་སུ་གོམས་བརྒྱབ་ན། གཙོ་བོ་འདིའི་གྲངས་ཀ་དེ་ག་འདྲས་ག་འདྲས་རེད་འདུག་སོ་སོ་ངེས་མེད་པ་ཡིན་ན། སྒོམ་བརྒྱབ་ཟེར་ན་མར་བལྟས་ནས་ཨ་ནི་གྲངས་ཀ་དེ་མར་བལྟས་བསྡད་ན་འགྲིག་ཡོད་རེད། ཨ་ནི་སོ་སོ་གི་ངེས་ཡོད་པ་ཡིན་ན། དེའི་སྟེང་ནས་ཉི་མ་རེ་ལ་ཐུན་དྲུག་དྲན་དགོས་རེད་ཟེར་ལབ་པ་རེད། འདི་ཚོ་ཉི་མ་རེ་ལ་ཐུན་དྲུག་བླ་མའི་རྣལ་འབྱོར་སྐྱོར་བའི་སྐབས་ལ་ཐུན་དྲུག་བླ་མའི་རྣལ་འབྱོར་ནང་ལ་ཚིག་འདི་ཚོ་ཡོད་རེད། རེ་རེ་རེ་ཡོད་རེད། ཡོད་ཡ་ད། ཡིན་ན་ད་ཁ་ཐུག་ཁ་ཐུག་གླེང་ཡ་རེད་མ་གཏོགས་པ་ལ་ཨེ་འདྲ་མཉམ་དུ་སྤོང་བཞག་ཆོག་ཡོད་མ་རེད། ད་དེ་བྱེད་དུས་དེའི་སྔོན་ལ་ཨེ་འདྲ་གི་གོམས་པ་དང་ངེས་པ་དང་སྦྱོང་བ་མེད་པ་ཡིན་ན་ག་འདྲ་ག་འདྲ་རེད་དོ། མིག་ཁ་ཤས་ཀྱིས་ལྟ་རོགས། སྐར་མ་གཅིག་གཉིས་སུ་སོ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 ་མར་གཅིག་མིག་རིལ་འདྲ་བོ་གཅིག་ལྟ་རོགས། ཨ་ནི་དེ་ཚོ་གོམས་པ་དང་དེ་འདྲ་ཡོད་པ་ཡིན་ན་སྒོམ་སྐར་མ་གཅིག་གཉིས་སུ་བརྒྱབ་དེའི་སྟེང་ན། འོ་ཡ། ཨ་ནི་ཁྱོད་ཚོ་དེ་ལ་དྲི་བ་ཡོད་ཀྱོག་ཡོད་དེ་མེད། དྲི་བ་ཡོད་ཀྱོག་ཡོད་ན་དྲི་བ་གཏོང་། དེ་ལ་དྲི་བ་བཏང་ལ་དང་པོ་ཚང་མ་ཡག་པོ་ཞིག་མགོ་ཚོས་མི་འདུག་ད་དང་པོ་ངོ་ཤེས་འཕྲད་པ་ཞིག་བྱས། རྗེས་ལ་ག་ལེ་ག་ལེ་ཡིན་ད། དྲི་བ་གཏོང་ཡག་ཡོད་ཀྱོག་ཡོད་ན་ཁྱོད་ཚོ་དྲི་བ་གཏོང་། ད་འདིའི་ནང་ལས་ག་རེ་དཀའ་ངལ་ཡོད་རེད་ཟེར་ན། འདི་གཅིག་པུ་གཅིག་དཀའ་ངལ་ཡོད་རེད་མ་གཏོགས་པ་ལ། འདིའི་སྡེ་ཚན་འདི་གཅིག་པུ་དཀའ་ངལ་ཡོད་རེད་མ་གཏོགས་པ་ལ། ཁྱོད་ཚོ་ཆ་ཚང་སྦྱོང་ཚར་ཡོད་རེད། འདིའི་སྡེ་ཚན་འདི་གཅིག་པུ་རེད། རྣམ་སྣང་རིགས་ཀྱི་དམ་ཚིག་དྲུག་ཟེར་བ་དེ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་སྦྱོང་ཚར་བ། ཨ་ནི་ཚུལ་ཁྲིམས་གསུམ་དེ་སྦྱོང་ཚར་བ་ཁྱོད་ཚོ། ཨ་ནི་དེའི་འོག་དེ་རིགས་འབྱུང་རིགས་ཀྱི་དམ་ཚིག་བཞི་ཟེར་བ་དེ་སྦྱིན་པ་རྣམ་པ་བཞི་དེ་སྦྱོང་ཚར་བ་ཁྱོད་ཚོ། རེད་བ། འོད་དཔག་མེད་ཀྱི་དམ་ཚིག་གཉིས་དེ་ད་དེའི་ནང་ལ་ཐེག་པ་གསུམ་ཟེར་བ་དེ་སྦྱོང་ཚར་བ། ང་ཚོ་ཉན་ཐོས་རང་རྒྱལ་དེའི་ཀྱང་སྦྱོང་ཚར་བ། རྒྱུད་སྡེ་བཞི་ཟེར་བ་དེ་གཅིག་པུ་གཅིག་སྦྱོང་ཡོད་མ་རེད་མ་གཏོགས་པ་ལ་སྦྱོང་ཚར་ཡོད་རེད། ད་དེའི་འོག་དེ་ནས་དོན་ཡོད་རིགས་ཀྱི་དམ་ཚིག་གཉིས་དེ་ལ་ལུས་ངག་ཡིད་གསུམ་ཨ་ནི་ཡང་འབུལ་གི་ཡིན་ཟེར་ཡ་ཅིག་དེ་ང་ཚོ་མཎྜལ་ཕུལ་བའི་སྐབས་ལ་སྦྱོང་ཚར་ཡོད་རེད། དེ་ད་སྦྱོང་ཚར་ཡོད་རེད། ད་འདིའི་ནང་ལ་མ་ཤེས་ཀྱང་ག་རེ་འདུག་ཟེར་ན་ཁྱོད་རང་འདི་གཅིག་པུ་རེད། དང་པོ་དེའི་སྡེ་ཚན་འདི། ཕྱག་རྒྱ་སྐུ་ཡི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་བྱིའུ་གསུང་གི་དམ་ཚིག་སློབ་དཔོན་གྱི་དམ་ཚིག་ཟེར་བ། གསང་སྔགས་ཉམས་ལེན་བྱེད་མཁན་ལ་འདི་དགོས་རེད་ཟེར་ལབ་པ། ད་གང་ལྟར། ད་ ད་དང་པོ་དེ་ལ་དྲིལ་བུ་གསུང་གི་དམ་ཚིག་ཟེར། ལེན་པར་གོ་བ་དེ་ལ་ངས་ཀྱི་ལབ་ད་ཁྱོད་ཚོ་ལེན་པར་གོ་བ་དེ་ལ། དྲིལ་བུ་གསུང་གི་དམ་ཚིག་ཟེར་དུས། ངེད་ཚོ་རྡོ་རྗེ་དང་དྲིལ་བུ་ཅིག་བཞག་གི་འདུག་སྔགས་ཉམས་ལེན་ཚོ་བྱེད་མཁན་ཚོ་རྡོ་རྗེ་དང་དྲིལ་བུ་ཅིག་བཞག་བསྡད་ཀྱི་འདུག་རྡོ་རྗེ་དང་དྲིལ་བུ་གཉིས་བཞག་བསྡད་ཡ་དེ་དྲིལ་བུ་དེ་ག་རེ་ཟེར་ན། སྟོང་པ་ཉིད་སྒོམ་ཡོད་ཟེར་ལབ་པ་རེད། སྟོང་པ་ཉིད་སྒོམ་པའི་གི་མཚོན་བྱེད་འདྲ་བོ་ཅིག་ཆགས་ཡོད་རེད། སྟོང་པ་ཉིད་སྒོམ་པའི་གི་མཚོན་བྱེད་ཆགས་ཡོད་རེད། ཨ་ནི་དྲིལ་བུ་གསུང་གི་དམ་ཚིག་ཟེར་དུས་ཉི་མ་རྟག་པར་རེ་ཞིག་སྟོང་པ་ཉིད་སྒོམ་དགོས་རེད་ཟེར་ལབ། ལེན་པར་གོ་བ་ད་གོ་སོང་། ཨ་ནི་དྲིལ་བུ་དེ་སྦྱར་དགོས་པ་དེ་དྲིལ་བུ་དེ་གིས་སྟོང་པ་ཉིད་སྒོམ་པའི་གི་ཤེས་རབ་དེ་མཚོན་གི་རེད། Representative ཟེར་ལབ་རོགས། མཚོན་ཟེར་ལབ་འོང་དུས་ཨ་ནི་སྟོང་པ་ཉིད་སྒོམ་དགོས་རེད། སྐྱེད་བྱེད་སྐྱེད་ཚར་བ་ཅིག་རེད་བ། ཨ་ནི་དེའི་ལེན་པ་བརྒྱད་པ་དེ་ཡང་འགྲོ་གི་ཡིན་ལོ། གོ་བ་དེ་ཚར་སོང་། བརྒྱད་པ་དེ་ལ་ག་རེ་ཟེར་བ་ཡིན་ན། སྟོང་པ་ཉིད་སྒོམ་ཡོང་དུས་ཐབས་ཀྱི་ཆ། ཅིག་བདེ་བ་ཆེན་པོ་ཟེར་བ་ཅིག་མྱོང་ཡ་ཡོད་རེད་ཟེར་ལབ་པ་རེད། སྟོང་ཉིད་སྒོམ་འོང་དུས་སེམས་ལ་བདེ་བ་ཆེན་པོ་མྱོང་ཟེར་བ་ཅིག་བདེ་བ་ཞེ་པོ་ཅིག་མྱོང་ཡ་ཡོད་རེད་ཟེར། ཨ་ནི་དེ་རྡོ་རྗེ་ལ་མཚུངས་ཡོད་རེད་ཟེར་ལབ་པ་རེད། ཨ་ནི་རྡོ་རྗེ་ལ་མཚུངས་ཡོད་རེད། རྡོ་རྗེ་ཅིག་ངེད་ཚོ་སྔགས་ཉམས་ལེན་བྱེད་མཁན་ཚོ་རྡོ་རྗེ་ཅིག་བཞག་འདུག་དེ་ལ་དྲིལ་བུ་འདྲ་བོ་བཏང་བཏང་བཏང་རྡོ་རྗེ་འདི་འདྲས་འགྱུར་བསྡད་འདུག་ཨ་ནི་ཐབས་དང་ཤེས་རབ་གཉིས་དེ་མཉམ་དུ་འགྲོ་དགོས་རེད་ཟེར་ལབ། ད་འདི་ཅིག་ཤེས་རེད་རོ། ཕ་གཅིག་དང་ངེད་ཚོ་ལམ་རིམ་གཞུང་དེ་ཚོ་ཡིན་ན། ཐབས་ཟེར་བ་དེ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་དེ་ཚོ་བཞག་རེད་རོ། ཐབས་ཟེར་བ་དེ་ཡིན་ན་ཡང་དེ་ལ་བདེ་བ་ཆེན་པོ་ཟེར་བ་དེ་སྟོང་པ་ཉིད་སྒོམ་པའི་སྐབས་སུ་སེམས་ལ་བདེ་བ་ཅིག་ཡོད་རེད། དེའི་བདེ་བ་དེ་ལ་རྒྱག་ཡོད་རེད་རོ། དེ་འདྲས་ཀྱི་ཉམས་ལེན་བྱེད་དགོས་རེད། སྟོང་པ་ཉིད་སྒོམ་པའི་གི་སྟེང་ནས་བདེ་བ་མྱོང་དགོས་རེད། དེ་སྐད་ཅིག་དེ་གཉིས་དེ་ཚར་སོང་། ཐབས་དང་ཤེས་རབ་གཉིས་མཚུངས་འདུག་ད་དེའི་ཐབས་དང་ཤེས་རབ་གཉིས་དང་མཚུངས་དུས་ག་འདྲ་རེད་ཟེར་ན། རྡོ་རྗེ་དང་དྲིལ་བུ་ཅིག་གང་ག་མི་དེ་ཚོ་གིས་བཞག་བསྡད་འདུག་རྡོ་རྗེ་དང་དྲིལ་བུ་ཅིག་དེ་ལ་བཞག་བྱས་ན་ཨ་ནི་ཁོ་རང་ཚོ་ཉམས་ལེན་འདྲ་བོ་བྱེད་འདུག་དེ་རེད་རོ། མེ་སྒྱོགས་དེ་ཚོ་ཕྲེང་བའི་མགོ་ལ་ཁྱུང་ཁྲབ་ཟེར་ཡག་ཅིག་བཏགས་བྱས་ནས་དེའི་མགོ་ལ་རྡོ་རྗེ་དང་དྲིལ་བུ་ཆུང་ཆུང་གཉིས་ཨེ་འདུག་རྡོ་རྗེ་དང་དྲིལ་བུ་ཆུང་ཆུང་གཉིས་བཏགས་ཡོད་རེད། ཁྱུང་ཁྲབ་ཚད་ལྡན་ཅིག་ན་རྡོ་རྗེ་ཆུང་ཆུང་ཅིག་དང་དྲིལ་བུ་ཆུང་ཆུང་ཅིག་བཏགས་ཡོད་རེད། འདི་ཁྱོད་རང་མཚུངས་ཡོད་རེད། ད་ལྟ་དེ་རྡོ་རྗེ་དྲིལ་བུ་མེད་ན་ཡང་ཁྱུང་ཁྲབ་མགོ་ལ་ཕྲེང་བའི་མགོ་ལ་བཏགས་བསྡད་པ་ཡིན་ན་དེ་འགྲིག་ཡོད་རེད། ཁོ་དེ་མཚུངས་ཡོད་རེད། དེ་གཅིག་རེད་བ། ད་དེ་འོག་དེ་ནས་ལེན་པར་10་པ་དེ་མར་ཅིག་འགྲོ་གི་ད། ལེན་པར་10་པ་དེ་ག་རེ་ཟེར་ན་སོ་སོ་གི་རྩ་བའི་བླ་མ་དེ། ད་ཉི་མ་རེ་ལ་ག་དུས་ཡིན་ན་དྲན་དགོས་རེད་ཟེར་ལབ་རོ། ག་ཡིན་ན་བློ་ཕུག་དྲན་དགོས་རེད། བློ་ཕུག་དེ་དྲན་དགོས་རེད། སོ་སོ་གི་རྩ་བའི་བླ་མ་དེ་ཉི་མ་རྟག་པར་དྲན་དགོས་རེད། དེ་ཙམ་དུ་ཧ་མ་གོ་ཅིག་ཞེ་པོ་མི་འདུག་ཏོག་ཙམ་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར་བ་དེ་བདེ་བ་ཆེན་པོ་ཟེར་བ་དེ་ཁོ་ཏོག་ཙམ་ཁག་གི་རེད་ད་དེ། ད་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་བ་དེ། ད་དེ་རྟོགས་པ་ཡང་མཐོན་པོ་སླེབས་ཚར་ཆོག་དེ་ཚོ། ལྷ་དེ་ཚོ་ཡབ་དང་ཡུམ་མཉམ་དུ་སྦྱར་བསྡད་ཆོག་དེ་འདྲའི་འདུག་ཡབ་ཡུམ་མཉམ་པར་སྦྱོར་བ་ཟེར་ཡག་ཅིག་འདུག་ཨེ་འདི། ཁོན་སོལ་དང་ཨ་ནི་དེ་གི་ཡབ་དང་མཉམ་དུ་སྦྱར་བསྡད་ཆོག་དོ། འོ་དེ་མཚུངས་རྒྱུ་ཟེར་ལབ་པ་རེད། ད་རྟོགས་པ་མཐོན་པོ་མ་སླེབས་ན་ཡང་དེའི་མོས་པའི་གི་ཚུལ་གྱིས་དེ་འདྲའི་ཅིག་ཉམས་ལེན་བྱེད་དགོས་རེད་ཟེར་ལབ་པ་རེད། ད་དེ་བཤད་དེ་དེར། ཨ་ནི་མ་བཤད་ཆོག་ཨ་ནི་རྒྱུད་སྡེ་བཞི་ཟེར་བ་ད་འོག་ལ་ཅིག་བཤད་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་རྒྱུད་ཟེར་བ་ད་བཞི་བཤད་ཀྱི་རེད། ད་དེ་ཚོ་མ་ཏོག་ཙམ་ཁག་པོ་རེད། ད་དེ་ད་ལྟ་ཤེས་མ་ཤེས་ཞིབ་ཞིབ་ཕན་མ་རེད། ད་དེ་ཚོ་རྒྱུད་དེ་ཚོ་མ་རེད། རྒན་ལགས། འདི་མི་བསྐྱོད་མི་ལབ་ན་ང་ཚོ་མི་དེ་བྱས། བསྐྱོད་བའོ་ས་ཀ་བཏགས་སྐ་ན་རོ་སྐྱོ་ད་བསྐྱོད་ལབ་ན། མི་བསྐྱོད་པ་ཟེར་བ་དེ་ལྷ་ཅིག་མིང་རེད། དེ་ཡིག་ད་ཆ་ད་རུ་ཡིག་དྲན་འདུག་ངས། ལྷ་ཅིག་མིང་། མི་བསྐྱོད་པ་ལབ་ན་ལྷ་ཅིག་མིང་རེད། ལྷ་ཅིག་མིང་རེད། ལྷ་རིགས་ཀྱི་དམ་ཚིག་བཞི་ལབ་པ་རེད། ཨ་ལས་ལོས་ལོས། མི་བསྐྱོད་པ་ཟེར་དུས་ལྷ་གཙོ་བོ་དེ་རེད། མི་བསྐྱོད་པ་ཟེར་བ་དེ་ལྷ་དཀྱིལ་མ་དེ། རྒྱལ་བ་རིགས་ལྔ་ཟེར་བ་ཅིག་ཡོད་རེད། རྒྱལ་བ་རིགས་ལྔ་ཟེར་དུས་དེའི་གི་རིགས་གཙོ་བོ་གཙོ་བོ་དེ་མི་བསྐྱོད་པ་ལབ་རེད། དེའི་མིང་ལ། ཨ་ནི་ཤར་ཡུལ་ཕྱོགས་དེའི་མིང་ལ་རྣམ་སྣང་ཟེར་ལབ་རེད། དེ་ལྷ་དེའི་མིང་ལ། ལྷོ་ཡུལ་ཕྱོགས་དེ་ལ་རིན་ཆེན་འབྱུང་ལྡན་ལབ་རེད། ནུབ་ཡུལ་ཕྱོགས་དེའི་མིང་ལ་འོད་དཔག་མེད་ལབ་རེད། བྱང་ཡུལ་ཕྱོགས་དེའི་ངོ་མིང་ལ་དོན་ཡོད་གྲུབ་པ་ཟེར་ལབ་རེད། ལྷ་ཁོ་ལྷ་ཅིག་མིང་རེད་དེ། ཨ་ལས་འདི་ལྷ་ད་ཁ་ས་བཞི་ཡོད། དགོན་པ་ཕྱི་ལོགས་ལ་ལྷ་སྐུ་བཞི་བྲིས་བཞག་དང་འོ་འདི་རེད་བས། ཕྱོགས་བཞི་ལ་བཞི་བྲིས་དང་འོ་འདི་རེད་བས། ག་དེ་ད་དེ་རེད་བ། སྤྱན་རས་གཟིགས་ཀྱི་ལྷ་ཚོགས། འབྲེལ་བ་ཁོ་རང་ཡོད་མ་རེད། དེ་དེ་རེད་བ་ཁྱོད་རང་། རྒྱ་ཆ་རིགས་ཀྱི་ཟེར་ཡ་དེ་རེད་བ་དེ། རྒྱ་ཆ་རིགས་ཀྱི་ཟེར་ཡ་དེ་ད་ད་ག་སྒོ་སྲུང་རེད། སྒོ་སྲུང་། དགོན་པའི་ཕྱི་ལོགས་དེ་ཚོ་རྒྱལ་ཆེན་བཞི་རེད། རྒྱལ་ཆེན་བཞི། ལོས་ལོས་ལོས། རྒྱལ་ཆེན་རིགས་བཞི། འདི་འདྲའི་གོང་དེ་སྲུང་མ་རེད་བ། སྲུང་མ། ལྷ་འདི་ཚོ་མཐོང་རྒྱུ་དེ། མགོ་ལ་གོང་དེ་ཚོ་མཐོང་རྒྱུ་དེ་རེད། རྒྱལ་བ་རིགས་ལྔ་ཟེར་བ་དེ། ཨ་ལས་རྒྱལ་བ་རིགས་ལྔ། ཨོཾ་མ་ཎི་པདྨེ་ཧཱུྃ། བསམ་བློ་ལ་ད་ཁོ་ལ་དོ་སྣང་། དེ་ལ་ལྷ་མོ་འཁྲབ་དུས་གོན་གྱི་འདུག་ཨ། ཨོ་དེ་ཚོ་རེད། ད་དེ་ཚོ། རེད་བ། དེ་ཚོ་གོང་རེད། ལྷ་མོ་འཁྲབ་དུས་དེ་གོང་རེད། ཨ་ལས་འདི་རྒྱལ་བའི་རིགས་ལྔ་འདི་ལྔ་ག་རེ། ང་ཚོ་གི་སངས་རྒྱས་རེད་ལབ་པ་རེད། སྲུང་མ། སངས་རྒྱས་རེད། སངས་རྒྱས། སངས་རྒྱས་རེད། ཨོ་དེ་རེད་ད། ལྷ་གང་ག་ཡོང་ས་དེ་ནས་ཡོང་ཡིན་ལབ་པ་རེད། སྔགས་ལ་སྐད་ཆ་བཤད་པ་ཡིན་ན་ལྷ་ཡོང་ས་ཆ་ཚང་དེ་ནས་ཡོང་བ་ཡིན་ལབ་པ་རེད། རྒྱལ་བ་རིགས་ལྔ་ལ། སང་ཉིན་སངས་རྒྱས་དུས་དེ་ལ་སངས་རྒྱས་དགོས་ལབ་པ་རེད། རྒྱལ་བ་རིགས་ལྔ་ཁོང་རང་ལ་སངས་རྒྱས་དགོས་ལབ་པ་རེད། ལགས་སོ། ཨ་ནི་བསྐྱར་བཤད་ཅིག་བྱེད་ད། ལགས་སོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ཚོ་ལ་ཞོགས་པ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་སྐབས་སུ་བབ་པ་དགེ་བཤེས་ལགས་ཀྱི་སློབ་ཚན་ཁྲིད་པ་ནང་ལ་ང་ཚོ་ད་ད་ལྟ་ཕར་ཕྱིན་དྲུག་ལ་དགེ་བཤེས་ལགས་ཁྲིད་དང་ཁྲིད་བཞིན་པ་བྱས། ཨ་ནི་ཕར་ཕྱིན་དྲུག་ནང་ནས་དང་པོ་འདི་ང་ཚོ་སྦྱིན་པའི་ཕར་ཕྱིན་དང་ཨ་ནི་གཉིས་པ་ཚུལ་ཁྲིམས་ཀྱི་ཕར་ཕྱིན་འདི་ཁ་སང་ད་ཚར་ཚར་རེད། ཨ་ནི་ཁ་སང་འདི་ངའི་བདུན་ཕྲག་འདི་ལ་ནི་བཟོད་པའི་ཕར་ཕྱིན་ནས། ཨ་ནི་དགེ་བཤེས་ལགས་སློབ་ཚན་ཁྲིད་གནང་གི་གནང་རེད། ཨ་ནི་ད་ད་ལྟ་ང་རང་ད་བཟོད་པའི་གི་ཕར་ཕྱིན་ནས་མར་འགྲོ་ཡ་ཡིན། ཨ་ནི་དང་པོ་བཟོད་པ་ཟེར་མཁན་དེ་ཨ་ནི་དགེ་བཤེས་ལགས་ཁ་སང་ངས་མ་བསམ་བློ་ཡང་ཤེས་པ་ལ་ཨ་ནི་ཟིན་དགོས་རེད་གསུངས་སོང་། ཨ་ནི་ཡིན་ན་བཟོད་པ་ལ་ཨ་ནི་སྣ་ཁ་གཉིས་ལ་བགོ་བཤའ་རྒྱག་ཡོད་ས་རེད། དེ་ང་རང་ཨེ་འདྲ་འདྲ་བོ་ཅིག་གོ་སོང་། ཨ་ནི་ང་ཚོ་སྐྱེ་བོ་ཐ་མལ་རྒྱུད་ལ་ཡོད་པའི་གི་ཨ་ནི་བསམ་བློ་གི་བཟོད་པ་ཅིག་དང་ཨ་ནི་བྱང་ཆུབ་སེམས་ཀྱི་ལམ་ལ་ཨ་ནི་ཞུགས་པའི་གི་ཕ་རོལ་ཏུ་ཕྱིན་པའི་གི་བཟོད་པ་ཅིག་བྱས་ཨ་ནི་ལ་ཞུས་ཤག་ད་ཨ་ནི་འདི་ནས་འདི་སློབ་ཚན་འདི་ནང་ལ་ཨ་ནི་སྤྱོད་འཇུག་ལས་ག་རེ་ཞུས་འདུག་ཟེར་ན། སྤྱོད་འཇུག་ལས། ས་སྟེང་འདི་དག་ཀོ་ཡོལ་དུ། དེ་སྙེད་ཀོ་བས་ག་ལ་ལང་། ཨ་ནི་ལྷམ་མཐིལ་ཙམ་གྱི་ཀོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ཨ་ནི་འདི་ལ་ཨ་ནི་ད་དཔེ་བཟོས་འདི་འདི་རེད་ཤག་ད་ས་སྟེང་ལབ་ན་ད་ས་ང་ཚོ་འཛམ་བུ་གླིང་སྒང་ལ་ས་ག་བ་ལ་གོམ་པ་རྒྱག་དགོས་བསམ་ན་ས་འདི་ཚང་མ་ལ་ཨ་ནི་ཚེར་མ་འདྲ་བོ་ཅིག་ཡོད་པ་ཡིན་ན། ཚེར་མ་འདི་ལ་བཀག་ཡས་ཆེད་དུ་ཀོ་བ་གིས་བཀབ་དགོས་བསམ་ན་བཀབ་ཐུབ་ཡས་འདང་ངེས་ཁོ་རང་ཡོད་མ་རེད་ཟེར་ར། འདི་ལས་ཨ་ནི་ལྷམ་མཐིལ་ལབ་ན་ད་ལྷམ་ལབ་ན་སོ་སོ་རྐང་པ་ར། རྐང་པའི་བར་ལ་ཨ་ནི་ཀོ་བ་འདི་གོན་བྱས་ཨ་ནི་གོམ་པ་བརྒྱབ་ན་རྒྱབ་ཐུབ་ཀྱི་ཡོད་པ་འདྲ་བོ་ཞིག་གསུངས་སོང་། འདི་ལ་ད་དཔེ་མཚོན་འདི་ད་ང་རང་འདི་ག་ད་ང་ཚོ་ཕྱི་རྒྱལ་ད་ད་ལྟ་ང་རང་བསྡད་ས་ད་ཨི་ཌའི་ན་ལ་ང་གཡས་གཡོན་ལ་ཨ་ནི་སོ་སོ་ལ་ཁོང་ཁྲོ་ལངས་མཁན་འདྲ་བོ་ཡོད་ན་ད་འདི་ས་ཆ་འདི་ལ་ཁོང་ཁྲོ་ལངས་མཁན་འདུག་ད་ང་སྤོས་བྱས་ཡང་ས་ཆ་གཞན་པ་ཅིག་ལ་ད་ནོར་ཐི་ཨིསི་འདྲ་བོ་ཅིག་ལ་སྤོས་འགྲོ་གི་ལབ་ཡ་འདྲ་བོ་དང་ད་ས་ཆ་ག་བ་ལ་སྤོས་ནས་འགྲོ་བ་ཡིན་ན་ཁོང་ཁྲོ་ལངས་མཁན་འདི་ཡོད་ཡོད་པ་ཅིག་རེད་གསུངས་སོང་ར། ད་འདི་ལས་ད་ཁོང་ཁྲོ་ལངས་མཁན་འདི་ལ་ད་ཕར་ཁ་གཏད་བཅག་ཡ་ལ་སོ་སོ་གི་ད་བཟོད་པ་ཞིག་སྒོམ་ཐུབ་ན་ས་ཆ་ག་བ་ལ་འགྲོ་སོང་ན་ཨ་ནི་བཟོད་པ་འདི་གི་བྱས་ནས་ནི། ད་མར་འཇམ་འགྲོ་གི་རེད། ཁོང་ཁྲོ་ལངས་མཁན་མེད་པ་བྱས་འདྲ་སོང་། ཨ་ནི་ད་འདི་ནས་གཉིས་པ་འདི་ལ་ཨ་ནི་དམིགས་བསལ་འཇུག་པ་ནས་བྱས། དམིགས་བསལ་འཇུག་པ་འདི་ཨ་ནི་ང་ཚོ་དབུ་མ་འཇུག་པ་རེད་ཤག་དབུ་མ་འཇུག་པ་གི་ཨ་ནི་དབུ་མ་འཇུག་པ་ནི་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ལ་རེད་ཤག་འདི་ལ་ག་རེ་གསུངས་འདུག་ཟེར་ན། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོ་བ་ཡིས། ཨ་ནི་སྦྱིན་དང་ཁྲིམས་བྱུང་དགེ་བ་བསྐལ་པར་བརྒྱར། ཨ་ནི་གསང་བ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་བཟོད་ལས་གཞན་སྡིག་པ་ཡོད་མ་ཡིན། འདི་ལ་ད་ག་རེ་གསུངས་ཟེར་ན་ཨ་ནི། ད་འདི་རེད་ཤག་འདི་ལ་འགྲེལ་བཤད་ཨེ་འདྲ་རྒྱབ་གནང་ཤག་ཨ་ནི་བྱང་ཆུབ་སེམས་དཔའ་སྟོབས་ཆུང་བ་ཅིག་གིས་ཨ་ནི་བྱང་ཆུབ་སེམས་དཔའ་སྟོབས་ཆེ་ཅིག་ལ་ད་ཁོང་ཁྲོ་དང་ཨ་ནི་ཁོང་ཁྲོ་བསླངས་པ་ཡིན་ན། ཨ་ནི་ད་ལྟ་བར་དུ་སོ་སོ་གི་སྦྱིན་པ་དང་ཚུལ་ཁྲིམས་བསགས་པའི་གི་དགེ་བ་ཡོད་ར། དགེ་བ་དེ་ཚོ་ཚང་མ་བསྐལ་པ་བརྒྱ་བསགས་རྒྱུ་དེ་ཚོ་ཚང་མ་མར་འཇོམས་འགྲོ་གི་རེད། འཇོམས་ལབ་ན་མེད་པ་ཆགས་ཀྱི་ཡོད་པ་ཁུལ་རེད། མེད་པ་ཆགས་ཀྱི་རེད་གསུངས་ཤག་ཨ་ནི་འདི་ལ་འདི་བྱས། ཨ་ནི་གཉིས་པ་འདི་ལ་ནི་ཡང་བྱང་ཆུབ་སེམས་དཔའ་མེད་མཁན་ཅིག་གིས་ཨ་ནི་བྱང་ཆུབ་སེམས་དཔའ་ཡོད་མཁན་ཅིག་ལ་ཡང་ཁོང་ཁྲོ་ཅིག་བསླངས་པ་ན་འདི་ག་ནང་བཞིན་ཡང་སྦྱིན་པ་དང་ཨ་ནི་ཚུལ་ཁྲིམས་སོ་སོ་གི་ད་བསགས་བཞག་རྒྱུ་ཡོད་ར། དེ་ཚོ་ཚང་མ་ཡང་བསྐལ་པ་སྟོང་སྟོང་བར་དུ་བསགས་རྒྱུ་དེ་ཚོ་ཚང་མ་མར་འཇམ་ནས་མར་འགྲོ་ཡ་གི་འདྲ་བོ་ཅིག་གསུངས་འདུག་འདི་ལ་ཡང་ཁ་སང་ཉི་མ་དགེ་བཤེས་ལགས་ཀྱིས་ཨ་ནི་པ་ར་པ་ར་ལ་གསུང་གནང་གི་འདུག་བ། ང་ཚོ་འདི་བོད་ཀྱི་ཁ་དཔེ་འདྲ་བོ་ཅིག་གསུང་གི་འདུག་དགེ་བཤེས་ལགས་ཁ་སང་ནས་འདི་ང་རང་སེམས་ལ་དཔེ་ཉག་པོ་ཅིག་བྱུང་སོང་། ཨ་ནི་སེམས་ལ་ཉར་ཡ་ལ་ཨ་ནི་དགེ་བཤེས་ལགས་ཀྱིས་འདི་གསུངས་ས་ཁ་སང་པ་ར་ཅིག་ལ། ཨ་ནི་ཁོང་ཁྲོ་ལབ་ན་ཁོང་ཁྲོ་ལངས་མཁན་མེད་ན་ཨ་ནི་བཟོད་པ་སུ་ལ་སྒོམ་ལབ་ནས་དཔེ་ཅིག་གསུངས་སོང་བ། ཨ་ནི་འོ་འདི་འདྲ་བོ་ཅིག་བཤད། ཨ་ནི་འདི་ནས་འདི་བར་འདི་ལ་ནི་འདི་བར་ལ་འདི་ཨ་ནི་ཞི་བ་ལྷ་གིས་ག་རེ་གསུངས་འདུག་ཟེར་ན། ཨ་ནི་ཞི་བ་ལྷ་གིས་ང་ཚོ་ལ་གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པར། དེ་ནི་འདི་དང་གཞན་དུ་དེས་ལབ་ནས། ཨ་ནི་འདི་ལ་འགྲེལ་བཤད། གང་ཞིག་ལབ་ན་གལ་སྲིད་བློ་བསྒྲིམས་བྱས་ཨ་ནི་ཁོང་ཁྲོ་དེ་མར་མེད་པ་བཅག་མེད་པ་བཟོས་པ་ཡིན་ན། ཨ་ནི་འདི་ནི་འདི་དང་གཞན་དུ། ཨ་ནི་འདི་ནི་ལབ་ན་ཨ་ནི་ད་མི་ཚེ་འདི་ད་ད་ལྟ་སྐྱེ་བ་ད་ལྟ་དང་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་ཨ་ནི་ད་བཟོད་པ་འདི་སྒོམ་ཙང་ཨ་ནི་ཡག་པོ་ད་སོ་སོ་ལ་ཕན་གྱི་ཡོད་པ་ཅིག་གསུངས་ཤག་ཨ་ནི་ད་ཨ་ནི་བཟོད་པས་ཨ་ནི་འདི་ཡིན་ཙང་ཨ་ནི་བཟོད་པ་སྒོམ་ཡས་འདི་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བཟོད་པ་སྒོམ་ཡས་ལ་ཨ་ནི་ང་རང་གིས་ད་འདི་ག་བགོ་བཤའ་བཞི་འདྲ་བོ་ཅིག་བརྒྱབ་ནས་འདི་ནས་མར་ཅིག་བཤད་བྱེད་ཀྱི་ཡིན། ཨ་ནི་བཟོད་པ་སྒོམ་ཡས་དེ་ལ་ཨ་ནི་བཟོད་པ་དང་བཟོད་པ་སྒོམ་ཡས། བཟོད་པའི་གི་ཉམས་ལེན་དང་པོ་དེ་ལ་ནི་ཨ་ནི་བཟོད་པ་ཡག་པོ་སྒོམ་སོང་ན་ཨ་ནི་བསོད་ནམས་མང་པོ་འཕེལ་གྱི། བསོད་ནམས་ཡག་པོ་བསགས་ཐུབ་ཀྱི་ཡོད་པ་དང་། ཨ་ནི་དེ་ནས་ཨ་ནི་གཉིས་པ་དེ་ཨ་ནི་བསོད་ནམས་ཡག་པོ་བསགས་ལབ་ན་ད་སོ་སོ་སེམས་ཅན་ཐམས་ཅད་ཀྱི་དོན་དུ་ལ་བྱ་བ་ག་རེ་བྱེད་དགོས་བསམ་ན་དེ་བསོད་ནམས་དང་བྱས་ནས་བྱ་བ་དེ་ལམ་འགྲོ་ཡག་པོ་ཡོང་གི་ཡོད་ས་རེད། འདི་ལ་སྤྱིར་བཏང་ནས་ང་ཚོ་དཔེ་མཚོན་འདྲ་བོ་ཡ། སེམས་བཟང་ཨ་ནི་སེམས་བཟང་ན་ལམ་ཡང་བཟང་ལབ་ནས་ནི་དཔེ་མཚོན་འདྲ་བོ་ཡོད་རེད་བ། འདི་ཚོ་བྱས། འདི་ནས་ཨ་ནི་གཉིས་པ་དེ་ལ་ནི་བཟོད་པ། བཟོད་པའི་ཉམས་ལེན་བྱས་ན་ཨ་ནི་ཕན་ཡོན་གཉིས་པ་དེ་ནི་ཨ་ནི་སེམས་དང་ལྕེ་གཉིས་འཇམ་ཞིང་བཟང་པོ་སྐྱེ་གི་ཡོད་པ། འདི་ལ་ག་རེ་ཟེར་གྱི་འདུག་ཟེར་ན་ང་རང་གི་སེམས་པ་བཟང་པོ་བྱས་ཨ་ནི་ངག་འཇམ་པོ་ཡོད་ན་ཨ་ནི་མཚམས་མཚམས་ང་ཚོ་འདུག་མི་དེ་ཚོ་གཤིས་ཀ་བཟང་པོ་འདྲ་ཡོང་གི་དེ་འདྲ་ཆགས་ཡས་ཀྱི་ཨ་ནི་ཁེ་ཕན་ཆེན་པོ་ཅིག་མཐོང་གི་འདུག་ཨ་ནི་བཟོད་པའི་གི་ཉམས་ལེན་བྱས་ན་ཨ་ནི་ཕན་ཡོན་གསུམ་པ་དེ་ག་རེ་འདུག་ཟེར་ན་ཨ་ནི་ཆོས་སྒྲུབ་པར་ལ་ཨ་ནི་བར་ཆད་མེད་པར་འབྱུང་བ། ཨ་ནི་འདི་ལ་ད་ང་ཚོ་ད་ལྟ་ང་རང་ཚོ་ད་ལྟ་ཕར་ཕྱིན་དྲུག་གི་ཉམས་ལེན་བྱས་དང་བྱེད་བཞིན་པ་རེད་བ། སློབ་ཚན་འགྲོ་དེ་ར། ཨ་ནི་འདི་ལ་ཕར་ཕྱིན་དྲུག་ལ་ཉམས་ལེན་ལ་ཨ་ནི་སོགས་ལ་ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་ཡོད་ས་རེད། བཟོད་པ་འདི་གི་སྒོམ་ནས་ཨ་ནི་བཟོད་པའི་གི་ཉམས་ལེན་ཨ་ནི་བྱས་ན་ཨ་ནི་ཕན་ཡོན་བཞི་པ་འདི་ཨ་ནི་འཆི་བའི་དུས་སུ་ལ་ཨ་ནི་དུས་སུ་འགྱོད་པ་མེད་པ། ཨ་ནི་ད་འདི་ང་ཚོ་སྔས་མ་ནས་པ་ར་ལ་དགེ་བཤེས་ལགས་ཀྱིས་ང་ཚོ་སྔས་མ་ནས་འཆི་བའི་ཚེ་ལ་འཆི་བ་མི་རྟག་པ་ལ་སྔས་མ་ཁྱུག་ཙམ་གསུངས་ཡོད་རེད་བ། འཆི་བ་མི་རྟག་པ་ལ་ཆོས་འདི་བྱེད་ན་ཨ་ནི་འཆི་བའི་ཚེ་ལ་ཨ་ནི་ཆོས་མ་གཏོགས་ཕན་ཡས་མེད་པ། ཨ་ནི་འདི་གང་གི་ད་གིན་ངེད་ལ་ཆོས་བྱེད་དུས་སྒྲུབ་ཡས་ལ་ཁྱད་པར་ཡོད་དུས་སོ་སོ་ཉི་མ་གཅིག་ཤི་ཡས་ནི་རེད། ཨ་ནི་མ་ཤི་སྔོན་ལ་ནི་ཆོས་ཡག་པོ་བྱེད་པ་ན་ནི་འཆི་བའི་དུས་སུ་ཨ་ནི་འགྱོད་པ་མེད་པ་བྱས་ནས་མ་ཤི་ན་ཤི་གི་ཡོད་རེད། ཤི་ཐུབ་ཤི་གི་རེད་བ། ཤི་དུས་ཙམ་པ་ལ་ཨ་ནི་སོ་སོ་ཉེ་རིང་རྩ་གསུམ་སོ་སོ་གཡས་གཡོན་ལ་ཡོད་ཙང་ནམ་རྒྱུན་སོ་སོ་གི་སེམས་པ་བཟང་པོ་ག་རེ་མི་ག་རེ་ཚང་མ་ལ་སེམས་པ་བཟང་པོ་བྱེད་དུས་ཤི་སོང་ན་མི་དེ་ཚོ་ཡིན་ན་མི་དེ་དཔེ་བཟང་པོ་ཞིག་ཡོད་གྲོངས་ཚར་ལ་ཕངས་ཉམས་འདྲ་བོ་བྱེད་ཀྱི་རེད་བ། ཨ་ནི་འདི་མ་ཚད་པའི་ཨ་ནི་གཞུག་མ་སོ་སོ་སྐྱེ་བ་གཞན་པ་ལུས་ད་མི་ལུས་ལེན་ན་རེད། ད་སེམས་ཅན་ག་རེ་ལ་ལེན་པ་ན་ལུས་བཟང་པོ་ཨ་ནི་ད་སྤྱོད་པ་ཡིན་ན་ཡག་པོ་བྱས་ནི་ད་ང་ཚོ་མི་ལུས་མི་འདྲ་བོ་ཅིག་ལེན་པ་ན་མི་བུ་འདྲ་བོ་ཅིག་ལ་སྐྱེས་སོང་ན་བུ་ད་རྫིག་པོ་འདྲ་བོ་ལབ་ར། བུ་མོ་ཡིན་ན་སྙིང་རྗེ་མོ་མཛེས་མོ་ཨེ་འདྲ་སྐྱེ་གི་ར། བཟོད་པའི་གི་འདི་གི་བྱིན། འདི་དང་མཉམ་དུ་ཨ་ནི་མ་ཟད་ཨ་ནི་འདི་ནས་ང་རང་འདི་ནས་འདི་ཁ་ས་བཞི་བརྒྱ་པ་ལ་ཨེ་འདྲ་ཅིག་གསུངས་བཞག་གི་ཞིག་ལ། ཨ་ནི་ཐུབ་པས་ཉོན་མོངས་དགྲ་ཟིན་གྱི། ཉོན་མོངས་དང་བྲལ་གང་ཟག་མིན་ཞེས་པས་གསུངས་པ་ལྟར། འདི་ལ་ག་རེ་གསུངས་འདུག་ཟེར་ན་ཐུབ་པས་ལབ་ན་ནི་སངས་རྒྱས་ཤཱཀྱ་ཐུབ་པས་ཀྱི་ཉོན་མོངས་འདི་ཨ་ནི་དགྲ་ཟིན་དགོས་ཀྱི་ཡོད་རེད་གསུངས་ཤག་ར། ཉོན་མོངས་ང་ཚོ་ལ་ཡོད་པ་དེ། ཨ་ནི་ཉོན་མོངས་ལ་ཨ་ནི་གང་ཟག་ཅིག་ལ་ཉོན་མོངས་ཡོད་སྐྱོ་གི་མི་དེ་ལ་ཨ་ནི་དགྲ་ཟིན་ཡས་མེད་པ་བྱས། ཉོན་མོངས་མི་དེ་ལ་ཡོད་སྐྱོ་གི་དགྲ་དེ་ལ་ཨ་ནི་ཉོན་མོངས་དེ་ལ་ཨ་ནི་དགྲ་ཟིན་དགོས་ཀྱི་ཡོད་རེད་གསུངས་ཤག་ཨ་ནི་དེ་ལ་ང་རང་འདི་ག་ས་དཔེ་མཚོན་འདྲ་བོ་ཅིག་བཞག་ན། ད་མི་གཅིག་ལ་ཨ་ནི་ཁོང་ཁྲོ་ལངས་བྱས་ནི། རྒྱུག་པ་རྒྱུག་དུམ་ཨ་ནི་རྒྱུག་དུམ་ཤུགས་ཆེན་པོ་ཅིག་མགོ་སྒང་ལ་གཞུས་པ་ཡིན་ན། ཨ་ནི་ང་ཚོ་ཁོང་ཁྲོ་འདི་ད་མི་འདི་ལ་ཟ་ཡ་མ་རྒྱུག་པ་འདི་ལ་ཁོང་ཁྲོ་ཟ་ཐུབ་མ་ར། རྒྱུག་པ་འདི་ད་མི་དང་འདྲ་གས་མ་ར། རྒྱུག་པ་འདི་ལ་ཁོང་ཁྲོ་ཟ་ཡ་མེད་ན་ད་ཁོང་ཁྲོ་རྒྱུག་པ་ཐེབས་ས་འདི་གི་ཁོང་ཁྲོ་འདི་རྒྱུག་པ་ལ་ཟ་ཡ་མེད་པ་བྱས། ད་རྒྱུག་པ་འདི་ལ་ཁོང་ཁྲོ་ཟ་ཡ་མེད་པ་ན་ད་ལག་པ་འདི་ལ་ཟ་དགོས་རེད་པས་ལབ་ཡ་ཅིག་རེད་བ། ད་ལག་པ་འདི་ལ་ཟ་ན་ནི་འགྲིག་མ་རེད་བ། མི་འདི་རེད་བ། མི་འདི་ལ་ག་འདྲ་ཟ་དགོས་ལབ་ན། མི་དེ་གི་གཟུགས་པོ་གི་ད་ཉོན་མོངས་དེ་ལ་ཨ་ནི་ཁོང་ཁྲོ་ཟ་དགོས་ཀྱི་ཡོད་ས་རེད། ཁོང་ཁྲོ་དེ་ད་ཁོང་ཁྲོ་སྤྱིར་བཏང་ནས་མི་དེ་ལ་ཟ་ཡ་ཡོད་མ་རེད། མི་དེ་ཉོན་མོངས་ལ། འདི་ནང་བཞིན་འདི་སྔོན་ལ་ད་གིན་གསུངས་པ་དེ་ཐུབ་པའི་ཉོན་མོངས་ལ་འདི་དང་ཨ་ནི་ད་ལྟ་ང་རང་གི་དཔེ་མཚོན་བཞག་རྒྱུ་དེ་ལ་ཨ་ནི་འབྲེལ་བ་འདྲ་བོ་ཞིག་འདྲ་མཐོང་སོང་། ཨ་ནི་ཨེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ད་སྤྱིར་བཏང་ནས་ཨ་ནི་བཟོད་པའི་ཉམས་ལེན་འདི་ཨ་ནི་ད་ང་ཚོ་ཕར་ཕྱིན་དྲུག་ནང་ནས་ཁ་སང་ཉི་མ་དགེ་བཤེས་ལགས་ཀྱིས་གསུངས་སོང་། དཔེ་མཚོན་འདྲ་བོ་བྱས་ནས་ཨ་ནི་གོང་ས་མཆོག་གིས་ག་དུས་ཡིན་ན་ད་ལམ་རིམ་གྱི་ནང་ནས་རྩ་ཆེ་ཤོས་ད་བཟོད་པའི་ཉམས་ལེན་འདི་དཔེ་གལ་ཆེན་པོ་དང་ཨེ་འདྲ་ཡིན་པ་ཅིག་གསུངས་ཤག་ད་ཨ་ནི་ད་དེ་འདྲའི་འདྲ་ཅིག་ཡིན་དགེ་བཤེས་ལགས། ད་བསྐྱར་བཤད་ཐུགས་རྗེ་གནང་། འོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་དཔེ་ཡག་པོ་བཤད་སོང་། ས་བཅད་ཁ་སང་གོང་བཤད་པ་དེ་ཆ་ཚང་འགྲོ་སོང་། ཨ་ནི་རིགས་པ་དེ་ཚོ་རྒྱུ་མཚན་ཡག་པོ་བཤད་སོང་། ཨ་ནི་ཁྱོད་རང་ཚོ་ད་འདི་ནས་མར་ང་ཚོ་སློབ་ཚན་འགྲོ་གི་ཡིན་རོགས། སློབ་ཚན་འགྲོ་ཡོང་དུས་དོན་དག་རེད་འདུག་ན་འདྲ། ཚིག་རེད་འདུག་ན་འདྲ། ཨ་ནི་ག་རེ་དྲི་བ་གཏོང་ཡག་འདུག་པ་ཡིན་ན། ཁྱོད་རང་ཚོས་དྲི་བ་གཏོང་གཏོང་ཅིག་དྲི་བ་གཏོང་ན་ང་ཚོ་གཙང་མ་ཆགས་ཆེ་གི་རེད་རོ། ཨ་ནི་དོགས་པ་མི་འདུག་ན་མར་འགྲོ་རོ། ཨ་ནི་དེའི་ཁ་ལ་ད་ཁ་སང་ཁ་ཉིན་ང་ཚོ་ལེགས་བཤད་ལྗོན་དབང་དེ་སྦྱོང་བསྡད་ཡོད་རོ། མང་ཆེ་ཤོས་ཀྱིས་དེའི་ནང་ལ་བརྒྱ་ཆ་90་སྦྱོང་བསྡད་ཡོད་རེད། ལེགས་བཤད་ལྗོན་དབང་དེ་སྦྱོང་བསྡད་ཡོད་པ་ཡིན་ཙང་ཡི་གེ་གི་འཁྲིས་ཀྱི་འགྲོ་སྟངས་དེ་ཚོ་ལ་ཨ་ནི་དྲི་བ་གཏོང་ན་འགྲིག་ཡོད་རེད། དེ་གཅིག་དེ་དེ་འདྲས་དེ་འདྲས་རེད་ཡོད་རེད། དེ་དེ་འདྲས་རེད་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྦྱོང་བཞག་ཆོག་དེ་དོན་ལ་ཕར་ཅིག་བརྒྱབ་པ་ཡིན་ན། ཨ་ནི་ཏག་སེ་རྒྱག་གི་རེད། ག་རེ་ཟེར་ན་ལེགས་བཤད་ལྗོན་དབང་སྦྱོང་བཞག་ཆོག་དེ་ཏག་ཏག་བེད་སྤྱོད་གཏོང་ཐུབ་རེད། ཨ་ནི་ལེགས་བཤད་ལྗོན་དབང་དེ་ཕར་ཕྱོགས་ཐོག་ལ་སྦྱོང་བེད་སྤྱོད་གཏོང་ས་ལ་ཁྱོན་ནས་བསམ་བློ་མ་གཏོང་ན་ཕན་ཐོགས་གང་ཡང་ཡོད་མ་རེད། ཁོ་སྦྱོང་ཡིན་ཟེར་ཡག་ཅིག་མ་གཏོགས་པ་ལ་ཕན་ཐོགས་གང་ཡང་ཡོད་མ་རེད། ད་ཁོ་ཕ་གི་ལ་འཁྲིས་ག་བ་ག་བ་སླེབས་འདུག་ཁོ་སྦྱར་དགོས་པའི་གི་རྒྱུ་མཚན་ག་རེ་འདུག་བསམ་བློ་གཏོང་གཏོང་འདུག་ཨ་ནི་གོ་བ་ཞེ་པོ་ཅིག་ཕན་གི་རེད། ཡི་གེ་ཀློག་དུས་གོ་བ་ལེན་ཡག་ལ་ཞེ་པོ་ཕན་ཐོགས་ཡོད་རེད། སོ་སོ་ཡི་གེ་རང་བཞིན་ལྷན་སྐྱེས་ཀྱི་ཡར་རྒྱས་འགྲོ་འགྲོ་རེད། ད་ལྟ་བར་དུ་ལ་ངེད་ཚོ་འདིའི་སྐོར་ལ་མ་གཏོགས་པ་ལ་ཡི་གེ་གི་དག་ཆའི་སྐོར་ལ་མ་གཏོགས་པ་ལ་སུམ་རྟགས་ཀྱི་འགྲོ་སྟངས་སྐོར་ལ་ཕལ་ཆེར་ལབ་མྱོང་ཡོད་མ་རེད། ད་ལྟ་བར་དུ་ལ་ཡང་དེ་བྱེད་དུས་ཏིས་ཏིས་སོ་སོ་གི་ལབ་ཡག་ད་ཨེ་འདྲས་གི་ཡང་ག་རེ་ཟེར་བ་ཡིན་ན། བྱས་པ་ཡིན་ན་ང་ཚོ་དེ་ལབ་ལབ་བྱས་ན་གང་ག་ཕན་ཐོགས་དེ་གི་རེད་བ། དགེ་བཤེས་ལགས། ང་བཀའ་འདྲི་ཞུ་ཡི། དེ་ལེགས་བཤད་ལྗོན་དབང་དེ་ད་ང་རང་ལ་བར་ཆད་དཔེ་བྱུང་སོང་། དེ་སྦྱངས་པ་དེ་ག་ལས་སྦྱང་ཡག་རག་མ་སོང་། དེ་ཡུ་ཊུབ་ནས་བླུགས་གནང་ཡོད་རེད། དེ་ཡུ་ཊུབ་ནས་ཡོད་མ་རེད། ད་ལྟ་དེའི་ནང་ལ་ཡོད་རེད། ད་ལྟ་ཛུམ་ནང་ལ་ཡོད་རེད། ཛུམ་ནང་ལ་བང་བསྒྲིགས་ནས་ཡོད་རེད་དགེ་བཤེས་ལགས། བང་བཙལ་གྱི་ཡོད་མ་རེད། དེ་ལ་གཏོང་ཤོག་རེད། ཁྱོད་རང་ཚོ་ལྟ། ལགས། དེ་ཞུ་ལ་ལབ་དགོས། དེ་ཛུམ་ནང་ལ་བཞག་ཤོག་རེད། ཛུམ་ནང་ཁོ་རང་བཞག་ཤོག་ཡུ་ཊུབ་ནས་ཡོད་མ་རེད། ལགས། ངེད་ཚོ་མང་ཙམ་ཤེས་དགོས་འདུག་དེ་ལེགས་བཤད་ལྗོན་དབང་དེ་མ་ཤེས་ན་སློབ་ཚན་འདི་གི་འདི་དཔེ་ཆ་ཁྲིད་པ་ནང་བཞིན་ཁྲིད་ན་ཉི་མ་གཅིག་ཚར་འགྲོ་ཡ་རེད་ཤག་ཕན་ཐོགས་ཤིག་མི་འདུག་ཨ་ནི་ཕར་ཤེས་ཚུར་ཤེས་མང་པོ་བྱེད་དགོས་འདུག་དེ་བྱེད་དུས་དེ་ཡུ་ཊུབ་ནས་བཞག་ན་ཕན་ཐོགས་ཞེ་པོ་ཞིག་མི་འདུག་ཡུ་ཊུབ་ནས་ཀློག་མི་ངེས། ལགས་སོ་ལགས་སོ། ཨ་ནི་ཛུམ་ཡོད་ན་འགྲིག་གི་རེད། ཤོག་གྲངས་ག་ཚོད་རེད་འདུག་དྲན་འདུག་ཁྱོད་ཚོ། 129་ནས་བ་ནས་བརྩིས་པའི་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་གང་དེ་ཕྱེད་ཀ་དེ་ནས་སྦྱོར་ཚུལ་ལས་ལ་ནི། 129་ལས་ཚར་རེད། འོ་ད། སྤྱོད་འཇུག་ལས་ལ་ནི་གསུངས་འདུག་གང་ཚེ་ཉོན་མོངས་ལ་ནི། འོ་དེ་ནི་མ་རེད། འོ་དེ་བ་ཅིག་ལ་རྟགས་རྒྱབ་ཤོག་ཨ་ནི། འོ་ཡ། སྤྱོད་འཇུག་ལས། རེད་བ། ད། 129་གསུངས་ར། ད་ངས་གི་འགྲོ་གི་ཡིན། ད་དེ་འདྲའི་གི་ས་འུ་ཁྲེས་སོ། སྤྱོད་འཇུག་ལས་ཟེར་བ་དེ་རེད་བ། འོ་དེ་ནས་ཡར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བྱས། བདུན་ཟེར་ཐ་བ་བརྩིས་པ་ཡིན་ན། མི་ནས་ཡར་བརྩིས་པའི་གི་བདུན་པ་ཟེར་ཐ་བ་བརྩིས་པ་ཡིན་ན། 129་བྱས། དེ་ནས་ལ་ག་ལ་འདུག་ཟེར་ན། བསླབ་སྙམ་པའི་གི་ཡིད་དུ་རེ་བ་དང་བཅས་ཏེ་ཟེར་རེ་བ། སྐྱེ་བ་མཐའ་དག་ཏུ་བདེ་བའི་རྒྱུར་སྣང་བས་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་བསླབ་སྙམ་པའི་ཡིད་དུ་རེ་བ་དང་བཅས་ཏེ་ཟེར། ད་ག་རེ་ཟེར་ན་བཟོད་པའི་ཕ་རོལ་ཏུ་སྐྱེ་བ་ཐམས་ཅད་ལ་ཕན་ཡག་གི་ཆེད་དུ་བཟོད་པའི་ཕ་རོལ་ཏུ་ཕྱིན་པ་བསླབ་དགོས་བསམ་པའི་གི་རེ་བ་རོ། ཨེགས་པེག་ཊེ་ཤན་ཟེར་ཡག་ཅིག་དེ་འདྲའི་ཡོད་པའི་གི་སྟེང་ནས། ཐོག་མར་གནོད་ཡིད་ཀྱིས་གནོད་པ་བྱེད་བཞིན་པ་ཡིན་ན། དང་། ད་ཁ་ཚོ་ལབ་ཚར་བ་ཅིག་རེད་བ། ང་ཚོ། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ་དེ་རེད་བ། དང་པོ་ཁོང་ཁྲོ་སློང་མཁན་དེ་བསམ་བློ་ཡར་གཏོང་དགོས་རེད་ཟེར་བ། བཟོད་པ་སྒོམ་པ་ལ་ཁོང་ཁྲོ་སློང་མཁན་ཅིག་དང་པོ་དགག་བྱ་ལྟ་བུ་ཅིག་ཡར་བསམ་བློ་གཏོང་བ་ཅིག་དེ་ནས་དེ་ལ་བཟོད་པ་སྒོམ་དགོས་རེད་ཟེར་བ། མེད་ན། ཁྱོད་རང་ལ་ད་ལྟ་ཁོང་ཁྲོ་སློང་མཁན་མེད་པ་ཡིན་ན། སྔར་བྱས་པ་ཞིག་སྔོན་མ་ཁོང་ཁྲོ་སློང་མཁན་ཞིག་གསར་བཏབ་ནས། གསར་བཏབ་ཟེར་དུས་དེ་ལ་འོ་ར་ར་ངེད་ཚོ་ཨི་མེ་ཇིན་ཟེར་བའི་བཟོ་འདྲ་ད། བི་ཇུ་ལའི་ཛི་ཟེར་ཡ་བཟོ་འདྲ་ད་གང་ལྟར་སེམས་ལ་ཤར་དགོས་རེད་ཟེར་བ། སྔོན་མ་གནོད་པ་བྱེད་མཁན་དེ་ཡར་བསམ་བློ་གཏོང་བྱེད། ཞེ་སྡང་དམར་ལམ་པ་ཟེར་ལབ་ཡོང་དུས་ག་རེ་ཟེར་ན། ཁོང་ཁྲོ་མེ་འབར་སོང་ཟེར་ཡ་ཡོད། ང་ཚོ་དམར་ལམ་པ་ཟེར་ཡ་དེ་རེད། སྐྱེས་བྱུང་བའི་ཚེ། དེའི་ངོ་བོ་ལ་བརྟེན་ནས་ད་དེ་རེད་རོ། ཁོང་ཁྲོ་ཟེར་བ་དེ་ལ་ངོ་བོ་ལ་བརྟེན་ཟེར་དུས་ཁོང་ཁྲོ་ཟེར་བ་དེ་ད་ག་འདྲས་ཀྱི་རེད་འདུག་ད་དེ་ལ་བསམ་བློ་གཏོང་དགོས་རེད། ད་དང་པོ་བསམ་བློ་གཏོང་ས་དེ་འདི་འདྲས་ཀྱི་རེད་འདུག་ཁོང་ཁྲོ་སློང་མཁན་དེ་དང་པོ་ཡར་གསར་བཏབ་དགོས་རེད། ཨ་ནི་དེ་ནས་ཁོང་ཁྲོ་ད་ལྟ་སློང་མཁན་མེད་པ་ཡིན་ན་སྔོན་མ་ཁོང་ཁྲོ་སློང་མཁན་ཅིག་བྱུང་ཡོད་ཀྱི་རེད། འོ་འདི་ཡར་གསར་བཏབ་དགོས་རེད། འདི་ཡར་གསར་བཏབ་འོང་དུས་དེ་ནས་ཁྱོད་རང་ཁོང་ཁྲོ་ལངས་ཡོང་གི་རེད། ད་དེ་ནས་ད་ཅིག་འདི་གིས་ང་ཅིག་བྱས་སོང་ང་འདི་གིས་ཅིག་རེད་མ་སོང་བསམ་ནས་དེ་ནས་ཁོང་ཁྲོ་ལངས་ཡོང་གི་རེད། ད་ཁྱོད་རང་ད་ཁོང་ཁྲོ་གི་དེ་ནས་གི་ཁོང་ཁྲོ་ངོ་བོ་དེ་ལ་བརྟག་དཔྱད་གྱིས་ད། ད་ཁོང་ཁྲོ་ཟེར་བ་དེ་ཁྱོད་རང་ལ་ཕན་ཐོགས་འདུག་གནོད་ཀྱིན་འདུག་ད་ག་རེ་བྱེད་འདུག་ཁོང་ཁྲོ་ལ་བསམ་བློ་གཏོང་ད། དེ་ནས་ཏག་ཏག་ཡོད་རེད། སྒོམ་རྒྱབ་དུས་དེ་འདྲའི་སྒོམ་རྒྱབ་གི་རེད་ལབ་པ་རེད། བཟོད་པ་སྒོམ་པའི་སྐབས་སུ་སྒོམ་རྒྱབ་ཐོག་དེ་འདྲའི་རེད་ཟེར་ལབ་པ་རེད། སྒོམ་རྒྱབ་ཐོག་དང་པོ་དེ་ལ་ཁོང་ཁྲོ་སློང་མཁན་དེ་ཡར་བསམ་བློ་གཏོང་དགོས་རེད། དེ་ནས་ཁྱོད་རང་ཁོང་ཁྲོ་ལངས་ཡོང་གི་རེད། དེ་ནས་ཁོང་ཁྲོ་ཟེར་བ་དེ་གི་ངོ་བོ་ལ་བརྟག་དཔྱད་བྱེད་དགོས་རེད། ད་བརྟག་དཔྱད་བྱེད་དུས་སྤྱོད་འཇུག་ལས། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་གི་དཔེ་ཆའི་མིང་ལ་སྤྱོད་འཇུག་ལབ་རོ། དེའི་གི་སྤྱོད་འཇུག་ལས། གང་ཚེ་ཉོན་མོངས་དབང་གྱུར་པས། བདག་སྡུག་ཉིད་ཀྱང་བཟོད་བྱེད་པ། དེ་ཚེ་དེ་དག་གཞན་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། དེ་འདྲ་ཅིག་བཟོ་བཞག་གང་གི་ཚེ། ཁོང་ཁྲོ་ལངས་བསྡད་པའི་གི་སྐབས་སུ་ཟེར་བ། གང་གི་ཚེ་ཟེར་ལབ་འོང་དུས་ཁོང་ཁྲོ་ལངས་བསྡད་པའི་གི་སྐབས་སུ། ཉོན་མོངས་དབང་དུ་གྱུར་པ་ཡིན་པས། ཉོན་མོངས་ཀྱིས་ཁ་འཕྲོར་བྱས་བསྡད་ཡོད་རེད། སྐབས་དེ་དུས་ཁྱོད་རང་ཉོན་མོངས་དབང་དུ་གྱུར་པ་ཡིན་པས། པས་ཟེར་བ་དེ་སྐབས་དེ་དུས་ལ་ངེད་ཚོ་སུམ་རྟགས་ཀྱི་རྣམ་དབྱེ་གསུམ་པའི་གི་བྱེད་སྒྲ་ཟེར་བ་དེ་འགྲོ་གི་མ་རེད། འདི་རྒྱུ་མཚན་འགྲོ་གི་རེད། That's why ཟེར་ཡ་དེ་རེད། འདི་སྐབས་དེ་དུས་ལ་ཨ་ནི་ཉོན་མོངས་དབང་གྱུར་པས་ཉོན་མོངས་དབང་དུ་སོང་བསྡད་ཡོད་རེད་ཁྱོད་རང་། བདག་སྡུག་ཉིད་ཀྱང་བཟོད་བྱེད་པ། བདག་སྡུག་ཟེར་བ་དེ་ས་བཏབ་ད་ལྟ་ཞབས་ཀྱུ་སྡུག་གི་སྡུག་ཟེར་དུས་སོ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 ་སྙིང་རྗེ་བོ་ཞེ་པོ་ཅིག་མཐོང་རེད། སྙིང་སྡུག་པ་ཟེར་ལ་སྡུག་ཟེར་བ་དེ་སྙིང་རྗེ་བོ་གི་དོན་དག་རེད། བདག་སྡུག་ཉིད་ཀྱང་བཟོད་བྱེད་པ། སོ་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 ཟེར་གྱི་འདུག་ཨ། སོ་ཁོང་ཁྲོ་ལངས་བསྡད་པའི་སྐབས་སུ་སོ་སོ་ནམ་རྒྱུན་དུ་སོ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 ་སྙིང་རྗེ་བོ་མཐོང་རེད། སོ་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 ཡག་པོ་ཅིག་མཐོང་དེ་རེད། དེ་ཡང་ཟེར་གྱི་འདུག་ཨ། སོ་ཁོང་ཚོ་ཁོང་ཁྲོ་ལངས་པའི་གི་སྐབས་སུ། འདི་རུ་ངེད་ཚོ་གི་བོད་པའི་གི་གོམས་གཤིས་ནང་ལ་དེ་ཡོད་མ་རེད། དེ་ནུབ་ཕྱོགས་གི་བསླབ་བྱའི་ནང་ལ་དེ་འདྲའི་སླེབས་འདུག་བསླབ་བྱ་དེ་ཁོང་ཚོ་ཤ་འཐེན་རུས་འཐེན་འགྲོ་བྱས་ནས་མི་དེ་ཚོ་འདི་འདུག་ངེད་ཚོ་གི་མི་གཅིག་ཐུག་སོང་བ་ཡིན་ན། ལབ་སོང་ཁོ་རང་གི་མིང་ག་རེ་ཡིན་ལབ་འདུག་ཨ་ནི་མིང་དེ་ཁོང་ཚོ་གི་གཅིག་ལབ་ཚར་ན་ད་རང་ལ་ངེས་འགྲོ་གི་འདུག་ཁོ་རང་ཚོ་གོམས་གཤིས་རིག་གཞུང་ལ་བལྟས་ནས་ཨ་ནི་སང་ཉིན་ཏག་ཏག་ཁོ་རང་ཚོ་ཚུར་ལབ་ཡོང་འདུག་དེ། ཨ་ནི་ངེད་ཚོ་ཡི་ཉི་མ་གཅིག་ཐུག་གཉིས་ཐུག་ག་ཚོད་ཐུག་ན་ཨ་ནི་མིང་དེ་ལབ་མ་ཐུབ་དུས་པ་རོ་གཅིག་ལ་ཁོ་ཚོ་ཚ་ངོ་ཚ་འོང་འདུག་ད་དེ་ཁྱད་མཚར་ཞིག་རེད་མ་སོང་ཙང་ཙང་ཁོང་ཚོ་དང་པོ་གཅིག་ཐུག་པ་ཙམ་གྱིས་གི་དེ་རྒྱུ་འོང་འདུག་ཞི་བ་ལྷས་གི་དེ་བཟུང་བསྡད་ཡོད་ད་ལྟ་དེ། བཟུང་ཡ་དེ་བཟུང་བསྡད་ཡོད་རེད། ནུབ་ཕྱོགས་ཀྱི་རིག་གཞུང་ནང་བཞིན་བཟུང་བསྡད་ཡོད་རེད། ནུབ་ཕྱོགས་ཀྱི་རིག་གཞུང་ནང་ལ་སོ་སོ་གི་མིང་སོ་སོ་སྒྲ་ཡི་ནང་ནས་སོ་སོ་ལ་སོ་སོ་མིང་དེ་སྙན་ཤོས་རེད། ལབ་འདུག་ནུབ་ཕྱོགས་ཀྱི་རིག་གཞུང་ནང་ལོགས་ལ་ངའི་མིང་ལ་བཀྲ་ཤིས་ལབ་ན་བཀྲ་ཤིས་ཟེར་བའི་མིང་དེ་ལ་སྙན་པ་གཅིག་ཡོད་མ་རེད་ལབ་འདུག་འདི་ངེས་པར་དུ་འཇུག་དགོས་རེད། ཕར་ཕྱོགས་མི་དེ་ཨ་ནི་མིང་དེ་དང་པོ་ཤེས་དགོས་རེད། ཤེས་ཚར་མ་ཐག་ཏུ་དེ་བེད་སྤྱོད་གཏོང་དགོས་རེད། ཕར་ཕྱོགས་མི་ལ་ཚོར་བ་སྤྲད་ཀྱི་རེད། དགའ་བོ་སྤྲད་ཐུབ་རེད། ཕར་ཕྱོགས་མི་དེ་དགའ་བོ་བྱེད་ཀྱི་རེད། ཁོ་རང་མིང་དེ་ལབ་པ་ཡིན་ན་ཨ་ནི་སྣང་མེད་བྱས་ནས་མིང་མ་ཤེས་པ་བྱས། ཁོ་རེད་མོ་རེད་ཟེར་འདྲ་བོ་འདྲ་ལབ་བསྡད་ན་ཨ་ནི་ཕར་ཕྱོགས་མི་དེ་དགའ་གི་མ་རེད་ཟེར། ང་ལ་དོ་སྣང་སྤྲད་ཡོད་ས་མ་རེད་བསམ་ནས་དགའ་གི་མ་རེད་ཟེར་ལབ་འདུག་འོ་འདི་ལབ་ཡོད་རེད་ད་ལྟ། རྒྱལ་སྲས་ཆེན་པོ་ཞི་བ་ལྷས་སོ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 ་སྙིང་རྗེ་བོ་ཞེ་པོ་ཅིག་མཐོང་རེད། སུ་དང་སུ་ཡིན་པ་ཡིན་ན་སོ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 ་གི་བྱམས་པོ་ཞེ་པོ་ཅིག་ཡོད་རེད། སོ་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 བརྩེ་བ་ཞེ་པོ་ཅིག་ཡོད། དེ་ཡོང་ཟེར་གྱི་འདུག་ཁོང་ཁྲོ་ཟེར་བ་དེ་སླེབས་ཡོང་དུས། ང་ཚོ་སྔོན་མ་བོད་པའི་གི་རིག་གཞུང་ནང་ལ་དེ་ཤུགས་ཆེན་པོ་ཡོད་རེད། ཤེས་ཀྱི་ཡོད་ན་ཡང་མིང་དེ་ཤེས་ཀྱི་མེད་མདོག་མདོག་བྱེད་ཡ་ཡོད་རེད། དེ་ནོར་འཁྲུལ་ཞེ་པོ་རེད་ཤག་ང་ཚོ་མི་ཁ་ཤས་ཀྱིས་སྤྱི་ཚོགས་གང་ག་མགོ་ཚོས་ཡོད་ན་ཡང་མགོ་ཚོས་མེད་མདོག་མདོག་བྱེད། ཅི་བྱེད་ཅི་བྱེད་གནས་སྟངས་ཅི་བྱེད། ད་ཁོ་མ་སི་ངས་ད་རེད་པས་ཟེར་བའི་བཟོ་འདྲ། ཨ་ནི་གཅིག་གཉིས་གཉིས་གཉིས་ཀྱི་འདོབ་ཟེར་གི་མ་རེད། འདོབ་ཟེར་ཡག་འདྲ་བོ་ཅིག་བཤད་བྱས་ནས། ཨ་ནི་ཅི་བྱེད་ཅི་རེད་འདུག་ཟེར། ཁོ་རང་མགོ་ཆ་ཚང་ཚོས་ཡོད་ད། ད་ཧ་གོ་མ་སོང་ངས་རེད་པས་ཟེར་བའི་བཟོ་འདྲ། ཁོ་སྤྱི་ཚོགས་ཀྱི་ནང་དོ་སྣང་མེད་མདོག་མདོག་ཨ་ནི་ཁྱེད་ཉམས་ལེན་པ་ཡིན་མདོག་མདོག་བྱེད་བསྡད་མཁན་རེད་ཀྱི་ཡོད་རེད། ད་དེ་ཚོ་ད་ཏོག་ཙམ་ཏག་ཏག་ཡིན་ས་མ་རེད། གང་ལྟར་ཕར་ཕྱོགས་མི་ཡི་མིང་དང་དེ་འདྲའི་ཤེས་སོང་དུས་དོ་སྣང་ངེས་པར་དུ་སྤྲད་དགོས་རེད་ཟེར་ཡ་དེ་དེང་དུས་ཀྱི་བསླབ་བྱ་ནང་ལ་ཡོད་རེད། སྤྱོད་འཇུག་ཆེན་པོ་ནང་ལ་ཡོད་དེང་དུས། དགེ་བཤེས་ལགས། འདིའི་ཚིགས་བཅད་འདི་ལ་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ལ་ཡོད་བསམ་ཟེར་བ། ད་དུང་ཉོན་མོངས་སྐྱེས་མ་ཐག་རྟག་ཏུ་གཅེས་པར་འཛིན་པར་ཤོག་ལ་འདི་ལ་འགྲོ་རེད་རེད་རེད། ཡིན་ན་ཟེར་ག་འདྲ། བདག་གཞན་མ་རུངས་བྱེད་པས་ན། ཨ་ནི་བཙན་ཐབས་ཐོག་རྟག་ཏུ་གཅེས་པར་འཛིན་པར་ཤོག་རྟག་ཏུ། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་བ་དེ་ཕར་ཕྱོགས་ཀྱི་མི་གཅིག་རེད་བ། ཕར་ཕྱོགས་ཀྱི་མི་དེ་ཨ་ནི་གཅིག་མཐོང་ག་ཚད་ཙམ་མཐོང་ཡོང་བ་ཡིན་ན། ཨ་ནི་བཤེས་གཉེན་དམ་པ་ལྟ་བ་དང་ཨ་ནི་སོ་སོ་གནོད་པ་སྐྱེལ་ཡོང་མཁན་གྱི་འདུག་བ་ཡིན་ན། དེ་ལ་ཕར་རྟག་ཏུ་གཅེས་པར་འཛིན་དགོས་རེད་ཟེར་ཡ་ཅིག་རེད་བ། འདི་སྐབས་སུ། ད་དེ་དགེ་བཤེས་ལགས་ད་ལྟ་གསུང་ཡ་དེ་དངོས་གནས་ད་ལྟའི་སྤྱི་ཚོགས་ནང་ལ་དེ་འདྲས་འདུག་ཨ་ཡ། ང་ཚོ་ལས་ཀ་བྱེད་དུས་སྔོན་མ་ད་འདིའི་མིང་མ་ཤེས་པའི་དོན་དག་ལ་བཀའ་བཀྱོན་ཟེར་མྱོང་ང་ནི། ཨིན་ཇིའི་མིང་གཏོང་ཚོ་ལབ་ཁག་པོ་འདུག་ཨ་ཡ། ལམ་སང་ཤེས་ཀྱི་མི་འདུག་ཨ། ཉི་མ་ཁ་ཤས་ཁ་ཤས་མ་བྱས་ན་ང་ཚོ་བོད་པ་ནང་བཞིན་མི་འདུག་ཨ། ཨིན་ཇིའི་མིང་འདི་ལབ་ཁག་པོ་འདུག་ཨ། ཁ་ཤས་ཁ་ཤས་ནི་ལས་སླ་པོ་འདུག་ཨ། ད་མིང་མ་ཤེས་པ་ར་ཨ་ནི། ད་འདིའི་མིང་འདི་ག་རེ་ཟེར་གི་རེད་ཟེར་ཡང་དྲི་ག་འགྲོ་ཡང་ཧ་ལོ་ལབ་ར། ད་མདོག་མིང་ཤེས་ཀྱི་མི་འདུག་བས་སུས་བཀའ་བཀྱོན་བཏང་འདུག་ཨ། ལོ་དེ་གས་ཕྱིན་ནས་མིང་ཤེས་ཀྱི་མི་འདུག་བས་མིང་ཡིན་གཅིག་མིན་གཅིག་ཤེས་དགོས་རེད་ད་ཟེར། འོན་ཏེ་ད་ལྟ་འདིའི་ནང་ལ་ཡང་ང་འདི་ལབ་ར་ལྷང་དུ་དྲན་སོང་། དེ་ཁོང་ཚོ་དངོས་གནས་ཀྱི་རྒྱུ་མཚན་ཡོད་རེད། མིའི་གི་སྤྱི་ཚོགས་ནང་ལ་དེ་དགོས་ཡོད་རེད། ཁོང་ཚོ་དང་པོ་ཁོ་རང་ལ་དེ་དྲན་གི་མ་རེད་དྲན་ནས་ཁོང་ཚོ་དཔེ་དེ་རིག་གཞུང་གོམས་གཤིས་དེ་ཡག་པོ་རེད། ག་རེ་ཟེར་ན་དཔེ་ཡག་པོ་འདུག་ཨ། Not good memory ལབ་འདུག་ཁོ་བརྗེད་ཀྱི་རེད་དྲན་ནས་དང་པོ་ཁོ་རང་ལབ་བཞག་འདུག་ང་དྲན་གི་མ་རེད་ད་ཟེར་ལབ་འདུག་གོང་ད་ཁོ་གཟབ་གཟབ་ཞེ་པོ་བྱེད་རེད། དེ་ཚོ་དཔེ་ཡག་པོ་འདུག་འོན་ཏེ་འོན་རྗེས་ལ་ཡ་འོ་ད་དེ་མ་བྱས་ན་ཡོང་གི་མི་འདུག་ཨ་ཚང་སོ་སོ་ལ་ཡང་གཟབ་གཟབ་བྱེད་ཡ་རེད་སླེབས་འགྲོ་བ། དེ་རེད། ཞེས་བཀའ་བཀྱོན་ཟེར་མྱོང་ངན་དེའི་དོན་དག་དེ་ཚེ་དེ་དག་གཞན་ལུས་ལ། དེ་ཚེ་ཟེར་དུས་ཁོང་ཁྲོ་ལོག་བསྡད་པའི་སྐབས་སུ་ཟེར་ལབ་རོ། དེ་ཚེ་ཟེར་བ་ད་དུང་དེའི་ཚེ་དེའི་སྐབས་དེའི་དུས་ཟེར་བ་དེའི་བཟོ་འདི་གཅིག་པ་གཅིག་རྐྱང་རེད། ག་ཚེ་གར་བེད་སྤྱོད་གཏོང་བ་ཡིན་ན་དེའི་ཚེ་དེའི་དུས་དེའི་སྐབས་ཟེར་བ་སོགས་ནི་ག་ལབ་ན་འགྲིག་གི་རེད། དེ་ཚེ་ཁོང་ཁྲོ་ལོག་བསྡད་པའི་སྐབས་སུ། དེ་དག་གཞན་ལུས་ལ། དེ་དག་ཟེར་དུས་ཁོང་ཁྲོ་ལོག་བསྡད་མཁན་དེས་གཞན་གྱི་ལུས་ལ། གནོད་མི་བྱེད་པ་ཇི་ལྟར་འགྱུར། གནོད་པ་མི་བྱེད་པ་ཅིག་ག་པར་ཡོང་གི་རེད། ཇི་ལྟར་འགྱུར་ཟེར་དུས་ག་འདྲས་ཡོང་གི་རེད། ཨ་ནི་impossible རེད། སོ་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 ཟེར་གྱི་ཡོད་རེད། ཁོང་ཁྲོ་ཟེར་བ་དེ་ལངས་ཡོང་དུས་ཨ་ནི་མི་གཞན་དག་ལ་གནོད་པ་སྐྱེལ་དུ་སྐྱེལ། དེ་ཡིན་པ་ཡིན་ཙང་ཁོང་ཁྲོ་ཟེར་བ་དེ་ལ་དཔེ་མི་སྲིད་པའི་སྡུག་ཅག་རེད། ཞེས་དཔེར་ན། ད་འགྲེལ་བཤད་རྒྱག་འདུག་དཔེར་ན། ལ་ལ་ཟེར་དུས་ལ་ལ་ཟེར་བ་དེ་ལུང་པ་ཁ་ཤས་སྐད་ལ་སྐད་དེ་བེད་སྤྱོད་གཏོང་རེད་བ། མི་ཁ་ཤས་ཟེར་ལབ་རེད་བ། ལ་ལ་ཟེར་ལབ་འོང་དུས། གཞན་ལ་མི་དགའ་བའི་གི་ཉོན་མོངས་དྲག་པོ་སྐྱེས་པ་ན། རོ། མི་གཞན་དག་ལ་མ་དགའ་བ་བྱས་ནས་ཉོན་མོངས་ཟེར་བ་དེ་ད་ལྟ་ཉོན་མོངས་ཟེར་བ་དེ་སྐྱེ་སྟངས་མང་པོ་རེད་རོ། འདོད་ཆགས་ཞེ་སྡང་གཏི་མུག་གང་ག་ཉོན་མོངས་ཟེར་ལབ་རེད། ཉོན་མོངས་ཟེར་ལབ་རེད། ཡིན་ན་ཡང་ད་ལྟའི་གི་སྐབས་སུ་ཁོང་ཁྲོ་ལ་ལབ་ཡོད་རེད་རོ། ཉོན་མོངས་སྐྱེས་པ་ན། རང་ལྕེབས་པ་དང་། ལྕེབས་ཟེར་བ་དེ། འདི་ལ་མི་འདི་གཡང་ལ་མཆོངས་སོང་ཟེར་ལབ་མི་འདི་འཇམ་གྱིས་སོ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 ་ཤི་འགྲོ་གི་འདུག་མི་ཁ་ཤས་ཆུ་ཡི་ནང་ལ་མཆོངས་འགྲོ་གི་འདུག་མི་ཁ་ཤས་བྲག་སྒང་ལ་མཆོངས་འགྲོ་གི་འདུག་སོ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 ་suicide བྱས་ནས་ཨ་ནི་མར་འཇམ་བྱས་བཞག་འདུག་བ། དེ་ལ་ལྕེབས་ལབ་རེད། ཆུ་ལ་ལྕེབས་སོང་ལབ་རེད། ང་ཚོ་ལུང་པའི་སྐད་ལ་ད་རོ་ལབ་རེད། ཆུ་ལ་མཆོངས་སོང་ལབ་མ་རེད། ཆུ་ལ་ལྕེབས་སོང་ལབ་རེད། ཁོ་མི་གཅིག་ཤི་སོང་བ་ཡིན་ན་ཆུ་ལ་ལྕེབས་སོང་ལབ་རེད། གཅལ་རྒྱབ་འདྲ་བོ་ལབ་ཡི་ད་གི་ལ་མཚམས་མཚམས་ཆུ་རྒྱས་དུས་གཅལ་རྒྱབ་འདྲ་བོ་ལབ་ཡི་རེད། དེ་ཏོག་ཙམ་ལོགས་ཀ་རེད། དེ་བ་ཤེས་མ་གང་མ་ར། ས་ཀ་བཏགས་སྐ་ད་སྐྱ་ལ་སྐྱ་རེད་དེ། སྐྱ་ལ་ཨ་ལས་ལ། ཨོ། ས་ཀ་བཏགས་ར་ཀ་བཏགས་རྐ་ད་ར་ཀ་བཏགས་རྐ་ད་སྐྱ་ལ་སྐྱ་རེད་ཟེར། ལྕེབས་པ་དང་མཚང་འདེབས་པ་ཟེར། མཚང་འདེབས་པ་ཟེར་དུས་ཨ་ནི་གྲལ་ཐོག་དེ་འདྲའི་ཞུ་གི་རེད། འདེབས་ཟེར་བ་དེ་ཞུ་བའི་དོན་དག་རོ། གཡང་ལ་མཆོངས་པ་ཟེར་དེ་ཚེ་ཁོ་རང་ལ་འདུག་གཡང་ཟེར་བ་དེ་ད་ང་ཚོ་དེ་འདི་རོ། བྲག་མཐོན་པོ་དེ་འདྲའི་འདུག་དེ་ལ་ག་ལབ་རེད། Cliff། Cliff རེད། Cliff། ཨོ། Cliff རེད། ཨོ། Cliff ཟེར་ཡ་འོ་དེ་ནས་མར་མཆོང་བཞག་རེད། མཆོང་བ་དང་མཆོང་བ་སོགས་རང་སྲོག་རང་གིས་གཅོད་པ་ཟེར། སོ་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 གི་སྲོག་གཅོད་ཡོད་པ་དེ་མངོན་སུམ་གྱིས་མཐོང་ཞིང་། མངོན་སུམ་ཟེར་བའི་གི་ཚིག་དེ་མང་པོ་ཅིག་ཁྱོད་ཚོ་མངོན་སུམ་དེ་དྲི་བ་མང་པོ་གཏོང་སོང་། མངོན་སུམ་གྱིས་མཐོང་ཟེར་དུས་ད་ལྟ་མངོན་སུམ་ཟེར་བ་དེ་མིག་གིས་མཐོང་འདུག་ཟེར་ལབ་པ་རེད། ཨ་ནི་ཅིག་རྒྱུ་མཚན་ཤེས་ན་ཨམ་ཅོག་ཉན་ན་བསམ་བློ་གཏོང་དགོས་ཡ་མི་འདུག་མིག་ཁོ་རང་མཐོང་འདུག་ཟེར། མི་ཁ་ཤས་སོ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 ་ཁོང་ཁྲོ་ལངས་ནས་སོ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 ་ཟེར་འདུག་མངོན་སུམ་གྱིས་གྲུབ་པས་མིག་གིས་མཐོང་འདུག་གྲུབ་ཟེར་བ་དེ་ཧ་གོ་བའི་དོན་དག་རེད། བདག་གཅེས་འཛིན་གྱིས་དངོས་གནས་བྱས་ན་སྡིག་པ་ཆེ་ཤོས་ཆེ་ཤོས་དེ་ག་རེ་ཟེར་ན་ཉེས་པ་ཆེ་ཤོས་ཆེ་ཤོས་དེ་བདག་གཅེས་འཛིན་ཟེར་བ་དེ་རེད་ཟེར་བ། བདག་གཅེས་འཛིན་ཟེར་དུས་self cherish ལབ་མ་རེད། སོ་སོ་རྩ་ཆེན་པོ་ཞེ་པོ་ཅིག་འཛིན་བསྡད་པའི་བློ་དེ་རེད་ཟེར་བ། སོ་སོ་ཞེ་པོ་ཅིག་རྩ་ཆེན་པོ་འཛིན་བསྡད་མཁན་གྱི་བློ་དེ། བདག་གཅེས་འཛིན་གྱིས་ལབ་རེད་རོ། ད་དེ་ལ་ཁ་ཚོ་གི་ཚོ་སུམ་རྟགས་སྦྱོང་བསྡད་མཁན་དེ་ཚོ་རྣམ་དབྱེ་གསུམ་པ་བྱེད་འབྲེལ་གྱི་དཔེ་བརྗོད་དེ་གཏོང་ཡོད་རེད། དེ་ལ་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ལབ་འདུག་བདག་གཅེས་འཛིན་གྱིས་ལབ་འོང་དུས་བདག་གཅེས་འཛིན་ཁོ་རང་ད་འདི་གི་ལས་ཀ་འདི་འདྲ་བྱེད་ཀྱི་རེད་ད་གཏོང་བ་རེད། ད་འདི་བདག་གཅེས་འཛིན་གྱིས། རང་ལ་རང་གིས་གནོད་པ་བྱ་མི་ནུས་བཞིན་དུ། བདག་གཅེས་འཛིན་ཟེར་བ་དེ་དངོས་གནས་བྱས་པ་ཡིན་ན་ཧ་ལས་པའི་གི་ཉེས་པ་ཚབས་ཆེན་པོ་ཅིག་སྡུག་ཅག་ཅིག་རེད་དེ། ཡིན་ན་ཁོ་རང་ཁོ་རང་བསད་གི་མ་རེད་ད། བདག་གཅེས་འཛིན་ག་ཚད་ཡོད་པ་ཡིན་ན་སོ་སོ་བསད་གི་མ་རེད་བ། བདག་གཅེས་འཛིན་ལ་བརྟེན་ནས་བསད་གི་མ་རེད་བ། ཁོང་ཁྲོ་ལ་བརྟེན་ནས་བསད་གི་རེད་བ། སོ་སོ་suicide བྱེད་མཁན་དེ་ཚོ་བདག་གཅེས་འཛིན་དབང་གིས་བསད་གི་ཡོད་མ་རེད། ཨ་ནི་ཁོང་ཁྲོ་དབང་གིས་བསད་གི་ཡོད་རེད། བདག་གཅེས་འཛིན་ཟེར་ན་དངོས་གནས་ཀྱི་ ཉེས་པ་གང་ག་བདག་གཅེས་འཛིན་ཟེར་བ་དང་ང་ཟེར་བ་དང་རྩ་ཆེན་པོ་ཞེ་པོ་ཅིག་བསམ་བསྡད་པའི་གི་བསམ་བློ་དེ་ལ་བརྟེན་ནས་སྡིག་པ་ཐམས་ཅད་དེ་ནས་ཡོང་བ་རེད། དངོས་གནས་བྱས་ན་དེས་སོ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 ་ལ་བསད་དགོས་ས་རེད་བ། དེས་སོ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 ་བསད་གི་མ་རེད་ད། ད་ཁོང་ཁྲོ་ཟེར་བ་དེ་དེ་ལས་སྡུག་ག་རེད། ལབ་ཡོད་རེད། ད་ད་ལྟ་ཉོན་མོངས་བཤད་པའི་སྐབས་སུ། གནོད་པ་བྱེད་མི་ནུས་བཞིན་དུ་བདག་གཅེས་འཛིན་ཁོ་རང་གིས་ཁོ་རང་ལ་གནོད་པ་བྱེད་གི་མ་རེད། ཉོན་མོངས་པའི་གཞན་དབང་གིས་ལབ་འོང་དུས་ཉོན་མོངས་པ་ཟེར་བ་ད་ནི་ཉོན་མོངས་པ་དེ་ཁོང་ཁྲོ་ལ་སྦྱར་ཡ་རེད། ཉོན་མོངས་པ་ཟེར་བ་དེ་སྐྱེ་སྟོབས་ཀྱི་ཉོན་མོངས་པ་ལ་འདོད་ཆགས་ཞེ་སྡང་གཏི་མུག་གང་ག་ཉོན་མོངས་པ་ལ་ལབ་གི་རེད། ཨ་ནི་ཕྲག་དོག་དེ་ཚོ་གང་ག་ཉོན་མོངས་པ་ལབ་གི་རེད། དེ་ཡིན་ན་ཡང་ད་ལྟ་དེ་ལ། ཉོན་མོངས་པའི་གཞན་དབང་གིས་ལབ་འོང་དུས་ཀོན་ཊོལ་བྱེད་ཀྱི་རེད་ལབ། ད་ཁོ་རང་དབང་མ་གཏོགས་པ་ལ་སོ་སོ་ལ་དབང་ཆ་ཡོད་མ་རེད་ལབ་རེད། ཉོན་མོངས་པའི་གཞན་དབང་གིས་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལྟར་བྱེད་པ་ལ། ད་ག་རེ་ཟེར་ན་སོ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 ་བསད་ཀྱི་ཡོད་རེད་ཟེར་བ། ཁོང་ཁྲོ་གི་དབང་གིས་སོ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 ་བསད་ཀྱི་ཡོད་རེད། དེ་ལྟར་བྱེད་པ་ལ། ཁྲོ་བའི་གོ་སྐབས་མེད་ན་ཟེར་བ། ད་ཁྱོད་རང་གིས་དེ་ལ་ཁོང་ཁྲོ་ལངས་མེད་པ་ཡིན་ན། དངོས་གནས་བྱས་ན་སོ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 ་བསད་མཁན་དེ་ལ་ཁོང་ཁྲོ་ལངས་དགོས་རེད། ཁོང་ཁྲོ་ལངས་ཡོད་པ་ཡིན་ན་ཁོང་ཁྲོ་ལངས། ད་འདི་ལབ་པ་ད། ཨེ་འདྲས་ལབ་དུས་ཁྱད་མཚར་ག་རེ་ལབ་དེ་ན་བསམ་བསམ་འདྲ་བོ་ཅིག་ལབ་པ་ཅིག་ར། ཕི་ལོ་སོ་ཕི་གི་འགྲོ་སྟངས་ཟེར་དགོས་ན་མཚན་ཉིད་རིག་པའི་གི་འགྲོ་སྟངས་ཟེར་དགོས་ན། གང་ཟག་དེ་དེ་ལ་བཞག་ཁོང་ཁྲོ་དེ་ཕར་ཕྱོགས་ལ་བཞག་ཁོ་གཉིས་ཁ་གཏད་བཅག་ནས་བཤད་བསྡད་ཡོད་རེད་ད། གང་ཟག་དེ་སོ་སོ་ཚུར་བཞག་ཁོང་ཁྲོ་དེ་ཕར་ཕྱོགས་ཕར་བཞག་ད་དེ་གཉིས་ཁ་གཏད་བཅག་ནས་ཁྱོད་རང་ཁོང་ཁྲོ་ལ་ཁ་གཏད་བཅག་དགོས་རེད། ཁྱོད་རང་གི་ཁོང་ཁྲོ་དང་ཁྱོད་རང་གཉིས་དམག་རྒྱག་དགོས་རེད། མི་གཞན་དག་གཉིས་དམག་རྒྱག་ཡ་ཡོད་མ་རེད། ཁྱོད་རང་གི་ཁོང་ཁྲོ་ལ་ཁ་གཏད་བཅག་དགོས་རེད། ཁོང་ཁྲོ་ཁྱོད་རང་བསད་ཡག་གི་ཐབས་ཤེས་བྱེད་འདུག་ཁྱོད་རང་གི་ཕར་ཁོང་ཁྲོ་བསད་དགོས་ཡོད་རེད་ཟེར་ནས་ཨེ་འདྲས་ཕར་ཁ་ཁ་བཞག་ནས་དེ་འདྲས། དེའི་རྩོད་པ་དེ་ཁྱབ་བསྡད་ཡོད་རེད། རྩོད་པའི་གི་འགྲོ་སྟངས་ཀྱི་དང་བསམ་བློ་གཏོང་སྟངས་དེ་སོ་སོ་ཚུར་ཕྱོགས་བཞག་སོ་སོ་ཁོང་ཁྲོ་དེ་ཕར་ཕྱོགས་བཞག་དེ་གཉིས་དེ་ཁ་གཏད་བཅག་དགོས་རེད་ལབ་བསྡད་ཡོད་རེད་ད། ཁོང་ཁྲོ་བའི་གི་གོ་སྐབས་མེད་ན་སོ་སོ་གི་ཨ་ནི་སོ་སོ་མེད་པ་བཟོ་མཁན་ཁོང་ཁྲོ་དེ་ལ་ཁོང་ཁྲོ་ལངས་མེད་པ་ཡིན་ན། ད་ཁོང་ཁྲོ་ལངས་མེད་པ་ཡིན་ན། ཁོང་ཁྲོ་ལ་ཁོང་ཁྲོ་ལངས་མེད་པ་ཡིན་ན་ཟེར་བའི་བཟོ་རེད། ད་ཁོང་ཁྲོ་དེ་མེད་པ་བཟོ་ཐུབ་མེད་པ་ཡིན་ན། ཁོང་ཁྲོ་ལ་ཁ་གཏད་བཅག་ཐུབ་མེད་པ་ཡིན་ན། སོ་སོ་གི་སོ་སོ་མེད་པ་བཟོ་མཁན་སོ་སོ་ཁོང་ཁྲོ་ཟེར་བ་དེ་མེད་པ་བཟོ་ཐུབ་མེད་པ་ཡིན་ན། ད་ག་རེ་བསམ་བློ་གཏོང་གི་རེད་ཟེར་ན། འགྲོ་བ་གཞན། འགྲོ་བ་གཞན་དག་རོ་སོ་སོ་གི་དགྲ་དེ་ལབ་རེད་རོ། སོ་སོ་གི་དགྲ་དེ་རོ་འགྲོ་བ་གཞན། ཉོན་མོངས་པའི་ཤུགས་དྲག་པོ་ཟེར་ལབ་ཡོང་དུས་དེ་ལ་ཉོན་མོངས་པའི་ཤུགས་དྲག་པོ་ཟེར་བ་དེ་ལ། ངེད་ཚོ་ཁྲིད་དེ་ལ་ཏོག་ཙམ་བཀག་དགོས་རེད། རྣམ་དབྱེ་གསུམ་པའི་གི་ཁྲིད་དེ་རྒྱག་ཡོང་དུས་ཉོན་མོངས་པའི་ཤུགས་དྲག་པོ་ཟེར་ལབ་ཡོང་དུས་ཕར་ཕྱོགས་དེ་ཡང་ཉོན་མོངས་ཀྱི་ཀོན་ཊོལ་བྱེད་དུ་ཡོད་རེད་ཟེར། ཁྱོད་རང་ཁོང་ཁྲོ་ལངས་སའི་མི་དེ་ཉོན་མོངས་པ་ཤུགས་དྲག་པོ་རང་དབང་དང་བྲལ་ཏེ་གནོད་པ་བྱེད་པ་ལ། ཅིའི་ཕྱིར་ཁྲོ་སྙམ་དུ་བསམ། བསམ་བློ་ཏོག་ཏོག་ག་འདྲས་གཏོང་གི་རེད་ཟེར་ན། ཁྱོད་རང་ཕར་ཕྱོགས་ཀྱི་མི་དེ་ངའི་དགྲ་རེད། ཁོས་ང་སྡུག་ཅག་ཞེ་པོ་བྱས་སོང་བསམ་ནས་ཁོང་ཁྲོ་ལངས་གི་འདུག་ཨ། དེ་ལངས་ཡ་ཟེར་གྱི་ཡོད་མ་རེད་ཟེར། ཕར་ཕྱོགས་དེ་ཡང་ཁོང་ཁྲོ་རང་དབང་ཡོད་མ་རེད་ཟེར། ཁོང་ཁྲོ་གི་ཀོན་ཊོལ་བྱེད་དུ་ཡོད་རེད་ཟེར། ཁྱོད་རང་ཁོང་ཁྲོ་ཀོན་ཊོལ་བྱས་ནས་སོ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 ་གི་བསད་པ་ཨེ་འདྲས་ཡོང་གི་འདུག་ཨ་ཟེར། ཕར་ཕྱོགས་དེ་གིས་ཁྱོད་རང་ལ་ཚུར་གནོད་པ་སྐྱེལ་གི་རེད། གནོད་པ་སྐྱེལ་ཡ་དེ་ཡང་ཁོ་རང་དབང་བྱས་ནས་གང་འདུག་འདུག་བྱས་ནས་ཁྱོད་རང་གནོད་པ་སྐྱེལ་གི་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ཁོང་ཁྲོ་དབང་དུ་འགྲོ་དུ་ཡོད་རེད། ཨ་ནི་དེ་འདྲའི་བསམ་བློ་གཏོང་ནས་ད་གལ་ཡོད་མ་རེད། ཁོ་རང་གིས་ཅིག་སྡུག་ཅག་ཅིག་བྱས་ཟེར་དེ་ནི་ད་དེ་འདྲས་དེ་འདྲས་ཀྱི་རེད་བསམ་ནས་ཁོ་རང་ཁོང་ཁྲོ་ཀོན་ཊོལ་འགྲོ་བསྡད་ཡོད་རེད་བསམ་ནས་ཨ་ནི་སྒོམ་བྱས་པ་ཡིན་ན་ཨོ་ཙི་ཡོད་རེད། སྒོམ་རྒྱག་སྟངས་དེ་ད་བཟོད་པ་སྒོམ་དུས་སྒོམ་སྟངས་དེ་རེད་ཟེར་ལབ། བཟོད་པ་སྒོམ་སྟངས་དེ། ཁོང་ཁྲོ་ལངས་ན་སོ་སོའི་ཁོང་ཁྲོ་དེ་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཕར་ཕྱོགས་དགྲ་ལ་ཁ་གཏད་བཅག་ཡ་ཡོད་མ་རེད། བཅག་ཡ་མེད་པའི་གི་རྒྱུ་མཚན་ག་རེ་ཟེར་ན་ཕར་ཕྱོགས་དགྲ་དེ་ཡང་ཁོང་ཁྲོ་ཀོན་ཊོལ་བྱེད་དུ་ཡོད་རེད། རང་དབང་ཡོད་མ་རེད། ཁོ་རང་ཁོང་ཁྲོ་ཟེར་བ་དེ་སྐྱེས་སླེབས་སོང་ན། ཨ་ནི་ཁྱོད་རང་ལ་གནོད་པ་སྐྱེལ་དེ་གྱིས་སོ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 ་བསད་གི་ཡོད་རེད་ད་ཟེར་ཁ་ཤས་ཀྱིས། དེ་ཁོང་ཁྲོ་ཟེར་བ་དེ་གཅིག་རེད་བ། ད་དོགས་པ་ཅིག་སླེབས་ཡོད་རེད་རང་དེ་ནས་ལས། ད་དེ་འདྲས་ཀྱི་ལབ་བཞག་པ་ཡིན་ན་དེ་ཁྱད་མཚར་མ་རེད་པས་དྲན་ཡོད་རེད། ད་དོགས་པ་སླེབས་ཡོད་རེད། རྩོད་པ་རྒྱག་ཡོང་ཡོད་རེད། འོ་ན། གནོད་བྱེད་དེར་རང་དབང་ཡོད་པས། ཁོང་རང་གི་གཉེན་སོགས་ལ་གནོད་པ་མི་བྱེད་དོ་སྙམ་ན། ཕར་ཕྱོགས་གནོད་པ་སྐྱེལ་མཁན་དེ་ཁྱོད་རང་ལབ་པ་ནང་བཞིན་མ་རེད་དྲན་གྱི་འདུག་གས་ཁྱོད་རང་གིས། ཨ་ནི་མི་གཅིག་གིས་རྩོད་པ་རྒྱག་ཡོད་རེད། ད་ག་རེ་ཟེར་ན། ཁ་སང་ལྔ་པ་ཆེན་པོ་ག་ལབ་ཡོད་རེད་ཟེར་ན། ཕར་ཕྱོགས་མི་དེ་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད། ཁོ་རང་ཁག་ཡོད་མ་རེད། ཁོ་རང་རང་དབང་ཡོད་མ་རེད། ཁོང་ཁྲོ་དབང་དུ་འགྲོ་དུ་ཡོད་རེད། ཉོན་མོངས་དབང་དུ་འགྲོ་དུ་ཡོད་རེད་ཟེར་འགྲེལ་བཤད་བརྒྱབ་སོང་། གོང་ས་ལྔ་པ་ཆེན་པོ་ང་ཚོ་ལ་མི་གཞན་དག་དེ་ལ་ཁོང་ཁྲོ་མ་ལངས་ཆོག་ཡོད་མ་རེད། ཁོང་རང་ཡང་རང་དབང་ཡོད་མ་རེད། ཁོང་རང་ཁོང་ཁྲོ་འོག་ཏུ་འགྲོ་དུ་ཡོད་རེད། ཁོང་རང་ལ་རང་དབང་ཡོད་མ་རེད་ལབ་སོང་ཁོ་རང་གིས། དགེ་བཤེས་ལགས་དེ་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་ནང་ལ་རང་བཞིན་ངན་པའི་སེམས་ཅན་རྣམས་སྡིག་ལྟུང་དྲག་པོས་གནོད་དུ་ཆེ་ས་དེ་ཚིག་དེ་དེ་ན་འགྲོ་གི་འདུག་དེ་འདྲ་བོ་དེ་འདྲ་བོ་རང་། དེ་འདྲ་བོ་རེད། དགེ་བཤེས་ལགས་ཐུགས་རྗེ་ཆེ། འདི་ག་འདྲ་རེད་དགེ་བཤེས་ལགས། རང་གཅེས་འཛིན་གྱིས་གནོད་པ་མི་བྱེད་ཀྱང་ཟེར་ན། རང་གཅེས་འཛིན་གྱིས་གནོད་པ་དེ་ལྟ་བུ་མི་བྱེད་ན་བྱེད་མི་ནུས་བཞིན་དུ་ཟེར་ལབ་རོགས། དེ་རེད་བ། རང་གཅེས་འཛིན་གྱིས། རང་གཅེས་འཛིན་ཟེར་བ་དེ། སེལཕ་ཆེ་རི་ཤི་ཟེར་ཡ་དེ་བློ་གཅིག་རེད་བ། སོ་སོ་རྩ་ཆེན་པོ་ཞིག་འཛིན་བསྡད་པའི་བློ་དེ་རེད་བ། བློ་དེ་རེད་བ། ཨ་ནི་སོ་སོ་རྩ་ཆེན་པོ་ཞིག་འཛིན་བསྡད་མཁན་བློ་དེས་ཟེར་བ། རང་གཅེས་འཛིན་གྱིས་ཟེར་བ། རང་གཅེས་འཛིན་གྱི་བློ་དེ་རང་ལ་རང་གིས་གནོད་པ་བྱ་མི་ནུས་བཞིན་དུ་ཟེར་བ། ཨ་ནི་རང་གཅེས་འཛིན་གྱིས་རང་ལ་རང་གིས་གནོད་པ་བྱ་མི་ནུས་བཞིན་དུ་ཟེར་ལབ་ཡོང་དུས། འདི་རེད་མི་འདུག་རང་གིས་རང་ལ། རང་གཅེས་འཛིན་ཤུགས་ཆེན་པོ་ཡོད་ཅོག་གི་བློ་དེ་གིས། ཨ་ནི་རང་རྒྱུད་ལ་ལྡན་པའི་གང་ཟག་དེ་སུའི་སའིཌ་བྱེད་ཀྱི་མ་རེད་བ། རེད་འདུག་འདུག་མི་འདུག་ག་རེ་ལབ་ན་སོ་སོ་རྩ་ཆེན་པོ་བརྩི་བ་རང་བྱས་ནས། སོ་སོ་རྩ་ཆེན་པོ་བརྩི་བསྡད་ཡོད་རེད། སོ་སོ་སུའི་སའིཌ་བྱེད་ཀྱི་མ་རེད་བ། ཁོང་ཁྲོ་གིས་སུའི་སའིཌ་བྱེད་ཀྱི་འདུག་སོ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 ། རེད་རེད། དངོས་གནས་བྱས་ན་རང་གཅེས་འཛིན་བློ་དེ་གིས་ཁྱོད་རང་ལ་གནོད་སྐྱེལ་དགོས་ཡོད་རེད། རང་གཅེས་འཛིན་ཟེར་བ་དེ་ལ་བརྟེན་ནས་ཉོན་མོངས་གང་ག་ཡོང་བསྡད་ཡོད་རེད། གང་ག་དེ་ནས་ཡོང་བ་རེད། དེས་ཁྱོད་རང་ལ་གནོད་སྐྱེལ་དགོས་ཡོད་རེད། ཁོང་ཁྲོ་ཟེར་བ་དེ་དེ་ལས་ཁྱོད་རང་ལ་གནོད་སྐྱེལ་བྱེད་ཀྱི་རེད། ཁྱོད་རང་ཁྱོད་རང་བསད་ཀྱི་རེད་ད། ཁོང་ཁྲོ་ཟེར་བ་དེ། རེད་བ། གོ་བ་རག་སོང་། ལགས་སོ། འོ་དེ་འདྲའི་དྲི་བ་གཏོང་ན་ཡག་པོ་འདུག་རོ། ཨ་ནི་དེ་ག་རེ་ཟེར་ན། གོ་བ་དེ་ཏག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 ་མ་རག་ན། ཨ་ནི་བློ་བདེ་བོ་འདྲ་བོ་ཡོད་མ་རེད། དེ་ནས་མར་རེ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 ་གོ་བ་ཅིག་རག་འགྲོ་ན་ཨ་ནི། དཔེ་ཆ་སོ་སོའི་ཀློག་ན་གོ་གི་རེད། ཐ་སྙད་དེ་ཚོ་ངེས་པར་དུ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་ཡོད་རེད། ཐ་སྙད་དེ་ཚོ་རོ། ཨ་ནི་ཚིག་ཡར་མར་སྦྱར་ཐོག་དེ་ཚོ་ཅིག་ཤེས་པ་ཡིན་ན་ནི། ཉིན་རྟག་པར་རེ་ཞིག་ག་དུས་ཡིན་ན་སློབ་ཁྲིད་འགྲོ་མ་དགོས་པ་ཅིག་སོ་སོ་དཔེ་ཆ་ག་རེ་ཀློག་ན་གོ་བདེ་ཅག་སུ་ཆགས་ཡ་ཡོད་རེད་བ། ད་དེ་གི་འོ་དེ་ནས་ལས་ག་ལ་སོ། ད་དེ་འདྲའི་ལ་རོ་གོང་ས་ལྔ་པ་ཆེན་པོ་གི་ཁོང་ཁྲོ་ཟེར་བ་དེ་དཔེ་མི་སྲིད་པའི་སྡུག་ཅག་རེད་ད། ཨ་ནི། སོ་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 བསད་གི་རེད་ད། ཕར་ཕྱོགས་དེ་ལ་ཁོང་ཁྲོ་མ་ལངས། ཕར་ཕྱོགས་ཀྱི་དགྲ་དེ་ཡང་ཁོང་ཁྲོ་གི་གཞན་དབང་གྱུར་དུ་ཡོད་རེད། ཁོ་རང་ལ་རང་དབང་ཁྱོན་ནས་ཡོད་མ་རེད། ཁོ་རང་ལ་ཕི་རི་ཌམ་ཁྱོན་ནས་ཡོད་མ་རེད། ཁོ་རང་ལ་རང་དབང་ཡོད་མ་རེད། ཁོ་རང་ཁོང་ཁྲོ་ཨེ་འདྲའི་བྱས་ནས་བཟོད་པ་སྒོམ་ཟེར་ལབ་རོགས། ད་ང་ཚོ་གི་བཟོད་པ་སྒོམ་ཟེར་གོང་ས་ལྔ་པ་ཆེན་པོ་ཚོགས་ལ་འོང་དུས་མི་གཅིག་གིས་དེ་འདྲའི་གོང་ས་ལྔ་པ་ཆེན་པོ་ལ་ཡ་ཨེ་འདྲའི་ལབ་སོང་བ་ཡིན་ན་ཟེར། འོ་ན་དེ་འདྲའི་ལབ་ཡ་ད་མི་འདུག་ད། ཁོ་རང་ལ་རང་དབང་འདུག་ད། ངའི་དགྲ་དེ་ལ་ཁོ་རང་ལ་རང་དབང་འདུག་ད། ཁོ་རང་དབང་མེད་ཀྱང་ཨེ་འདྲ་རེད་མི་འདུག་ད། ཁོ་ཁོང་ཁྲོ་གཞན་དབང་སོང་བསྡད་ཀྱང་ཨེ་འདྲ་རེད་མི་འདུག་ད། ཁོ་རང་སྤུན་ཀྱག་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་རང་ཕ་མ་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་རང་གི་མི་ཚང་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་རང་དགའ་ཕྱོགས་ལ་ཁོང་ཁྲོ་ལངས་གི་མི་འདུག་ཨ་ནི་རང་དབང་ཁྱོན་ནས་མེད་ན་མི་གང་ག་ལ་ཁོང་ཁྲོ་ལངས་ས་ལ་ཨེ་འདྲ་ལངས་གི་མི་འདུག་ཨ། ཁོ་རང་རང་དབང་འདུག་ད། ཕར་ཕྱོགས་དགྲ་དེ་ལ་རང་དབང་འདུག་ད། ཁོང་ཁྲོ་ལངས་བྲལ་ས་དེ་ལ་ཁོང་ཁྲོ་ལངས་འདུག་ལངས་མ་བྲལ་ས་དེ་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་རང་དབང་འདུག་ད། ཨེ་འདྲ་རྩོད་པ་ཅིག་སླེབས་སོང་བ་ཡིན་ན། མི་གང་ག་ཉོན་མོངས་དབང་དུ་སོང་མི་འདུག་ད་གང་ལྟར་མི་གང་ག་ཉོན་མོངས་དབང་དུ་འགྲོ་གི་མ་རེད། ཕར་ཕྱོགས་དགྲ་དེ་ཡང་ཉོན་མོངས་དབང་དུ་སོང་ཡོད་མ་རེད། མི་འགྲོ་བའི་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་དགྲ་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་ལ་རང་དབང་ཡོད་རེད། ཁོ་རང་གི་མ་རེད། ཁོ་རང་གི་ནང་མི་ལ་ཁོང་ཁྲོ་ལངས་གི་མི་འདུག་ཁོ་རང་རང་དབང་ཡོད་པའི་རྟགས་རེད། ཨེ་འདྲ་དོགས་པ་ཟ་གི་འདུག་ན་ཁྱེད་ཚོ། དགེ་བཤེས་ལགས། དགོངས་དག་ཨ་ནི་ད་འདི་ལ་དེ། ནམ་རྒྱུན་ཡིན་ན་ང་ཚོ་ཕར་མི་ད་མི་གཅིག་གིས་ཕར་གཅིག་ལ་བསད་པ་ན་མཚམས་མེད་ལས་བསགས་ཀྱི་རེད། ཨ་ནི་ད་སོ་སོ་སོ་རང་ཤི་རྒྱབ་བྱས་ན་དེ་ཡང་མཚམས་མེད་ལས་ལ་འགྲོ་གི་རེད། སོ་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 གིས་བསད་རེད། རེད། ད་དེ། ག་འདྲ་རེད། མཚམས་མེད་མི་ཟེར་བ་ལ་མཚམས་མེད་ལས་བཟོ་གི་མ་རེད། མཚམས་མེད་ལས་འགྲོ་གི་མ་རེད། མཚམས་མེད་ལས་ཟེར་བ་དེ། ཕ་བསད་པ་མ་བསད་པ། དགྲ་བཅོམ་པ་ཟེར། དགྲ་བཅོམ་པ་ལ་ནི་ཐེག་ཆེན་རྒྱབ་པ་དང་དེ་ཚོ་རེད་བ། ཨ་ནི་ད་ཡིན་ན་ཡང་ཨ་ནི་རང་ཤི་རྒྱབ་དང་སོ་སོའི་ལུས་ཀྱི་མེད་པ་བཟོས་ར། ཨ་ནི་འདི་ཨ་ནི་མཚམས་མེད་ལ་འགྲོ་གི་མ་རེད། ག་འདྲ་རེད། མི་བསད་པའི་སྡིག་པ་ཡོད་རེད། མི་བསད་པའི་སྡིག་པ་ཡོད་རེད། རེད་བ། མི་བསད་པའི་སྡིག་པ་ཡོད་རེད། མི་གཅིག་སྡིག་པ་ཡོད་རེད་བ། འོ་དེ། མི་བསད་པའི་སྡིག་པ་ཡོད་རེད། སོ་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 བསད་ན་མི་བསད་པའི་སྡིག་པ་ཡོད་རེད། རེད་བ། ད་དེ་ནས་ལབ་སོང་ན། འོ་ན་གནོད་བྱེད་དེར་རང་དབང་ཡོད་པས་གནོད་པ་སྐྱེལ་མཁན་དེ་ལ་རང་དབང་འདུག་ཟེར། ག་རེ་བྱས་ན། ཁོ་རང་གི་གཉེན་སོགས་ལ་གནོད་པ་མི་བྱེད་དོ་སྙམ་ན་ཟེར། ཁོ་རང་གི་སྤུན་ཀྱག་དང་ཁོ་རང་གི་ནང་མི་ལ་གནོད་པ་གང་བྱེད་ཀྱི་མི་འདུག་ཨ་ཟེར། དགྲ་དེ་ལ་རང་དབང་འདུག་ཟེར། ཨ་ནི་ཉོན་མོངས་པའི་གཞན་དབང་དུ་སོང་མི་འདུག་རྩོད་པ་དེ་འདྲ་སླེབས་སོང་ན་གང་ཟག་ལྔ་པ་ཆེན་པོ་ལན་ག་རེ་རྒྱག་རེད་ཟེར་བ་ཡིན་ན། གཉེན་ལ་ཕན་འདོགས་པ་དེ་ག་གཉེན་ལ་ཕན་འདོགས་པ་དེ་ག་འདོད་ཆགས་ཀྱི་གཞན་དབང་དུ་སོང་བར་འདུག་ག་རེ་ཟེར་ན། གཉེན་ལ་རྩ་ཆེན་པོ་ཞིག་ཡིན་ཙང་དེ་ཡང་ཉོན་མོངས་དབང་དུ་སོང་བསྡད་ཀྱི་རེད་ཟེར། ཁོ་རང་འདོད་ཆགས་དབང་དུ་འགྲོ་བསྡད་ཡོད་རེད་ཟེར། ཨ་ནི་དགྲ་ལ་སྡང་བ་དང་གཉེན་ལ་ཆགས་པ་གཉིས་ཀ་ཉོན་མོངས་རེད་ཟེར། གཉིས་ཀ་ཉོན་མོངས་རེད་ཟེར། ག་རེ་ཟེར་ན། བཏང་སྙོམས་ལྟ་ཐུབ་མི་ཐུབ་ཟེར། ང་ཚོ་འདི་རེད་བ། བྱང་ཆུབ་ཀྱི་སེམས་སྐྱེ་བ་ལ། ཨ་ནི་ རྒྱུ་དྲུག་དང་འབྲས་བུ་གཅིག་ཤེས་འོང་དུས་མ་ཤེས་དྲི་བྲལ་དྲི་སོགས་ཡིད་འོང་བྱམས་པ་ཟེར། འགྲོ་བ་སེམས་ཅན་ཐམས་ཅད་སོ་སོ་མ་བྱེད་སྙོམས་མ་གོམས་དགོས་རེད། འགྲོ་བ་སེམས་ཅན་ཐམས་ཅད་བཏང་སྙོམས་ལྟ་དགོས་རེད། གཅིག་པ་ལྟ་དགོས་རེད་ཟེར་ལབ་པ་རེད་བ། གཉེན་ལ་ཆགས་པ་དང་དགྲ་ལ་སྡང་བ་གཉིས་ཀ་ཉོན་མོངས་རེད། དེ་ཁ་འཐོར་དུ་འགྲོ་བསྡད་ཡོད་རེད། གཉེན་ལ་ཞེ་པོ་རྩ་ཆེན་པོ་བྱེད་དེ་ཡང་དེ་ཡང་ཆགས་པ་རེད། ཉོན་མོངས་དུ་འགྲོ་བསྡད་ཡོད་རེད་ལན་དེ་བརྒྱབ་རེད་རོ། དགེ་བཤེས་ལགས། ད་དེ་སྤྱོད་འཇུག་ནང་ལ་དེ་བཟོད་པའི་ལེའུ་ནང་ལ་དེ་དུ། ཁྲོ་བ་མི་རིགས་པ་ནི་ལ་ད། དེ་དག་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད་ལ། ཨོ་དེ། དེ་དག་ཤེས་ནས་སྤྲུལ་ལྟ་བུའི་དངོས་པོ་ཀུན་ལ་ཁྲོ་མི། ག་རེ། ཁྲོ་མི་འགྱུར་ལ། འོ་འདི་རེད་རོ། དེ་ཉོན་མོངས་དབང་དུ་འགྲོ་ནས་ཨ་ནི་དེ་ལ་ཁྲོ་ཡ་ཡོད་མ་རེད། ཁོ་རང་གི་དེ་ལ་ཁོ་རང་ལས་དབང་འདི་ཡོད་མ་རེད། རང་དབང་ཡོད་མ་རེད། ཉོན་མོངས་དབང་དུ་འགྲོ་ནས། ད་དེ་འོ་དེ་ནས་ལས་སེམས་ཅན་རྣམས་ལ་རང་དབང་དང་ལྡན་ན། འགྲོ་བ་སེམས་ཅན་ཐམས་ཅད་ལ་རང་དབང་ཡོད་ན། ཐམས་ཅད་སྡུག་བསྔལ་མི་འདུག་པས། སུ་གཅིག་ལ་སྡུག་བསྔལ་འདུག་དེ་ག་གཅིག་ཡོད་མ་རེད། གང་ག་ལ་རང་དབང་ཡོད་པ་ཡིན་ན་སྡུག་བསྔལ་འདུག་ག་སུ་གཅིག་ཡོད་མ་རེད། མི་འདུག་པས་རྒྱུ་མཚན་རེད་རོ་དེ། སྡུག་བསྔལ་གྱིས་བྱེད་པ་པོ་གཏོང་རོ། སྡུག་བསྔལ་དེ་བྱེད་པ་པོ་ཡང་གཏོང་རེད་རོ། ཨ་ནི། མནར་བའི་སེམས་ཅན་མེད་པར་ཐག་ཆོད་སྙམ་དུ་བསྒོམས་པས། ད་ཁྱོད་རང་དེ་འདྲའི་བསམ་བློ་གཏོང་དགོས་རེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་དེ་འདྲའི་དཀའ་ངལ་འདུག་པ་ཡིན་ན་ཁོ་ལ་རང་དབང་འདུག་ཁོ་རང་སྤུན་ཀྱག་ལ་དགའ་བོ་བྱེད་ཀྱི་འདུག་ཁོ་རང་དགྲ་ལ་སྡང་བ་བྱེད་ཀྱི་འདུག་ཁོ་རང་གི་རང་དབང་འདུག་བསམ་འདུག་པ་ཡིན་ན་དེ་དུས་དེའི་སྐབས་དེ་ག་འདྲས་བྱ་དགོས་རེད་ཟེར་ན། ཁོ་ལ་རང་དབང་ཡོད་མ་རེད་བསམ་དགོས་རེད། ག་རེ་བྱས་ནས་རང་དབང་ཡོད་མ་རེད་བསམ་དགོས་རེད། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདུག་པ་རྐྱང་རྐྱང་རེད། ཁོ་ལ་སྡུག་བསྔལ་འདུག་ཨ། རང་དབང་མེད་པའི་གི་རྟགས་དེ་ག་རང་རེད། ཁོ་ལ་རང་དབང་ཡོད་ན་ཁོ་ལ་སྡུག་བསྔལ་འདུག་མ་རེད། ཁོ་ལ་སྡུག་བསྔལ་ཡོད་མ་རེད་བསམ་དགོས་རེད། ཨ་ནི་ཁོ་ལ་སྡུག་བསྔལ་ཡོད་པ་ཡིན་ཙང་ཁོ་ལ་རང་དབང་མེད་པ་ད་ག་རང་ཧ་གོ་གི་རེད་ཁོ་རང་ཁྱོད་རང་། འོ་འདི་འདྲ་བསམ་བློ་གཏོང་དགོས་རེད་ཟེར་བ། འདི་འདྲ་རེད་དོ། སེམས་ཅན་རྣམས་རང་དབང་དང་ལྡན་ན་ཟེར། དཔེར་ན་ད་ཁྱོད་རང་ལབ་པ་ནང་བཞིན་འགྲོ་བ་སེམས་ཅན་ད་ལྟ་དེ་ཁྱོད་རང་གི་དགྲ་དེ་རང་དབང་ཡོད་ན། སེམས་ཅན་ཐམས་ཅད་སྡུག་བསྔལ་མི་འདུག་པས། འགྲོ་བ་སེམས་ཅན་ཐམས་ཅད་སྡུག་བསྔལ་འདུག་མ་རེད། ཁྱོད་རང་དགྲ་དེ་ལ་སྡུག་བསྔལ་ཁྱོན་ནས་ཡོང་ས་མ་རེད་བ་ཟེར། ཁོ་རང་དབང་ཡོད་ན་ཁོ་སྡུག་བསྔལ་འདུག་མ་རེད་བ་ཟེར་ཁོ། ཨ་ནི་སྡུག་བསྔལ་གྱིས་མནར་བའི་སེམས་ཅན་མེད་པར་ཐག་ཆོད། ཨ་ནི་ཁོ་སྡུག་བསྔལ་གྱིས་མནར་སྐྱོང་མ་རེད། ད་ཁོ་སྡུག་བསྔལ་མི་འདུག་པ་ཡིན་ཙང་ཁོ་རང་ལ་རང་དབང་ཡོད་ན་ཨ་ནི་སྡུག་བསྔལ་དེ་ཡང་འདུག་པ་ཡོད་མ་རེད། ཨ་ནི་ཁོ་རང་དབང་ཡོད་པ་ཡིན་ཙང་སྡུག་བསྔལ་མྱོང་དགོས་ཡ་མི་འདུག་བསམ་པའི་གི་བསམ་བློ་དེ་གཏོང་དང་། ཨ་ནི་ཁོ་ལ་རང་དབང་མེད་པ་ད་ག་རང་ཧ་གོ་གི་རེད་ཟེར་ཁྱོད་རང་། ཁོ་ལ་སྡུག་བསྔལ་ཡོད་པ་ཧ་གོ་བ་ཙམ་གྱིས་གི་ཁོ་ལ་རང་དབང་མེད་པ་ད་ག་རང་ཧ་གོ་གི་རེད་ཟེར་ཁྱོད་རང་། རང་དབང་ཡོད་ན་ཁོ་ལ་སྡུག་བསྔལ་འདུག་པ་མེད་བ་ཟེར། ཨ་ནི་སྡུག་བསྔལ་ག་བ་འདུག་གི་རེད་ཟེར་ཁོ་ལ། རྒྱལ་པོ་ལྟ་བུའི་དབང་མེད་དུ་གནོད་པ་བྱེད་པར་གཏོང་བའི་མི་དེ་ལ་འཆར་བའི་སྣང་བ་ལྟ་བུ་ཞིག་འོང་གསུངས། ད་དེ་རེད་བ། དཔེར་ན་དཔེ་འདི་འདྲ་ཞིག་འདུག་རྒྱལ་པོ་གཅིག་གིས་མི་གཅིག་མངགས་བྱས། ཁྱོད་རང་ལས་ཀ་བེད་བྱེད་ཤོག་ལབ་པ་ཡིན་ན། མི་དེ་ལ་རང་དབང་ཁྱོན་ནས་ཡོད་མ་རེད། རྒྱལ་པོ་གིས་གཏོང་ཡོང་གི་ཡོད་རེད་ཁོ། རྒྱལ་པོ་གིས་གཏོང་ཡོང་གི་ཡོད་རེད། དེ་བཞིན་དུ་ཁྱོད་རང་གི་དགྲ་དེ་ཁྱོད་རང་ལ་གནོད་པ་བྱེད་བསྡད་པ་དེ། ཁོ་རང་རྒྱུད་ཀྱི་ཁོང་ཁྲོ་དེ་གི་དབང་སྒྱུར་བྱས་ནས་ཁྱོད་རང་ལ་གནོད་པ་བྱེད་ཤོག་གཏོང་བསྡད་ཡོད་རེད། ཁོ་ལ་གེགས་དགོས་ཀྱི་ཤུགས་ཡོད་མ་རེད། ད་མི་དང་ཁོང་ཁྲོ་གཉིས་དེ་ཁ་ཁ་བྱས་ནས་རྩོད་པ་རྒྱག་ཡོད་རེད། ད་མི་དང་ཁོང་ཁྲོ་གཉིས། ཨ་ནི་མི་དེ་ཁོང་ཁྲོ་གིས་མངགས་ནས་ལས་ཀ་མངགས་ནས་གཏོང་བསྡད་ཡོད་རེད་མ་གཏོགས་པ་ལ་མི་ཁོ་རང་ལ་དབང་ཡོད་མ་རེད་ད་ཟེར་ཁྱོད་རང་། རོ། རྒྱལ་པོ་ལྟ་བུའི་དབང་མེད་དུ་གནོད་པ་བྱེད་པར་གཏོང་བའི་མི། རོ། རྒྱལ་པོ་གཅིག་གིས་འགྲོ་འདོད་མེད་ན་ཡང་མངགས་བྱས་ནས་གཏོང་བྱས་ནས། ཨ་ནི། དེ་ལ་འཆར་བའི་གི་སྣང་བ་ལྟ་བུ་དེ་ལྟ་བུ་ཅིག་བསམ་བློ་གཏོང་དེ་ལྟ་བུ་ཅིག་ཨི་མེ་ཇིན་བྱས་ད་ནི་འགྲིག་ཡོད་རེད། ཁྱོད་རང་བསམ་བློ་གཏོང་བའི་སྐབས་སུ་ཕར་ཕྱོགས་ཀྱི་མི་དེ་གིས་ང་ལ་གནོད་པ་བྱེད་ཡོང་དུས་ད་ཁོ་ལ་རང་དབང་ཡོད་མ་རེད། དཔེར་ན་རྒྱལ་པོ་གཅིག་གིས་མི་གཅིག་ལས་ཀ་མངགས་ནས་མི་བསད་ཤིག་ལབ་ན་ཁོ་འགྲོ་འདོད་མེད་ན་འགྲོ་ཡ་རེད་བ། དམག་མི་དེ་ཚོ་ད་རོ་ར་རྒྱལ་ཁབ་དམག་མི་དེ་ཚོ་ད་ཁོ་མི་བཟུང་འགྲོ་ཡ་འདོད་པ་ཡོད་མ་རེད། དེ་ཡིན་ན་མི་བཟུང་བ་འགྲོ་དགོས་ཡོད་ར་དམག་རྒྱབ་དུས། འོ་དེ་འདྲའི་འདྲ་བོ་ཅིག་བསམ་བློ་གཏོང་ད་ཨ་ནི་ཏག་ཏག་རེད། འོང་སོང་ཟེར། གཞན་ཡང་། ད་རྒྱུ་མཚན་གཞན་དག་ཅིག་འདི་འདྲ་ཅིག་ཡོད་རེད། འགྲོ་བ་ཁོང་རང་གི་རང་བཞིན་ལ་གནོད་པ་དེ་གྲུབ་ན། ད་འགྲོ་བ་དེ་དང་ཁོང་ཁྲོ་གཉིས་དེ་ཁ་ཕྱེ་དགོས་རེད། ངེས་པར་དུ་ཁ་ཕྱེ་དགོས་རེད་ཟེར་བ། དཔེར་ན། སོ་སོའི་དགྲ་དེ་དང་སོ་སོ་གི་དགྲ་དེའི་གི་ཁོང་ཁྲོ་དེ་གཉིས་དེ་ཁ་ཁ་ངེས་པར་ཕྱེ་དགོས་རེད། དེ་ཁ་ཁ་མ་ཕྱེ་ན་ཟེར་བ། གཞན་ཡང་། འགྲོ་བ་ཁོང་རང་གི་རང་བཞིན་ཟེར་དུས་ནེ་ཅར་རེད་བ། གང་ཟག་ཁོ་རང་གི་ནེ་ཅར་དེ་དང་གནོད་པ་དེ་གྲུབ་ན། ད་ཁོ་རང་གི་རང་བཞིན་ལ་གནོད་པ་སྐྱེལ་མཁན་གྱི་ཁོང་ཁྲོ་དེ་གྲུབ་སྟེ་ཡོད་པ་ཡིན་ན། ད་ཁ་ཕྱེ་ཡ་ཁྱོན་ནས་ཡོད་མ་རེད་ད། མེ་ཚ་ཞིང་གཟིགས་པ་དང་འདྲ་ལ། མེ་ཟེར་བ་གཅིག་དང་ཚ་བོ་ཟེར་བ་ད་ཁ་ཕྱེ་ཡ་ཡོད་མ་རེད། མེ་ཟེར་ན་ཚ་བོ་རེད། ཚ་བོ་ཟེར་ན་མེ་རེད། དེ་ཁ་ཕྱེ་ཡ་ཡོད་མ་རེད་བ། འོ་དེ་ནང་བཞིན་གྱི་ཆགས་འགྲོ་གི་རེད། ད་ཁྱོད་རང་བསམ་བློ་ཏོག་ཏོག་བྱས་པ་ཡིན་ན་ཕར་ཕྱོགས་གནོད་པ་སྐྱེལ་མཁན་མི་དེ་དང་། མེ་དེ་ཁ་འཐོར་བྱེད་མཁན་ཁོང་ཁྲོ་དེ་གཉིས་ཁ་ཁ་ཁྱོན་ནས་མ་ཕྱེ་ན། ཨ་ནི་མེ་དང་ཚ་བ་གཉིས་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། ཁ་ཁ་ཕྱེ་ཡ་མི་ཆོག་ཅེས། ད་དེ་ནས་ལས། གལ་ཏེ་གློ་བུར་དུ་བྱུང་བ་ཞིག་ཡིན་ན། ཁོང་ཁྲོ་ཟེར་བ་དང་ཧོབ་ཁ་ལ་སླེབས་འོང་ཆོག་ཅིག་ཡིན་པ་ཡིན་ན། མེ་ཁོ་རང་རང་བཞིན་ལ་མེད་པ་བྱས་ནེ་ཅར་ལ་མེད་པ་བྱས། དེ་ས་ཊན་ལི་དེ་འདྲ་སླེབས་འོང་ཆོག་འདྲ་བོ་ཅིག་ཡིན་པ་ཡིན་ན། ཉི་མ་སྤྲིན་གྱིས་བྲིས་པར་ནམ་མཁའ་ལ་འཕྲོ་མི་རིགས་པ་ལྟ་བུའོ། དེ་རེད། ང་ཚོ་ད་ལྟ་དེ་ཉི་མ་དེ་ད་ལྟ་ཉི་མ་ཤར་མི་འདུག་ཟེར་ལབ་ན་སྤྲིན་པས་ཀྱི་ཨེ་འདྲ་བྲིས་འགྲོ་གི་ཡོད་ར། སྤྲིན་པས་ཀྱི་བཀབ་ཡོད་ར། ཀ་བར་བྱས་ཡོད་ར། སྤྲིན་པ་དེ་ཧོབ་ཧོབ་དེ་སླེབས་ཡོད་རེད་མ་གཏོགས་པ་ལ་ཉི་མའི་མགོ་ལ་རྒྱག་ཡོད་མ་རེད་བ། ཉི་མའི་མགོ་ལ་རྒྱག་བསྡད་པ་ཡིན་ན་ད་ཉི་མ་ནི་ཁ་ཕྱེ་ཡ་ཡོད་མ་རེད་བ། ཨ་ནི་སྤྲིན་པས་ཀྱི་ཧོབ་དེ་ག་ལ་འདི་འདྲ་བྱས་ཡོང་ཧོབ་དེ་ག་ལ་མེད་པ་ཆགས་འགྲོ་ར། འོ་དེ་འདྲ་གྱི་བསམ་བློ་གཏོང་དགོས་རེད། ཁོང་ཁྲོ་ཟེར་བ་དེ་དང་མེ་ཟེར་བ་དེ་གཉིས་དེ་ཁ་མ་ཕྱེ་ན་འགྲིག་ཡོད་མ་རེད་ཟེར་རོ། དེ་བཞིན་དུ། དངོས་སུ་ནད་སྐྱེས་པ་ནི་དབྱུག་པ་ལྟ་བུའི་གི་མཚུངས་དང་། ད་འདི་འདྲ་ཅིག་རེད་རོ། ངེད་ཚོ་འདི། ད་འདི་གི་ད་ལྟ་གོང་དེ་ནས་ལས་ཀྱི་འདུག་ད་དེ་ཏོག་ཙམ་ཧ་གོ་དགོས་ཡ་གལ་ཆེན་པོ་ཅིག་རེད། དཔེ་ཆའི་ནང་ལོགས་ལ་བཤད་འོང་དུས། དཔེ་ཆའི་གི་གཞུང་ལུགས་དེ་ཚོ་དེ་བཤད་འོང་དུས་དེ་ཏོག་ཙམ་གལ་ཆེན་པོ་ཅིག་རེད། ཁོང་ཁྲོ་དང་མེ་གཉིས་དེ་རྦད་དེ་ཁ་ཕྱེ་དགོས་རེད་ཟེར་ལབ་རེད་རོ། ཁོང་ཁྲོ་དང་མེ་གཉིས་དེ་རྦད་དེ་ཁ་ཕྱེ་དགོས་རེད་ཟེར་ལབ། ཨ་ནི་མེ་ཟེར་བ་ང་ཟེར་བ་ད་ག་བ་ལ་བཞག་གི་རེད། ད་ག་བ་བཞག་གི་རེད། ད་མེ་ཟེར་བ་དེ་ཁོང་ཁྲོ་དེ་མེ་མ་བཞག་འདོད་ཆགས་དེ་ཡང་མེ་མ་བཞག་ད་ག་བ་ལ་མེ་ཟེར་བ་ཅིག་ག་བ་བཞག་དགོས་ས་རེད་བསམ་པའི་གི་བསམ་བློ་དེ་སླེབས་ཡོང་ད་ངེད་ཚོ་རོ། དེ་སླེབས་འོང་དུས་ང་ཚོ་གི་རྒྱུད་ཀྱི་ཤེས་པ་ཟེར་བ་ཅིག་རོ། ཤེས་པ་ཟེར་བ་བསམ་བློ་གཏོང་མཁན་གྱི་བློ་དེ་འདི་ཁོང་ཁྲོ་རེད་ཟེར་ན་མ་རེད་བ། ཨ་ནི་འདི་འདོད་ཆགས་རེད་ཟེར་ན་དེ་མ་རེད་བ། ད་སེམས་ཟེར་བ་དེ་ང་ཟེར་བ་དེ་སྐྱེ་བ་སྔ་མ་ནས་འདས་ལ་འགྲོ་གི་ཡོད་རེད། འདས་ལ་ཕྱི་མ་ལ་འགྲོ་གི་ཡོད་རེད། རེད་བ། ཨ་ནི་དེ་སངས་རྒྱས་ས་ལ་འགྲོ་གི་ཡོད་རེད། འདི་ཐར་པ་ཐོབ་ཡོད་རེད། ཐར་པ་ག་དུས་ཐོབ་སོང་ན། འདོད་ཆགས་དེ་མེད་པ་བཟོ་དགོས་རེད། ཁོང་ཁྲོ་དེ་མེད་པ་བཟོ་དགོས་རེད། ཁོང་ཁྲོ་དང་ཨ་ནི་ང་གཉིས་དེ་གཅིག་པ་སྦྱར་སོང་བ་ཡིན་ན་ང་ཚོ་སངས་རྒྱས་ཡ་ཡོད་མ་རེད། ཐར་པ་ཐོབ་ཡ་ཡོད་མ་རེད། ག་རེ་ཟེར་ན་ཁོང་ཁྲོ་མཉམ་དུ་རྒྱག་རྒྱག་པ་རེད་དོ། སངས་རྒྱས་ཐར་པ་ཐོབ་པ་ལ་ཁོང་ཁྲོ་མེད་པ་བཟོ་དགོས་རེད། འདོད་ཆགས་མེད་པ་བཟོ་དགོས་རེད། ཨ་ནི་དེ་མཉམ་དུ་རྒྱག་སོང་བ་ན་མེ་དང་ཚ་བ་དེ་གཅིག་པ་གཅིག་གྱུར་ཆགས་སོང་ན་ཨ་ནི་ཁ་ཕྱེ་ཡ་ཡོད་མ་རེད་ཁོ། ཁ་ཕྱེ་ཡ་ཡོད་མ་རེད། ང་ཚོ་གཙོ་བོ་གི་ནང་པ་སངས་རྒྱས་པའི་གི་གཞུང་ནང་ལོགས་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་གློ་བུར་བ་རེད། རྦད་དེ་སེམས་སྟེང་ལ་འཇགས་ཡོད་མ་རེད་ཁོ། ཧོབ་དེ་ག་ལ་སླེབས་ཡོང་རེད། ཧོབ་དེ་ག་ལ་འདི་མེད་པ་བཟོ་ཡ་ཡོད་རེད། ད་དེ་ཚོ་དེ་རེད་བ། ང་ཚོ་མྱོང་བའི་སྟེང་ནས་ཏོག་ཙམ་ཏོག་ཙམ་དཔག་ཐུབ་རོགས། ང་ཚོ་འདི་ཡོད་རེད། ང་ཚོ་དང་པོ་དགོན་པ་སླེབས་འོང་དུས་ད་ལུང་ཁུག་ལ་སླེབས་འོང་རྒྱུ་རོགས། ང་ཚོ་བོད་ཀྱི་ལུང་ཁུག་ལ་མང་པོ་ཞེ་པོ་སླེབས་པ་རེད། ད་གྲོང་ཁྱེར་ནང་ལ་སླེབས་མཁན་ཉུང་ཉུང་རེད། དགོན་པ་ནང་ལ་སླེབས་མཁན་མང་ཆེ་ཤོས་ལུང་ཁུག་ལ་སླེབས་འོང་རྒྱུ་རེད། སྐྱབས་འགྲོ་ཅིག་རྒྱག་རེད། ཧ་ལས་པ་སྐྱབས་འགྲོ་རྒྱག་རེད། ད་སོ་ལབ་ས་ཞེ་དྲག་ཡོད་མ་རེད། ལུང་ཁུག་མི་དེ་ཚོ་སྐྱབས་འགྲོ་ཞེ་པོ་རྒྱག་རེད། ཨ་ནི་ག་ལེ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 ་ཁོ་གཅིག་ལ་གཉིས་ལ་ཁོ་ལ་སྐྱབས་འགྲོ་གཅིག་རྒྱབ་ན་ཨ་ནི་ཁོ་ལ་གནས་ཙ་ཁོ་ལ་གནས་ཙ་པ་རོ་གཅིག་ལ་སྐྱབས་འགྲོ་རྒྱག་སྲོལ་འདྲ་བོ་མེད་པ་ཆགས། ཨ་ནི་ཁོ་ཁྲོ་ལངས་དུས་མི་ག་ག་གད་མོ་ཤོར་གྱི་སླ་བོ་ཆགས་ཀྱི། ཨ་ནི་ཁོ་ཁྲོ་ལངས་ཡ་མེད་ཀྱི་ཆགས་འགྲོ་འདུག་པ་རོ་གཅིག་ལ་ཁོ་ཁྲོ་ལངས་ཡ་མེད་ཀྱི་ཆགས་འགྲོ་རེད། མི་ག་ངས་གནས་ཙ་གནས་ཙ་ཁོ་ཁོང་ཁྲོ་ག་ཚད་ལངས་ན་ཁོང་ཚོ་གནས་ཙ་རེད། ཁོང་ཚོ་གནས་ཙ། ཨ་ནི་ཁོ་ཁོང་ཁྲོ་ལངས་ཡ་མེད་ཀྱི། འོ་འདི་ཁོང་ཁྲོ་དེ་མི་ཁོ་རང་རང་བཞིན་ལ་སེམས་ལ་འབྱར་དུ་ཡོད་པ་ཡིན་ན་ཉུང་རུ་ཁྱོན་ནས་འགྲོ་ཡ་ཡོད་མ་རེད། ཁོ་ཁོང་ཁྲོ་དེ་སེམས་ལ་འབྱར་མེད་པ་ཡིན་ཙང་ཁོ་ཉུང་ར་ཉུང་ར་ཉུང་རུ་འགྲོ་ནས་ཨ་ནི་ཉི་མ་གཅིག་ལ་མི་དེ་ཁོང་ཁྲོ་ལངས་ཡ་མེད་ཀྱི་འོ་འདྲ་ཆགས་ཡ་འདུག་འདུག་འོ་དེ་སེམས་ཀྱི་རང་བཞིན་རེད། ག་རེ་ཟེར་ན་སེམས་ཀྱི་རང་བཞིན་དེ་འུ་ཟེར་བ་སེ་ཉོན་མོངས་ཐམས་ཅད་ཀྱི་ཨེ་འདྲ་བྲལ་དེ་ཀྱང་ཉི་མ་སྤྲིན་པས་ཀྱི་བཀབ་པ་ནང་བཞིན་འདི་འདྲས་ཀྱི་དེ་དེ་ཡོད། སྤྲིན་པ་དེ་ག་དུས་མེད་པ་ཆགས་འགྲོ་ན་སེམས་ཁོ་རང་ཨ་ནི་སངས་རྒྱས་ཀྱི་རེད་ཟེར་ལབ་པ་རེད། ད་ངས་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཟེར་བ་དེ་ཁ་ཁ་བྱེད་ཡ་ཡོད་རེད། ཁྱོད་རང་ཁ་གཏད་ངེས་པར་དུ་བཀྱག་དགོས་རེད་ཟེར་བ་དེ་འདི་རེད་རོ། ད་ངས་ཚོ་སྤྱི་ཚོགས་ནང་ལ་འདི་དཔེ་མང་པོ་འདུག་མི་དེ་ལས་ཀ་ཏོག་ཙམ་མ་འགྲིག་པ་ཨེ་འདྲ་ཅིག་བྱས་པ་ཡིན་ན་ལས་ཀའི་ངོ་བོ་ལ་ཁྱོན་ནས་མ་ཐག་བཅད་ནས་མི་དེ་ལ་སྐྱོན་བརྗོད་ཞེ་པོ་ཅིག་བྱེད་འདུག་མི་དེ་ལ་ཡོད་མ་རེད། ཅི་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 རེད། གཉིས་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 རེད་ཟེར་ན་མི་དེ་དཔེ་ནག་པོ་ནག་ཅོག་བཟོ་བཞག་འདུག་དེ་འདྲའི་རང་དང་རིང་མི་འདུག་ཁོ་ལས་ཀའི་གི་ངོ་བོ་དེ་དང་ཨ་ནི་མི་དེ་གཉིས་ངོ་བོ་ཁ་ཁ་བྱེད་དགོས་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེ་འདྲ་འདུག་ཡང་མི་ཁ་ཤས་སྐྱེས་པའི་གི་ལས་ཀ་ལས་པ་ཡིན་ན་རོ། སོ་སོ་ལྟ་གྲུབ་མ་མཐུན་པ་ཡོང་གི་རེད་རོ། སྐྱེས་པ་ཁོ་སོ་སོ་ལྟ་གྲུབ་མ་མཐུན་པ་ཁ་གཏད་བཀྱག་རོ། ཚོགས་འདུ་འདྲ་བོ་ཚོགས་བྱས་སོང་ན་ཨ་ནི་ངས་དེ་དྲན་ཡོད་ང་རང་། སྔོན་མ་བོད་ནང་དགོན་པ་ནང་ལ་ང་ཚོ་ཁང་ཚན་ནང་ལ་ཚོགས་འདུ་འགྲོ་དགོས་རེད་རོ། བསམ་བློ་གཏོང་དུས་ཚོགས་འདུ་ལ་སླེབས་སོང་ན་གྲོགས་པོ་ཡིན་ན་ཡིན་སུ་ཡིན་ན་ཡིན་མིན་ན་མིན། ཨ་ནི་སྤྱི་ཡི་དོན་དག་ལ་སྐད་ཆ་བཤད་དགོས་རེད། སུ་ལ་མ་འགྲིག་ན་དེ་ལ་མ་འགྲིག་ཨ་ནི་བཤད་ཆོག་བཤད་དགོས་དྲན་ཡོད། ག་རེ་གྲོགས་པོ་ཡིན་མིན་འབྲེལ་བ་ཅིག་མི་འདུག་དེ་ག་རེ་ཟེར་ན་སྤྱི་ཡི་དོན་དག་ལ་བཤད་ཡོད་རེད། ཕྱི་ལོགས་མར་ཐོན་ཚར་ནས་ཨ་ནི་ཡང་ཅིག་འདི་ཅིག་བྱས་བསྡད་པ་ཡིན་ན། ཚོགས་འདུ་ཁ་ལ་བཤད་བཞག་ཆོག་དེ་མར་འཁྱེར་འོང་བྱས་ནས་དེ་ནས་ང་ཁོ་ཅིག་ཅིག་བྱས་མ་སོང་གཉིས་གཉིས་བྱས་མ་སོང་ལབ་དེ་ཡང་དང་ འོ་ད་འདི་བཟོ་ནི་རེད། ད་འདི་ཚོ་ནོར་འཁྲུལ་ཞེ་པོ་ཅིག་རེད་དྲན་འདུག་ཨ་ནི་མི་རེ་ཅིག་སྐྱེ་བའི་གི་དོན་དག་ལ་སྐད་ཆ་བཤད་ཅིག་དེའི་ན་ཚ་དེ་དུས་ག་དུས་ཡིན་ན་འཁྱེར་ཡོང་མཁན་མི་ཅིག་འདུག་འདིའི་མི་དེ་སྐྱེ་བའི་དོན་དག་སྐད་ཆ་བཤད་འོས་ཟེར་ན་རྫུན་མ་རྫུན་ཆོག་རེད། སྐྱེ་བའི་དོན་དག་ཁྱོན་ནས་མ་རེད་དེ། ཁོ་རང་སྒེར་དོན་རེད། ཁོ་སྐྱེ་བའི་དོན་དག་ལ་སྐད་ཆ་དེ་བཤད་ཡོད་པ་ཡིན་ན་སྐྱེ་ཡི་དོན་དག་ལ་རྒྱ་འདྲེ་རྒྱག་ཡོང་དུས་ཕྱི་ལོགས་མར་སླེབས་ཟེར་དུས་དེའི་ན་ཚ་དེ་སླེབས་མ་རེད། ཁོ་སེམས་ནང་ལ་སླེབས་མ་རེད། ག་རེ་བྱས་ནས་སླེབས་དགོས་རེད། ཁོ་སྒེར་གྱི་སྒེར་གྱི་རེད། སྐྱེ་ཡི་སྐྱེ་རེད། ཨ་ནི་སོ་སོ་འཁྱམ་པོ་འཁྱམ་པོ་རེད། སོ་སོ་རྒྱ་ཁྱབ་དེ་འདྲ་མཉམ་དུ་གཏོང་ན་མཉམ་དུ་གཏོང་རེད། འདི་ལོགས་ཀ་རེད། འདི་སྐྱེ་ཡི་དོན་དག་ཅིག་བཤད་ཅིག་སྒེར་གྱི་ན་ཚ་དེ་སྐྱེ་ནང་ལ་ཡར་བཤད་འོང་ཡང་རེད་ཀྱི་འདུག་འོ་ད་འདི་ཚོ་ལབ་ཡོད། ད་ལྟ་འདི་ཁ་ཁ་བྱེད་དགོས་རེད། རྦད་དེ་ཁ་གི་སེམས་དེ་དང་ཁོང་ཁྲོ་དང་འདོད་ཆགས་དེ་ཚོ་ཁ་ཁ་བྱེད་དགོས་རེད། ངེད་ཚོ་མི་དེ་དང་ལས་ཀ་དང་ཨ་ནི་སྐྱེ་ཡི་ལས་ཀ་དང་སྒེར་གྱི་ལས་ཀ་དང་ཁ་ཁ་བྱེད་དགོས་རེད། དེ་མ་བྱས་ན་མི་དྲང་པོ་མ་རེད་ལབ་ད་གང་ལྟར། འོ་འདི་གོ་རྒྱུ་ཆེན་པོ་གཏོང་འདི་ཚོ། ད་དེ་སེང་མ་རེད། རིགས་པ་གཞན་པ་ཅིག་དེ་འདྲས་ཅིག་བྱས་པ་ཡིན་ན་ད་ཁྱོད་རང་དགྲ་དེ་ལ་ཁོང་ཁྲོ་ལངས་ཡག་ཟེར་གྱི་ཡོད་མ་རེད། ད་དང་པོ་དེ་ལ་དགྲ་དེ་ལ་ཁོང་ཁྲོ་ལངས་ཡག་ཟེར་གྱི་ཡོད་མ་རེད། བསམ་བློ་ཅིག་ག་རེ་གཏོང་གི་རེད་ཟེར་ན་དགྲ་དེ་ལ་རང་དབང་ཡོད་མ་རེད། ཁོ་ཨ་ནི་ཁོང་ཁྲོ་གི་གཞན་དབང་གྱུར་དུ་ཡོད་རེད། རྒྱུ་མཚན་གཅིག་ཤེས་སོང་། རྒྱུ་མཚན་གཅིག་ཤེས། བསམ་བློ་དེ་འདྲས་གཏོང་ནས་སོ་སོ་ཁོང་ཁྲོ་དང་མ་མྱོང་རོགས་གཏོང་ད་གཅིག་ཤེས་ཀྱི། ད་དེ་ལས་གཞན་པའི་རིགས་པ་ཅིག་དེ་བཞིན་དུ། དངོས་སུ་ནད་སྐྱེད་པ་ནི། དབྱུག་པ་ལྟ་བུའི་མཚོན་དང་། ནད་སྐྱེད་པ་ཟེར་དུས་ན་ཚ་གཏོང་བ་དེ་ལབ་རོ། ནད་སྐྱེད་པ་ཟེར་དུས་ནད། བའོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེད་ཟེར་བ་དེ་ངེད་ཚོའི་ན་ཚ་གཏོང་སོང་ཟེར་ཡག་འདྲ། ན་ཚ་རྒྱ་ཆེ་རུ་འགྲོ་ཟེར་སྐྱེད་ཟེར་བ་དེ་དེ་རེད་བ། དངོས་ཟེར་བ་དངོས་སུ་ད་ལྟ་ན་ཚ་སྐྱེད་པ་དེ་དབྱུག་པ་ལྟ་བུའི་མཚོན་དང་རྒྱུག་པ་ཅིག་གཞུས་སོང་བ་ཡིན་ན། དེས་ན་ཚ་གཏོང་རོགས་ཟེར། ཁྱོད་རང་དངོས་སུ་རྒྱུག་པ་ཅིག་གཞུས་སོང་ན་ཕར་ཕྱོགས་དགྲ་དེ་གིས་རྒྱུག་པ་འདྲ་བོ་ཅིག་གཞུས་ཡོང་ན་གྲི་འདྲ་བོ་གཞུས་སོང་ན་དེ་གིས་ན་ཚ་གཏོང་རོགས་ཟེར། བརྒྱུད་ནས་ཞེ་སྡང་གིས་སྦས་པས། ཨིན་ཌའི་རེག་ཊི་ཨ་ནི་མི་དེ་ཞེ་སྡང་གིས་མངགས་བཞག་རྒྱུ་རེད། ཞེ་སྡང་གིས་ཁོན་ཊོལ་བྱས་ནས་སྦས་ཟེར་བ་དང་ར་བ་བཏགས་སྦ་ད་སྦེད་ཟེར་བ་མངགས་པའི་གི་དོན་དག་རེད་ཤག་དེ་སྐྱེ་སྟོབས་ཀྱི་བདག་ཉིད་ཞེ་པོ་ཡིན་ས་དེ་ཚད་དེ་བེད་སྤྱོད་ཞེ་དྲག་མི་འདུག་ཞེ་སྡང་གིས་མངགས་བཞག་རྒྱུ་རེད། མི་དེ་ལ་རང་དབང་ཡོད་མ་རེད། ཁོང་ཁྲོ་གིས་གཏོང་བཞག་རྒྱུ་འདྲ་བོ་རེད། ཁོ་ག་རེ་ཟེར་ན། སྦས་པས་གང་ཟག་དེའི་བྱེད་པ་ཅི་ཞིག་ཡོད། གང་ཟག་དེ་ལ་ནོར་འཁྲུལ་ག་རེ་ཡོད་རེད། ནོར་འཁྲུལ་ག་གེ་ཡོད་མ་རེད། བརྒྱུད་ནས་ཨིན་ཌའི་རེག་ཊི་ཁོང་ཁྲོ་ཁོན་ཊོལ་བྱས་ནས་མངགས་ཡོད་རེད། ཁྱོད་རང་གནོད་པ་ཅིག་དངོས་སུ་རྒྱུག་པ་གཞུས་ཡོད་ན་འདྲ། གྲི་གཞུས་ཡོད་ན་འདྲ། མེ་མདའ་གཞུས་ཡོད་ན་དེ་བཞིན་ཨ་ནི་ག་རེ་བྱས་ནས་ཁོང་ཁྲོ་ལངས་རེད་ཟེར། ཁོ་ལ་རྒྱུ་མཚན་ཟེར་གྱི་མི་འདུག་དངོས་སུ་ཁོ་ལ་འདི་རེད་མི་འདུག་རྒྱུག་པ་དེ་རེད་འདུག་ཁོང་ཁྲོ་ལངས་དགོས་ན་ཁྱོད་རང་རྒྱུག་པ་ལ་ཁོང་ཁྲོ་ཟ་ཟེར། ཨ་ནི་རྒྱུག་པ་གཞུས་རེད་ཟེར་ཁྱོད་རང་། ཨ་ནི་དངོས་གནས་ཀྱི་གཙོ་བོ་ཡོང་ས་ཡོང་ས་དེ་རྩད་གཅོད་དགོས་དྲན་པ་ཡིན་ན། ཁོང་ཁྲོ་གི་ཕར་ཕྱོགས་མི་དེ་ཁོང་ཁྲོ་དང་ཨ་ནི་དེའི་གི་ཁྱོད་རང་ལ་གནོད་པ་ཅིག་དེ་ལ་ཁོང་ཁྲོ་ཟ། ཨ་ནི་དེ་གཅིག་རེད་བ། གནོད་པ་བྱེད་པའི་གི་རྩ་བའི་གི་རྒྱུ་ལ་ཁྲོ་ན། གནོད་པ་བྱེད་པའི་གི་གནོད་པ་བྱེད་མཁན་གི་རུཊ་འདྲ་བོ་དེ་ལ་ཁོང་ཁྲོ་ཟ་དྲན་འདུག་ན་ཁྱོད་རང་ཁོང་ཁྲོ་ལངས་དྲན་ན། རང་གི་སྔོན་ཆད་གཞན་ལ་གནོད་པ་འདི་ལྟ་བུ་བྱས་པ་ལས་བྱུང་བའི་ཚུར་སྤྱོད་འཇུག་ལས། རེད་བ། ད་དངོས་གནས་ཀྱི་གནོད་པ་ད་ཡོང་ས་གཙོ་བོ་དེ་རྩིས་བྱས་པ་ཡིན་ན། ཁྱོད་རང་གི་མི་གཞན་དག་ལ་ཕར་དེ་འདྲ་བྱས་ཡོད་རེད། དང་པོ་ད་དེ་ལ་ཐུག་བསྡད་ཡོད་རེད། ཐུག་ས་གཙོ་བོ་དེ་དེ་ལ་ཐུག་བསྡད་ཡོད་རེད། རིགས་པ་བཟང་ཤེས་སོང་། ད་ག་རེ་ཟེར་ན་ཕར་ཕྱོགས་མི་ལ་ཁོང་ཁྲོ་ལངས་ཡ་མི་འདུག་ཨ་ནི་རྒྱུག་པ་དེ་ཡིས་གཞུས་ཆོག་རེད་ཤག་བརྒྱུད་ནས་མི་དེ་ལ་རང་དབང་མི་འདུག་ཁོང་ཁྲོ་གིས་གཏོང་བཞག་ཆོག་རེད་ཤག་ད་གཙོ་བོ་གཙོ་བོ་དེ་ཁྱོད་རང་གི་ཕར་བྱས་ཡོད་རེད། ད་དེ་ཕར་བྱས་རེད། མི་འབྲེལ་བ་ཁྱོན་ནས་མེད་ཆོག་མི་ཅིག་ཡོད་པ་ཡིན་ན། ཁྱོད་རང་ལ་ཕལ་ཆེར་གནོད་པ་ཞེ་པོ་བྱེད་ཀྱི་མ་རེད། ད་མི་ཁ་ཤས་ཀྱིས་མཐོང་ཆུང་འདྲ་བོ་བྱེད་ཡ་ད་ཨེ་འདྲ་གི་ཏོག་ཙམ་ཡོང་འདུག་རྒྱུ་མཚན་གཅིག་མེད་པ་ཡིན་ན་མི་རིགས་ཀྱི་དབྱེ་འབྱེད་དང་ལས་ཀའི་གི་གནས་རིམ་དང་ཨ་ནི་ཅིག་ད་ཅིག་བཟོ་ལྟ་དང་ད་ག་རེ་ཡིན་ན་མི་ཁ་ཤས་ཀྱིས་མཐོང་ཆུང་བྱས་ནས་སྣང་མེད་ཁོ་རང་གཏོང་ཡ་ཅིག་འདུག་ཁ་ཤས་བཤད་མ་གཏོགས་པ་ལ་གནོད་པ་སྐྱེལ་གི་མ་རེད། སོ་སོ་ཕར་ཅིག་གནོད་པ་བྱས་མེད་པ་ཡིན་ན། མི་གིས་ཚུར་གནོད་པ་སྐྱེལ་གི་མ་རེད། ཁྱོད་རང་ཐུག་ས་དེ་ལ་ཐུག་བསྡད་ཡོད་རེད། ཁྱོད་རང་ཕར་ཅིག་བྱས་ཡོད་རེད། དེ་མང་ཆེ་ཤོས་དེ་འདྲས་ཅིག་རེད། ག་རེ་ཟེར་ན། ལུང་པ་ཆ་མེད་རྒྱུས་མེད་ཅིག་སླེབས་སོང་ན་དགྲ་ཡོད་ཡོད་མ་རེད། གྲོགས་ཡོད་ཡོད་མ་རེད། ག་གེ་ཅིག་ཡོད་མ་རེད་དང་པོ། དེ་ནས་ལོ་གཅིག་དེ་གཉིས་དེ་ཟེར་ན་དེ་ནས་དགྲ་མང་རུ་མང་རུ་འགྲོ་གི་རེད། གྲོགས་མང་རུ་མང་རུ་འགྲོ་གི་རེད། ད་དེ་ཁོ་ལྷན་སྐྱེས་རེད། ད་དེ་སོ་སོ་གིས་བྱེད་ཀྱི་ཡོད་རེད། ད་དེ་གང་ག་དང་པོ་སོ་སོ་འདི་ལ་མེད་པ་ཡིན་ཙང་ཨ་ནི་དགྲ་ཡོད་མ་རེད། གྲོགས་ཡོད་མ་རེད། གལ་ཁོ་ཅིག་དོགས་པ་རྣམ་རྟོག་སྐྱེ་ཡོད་མ་རེད། ང་ཅིག་སྡུག་ཅག་བྱས་རེད་བསམ་པའི་རྣམ་རྟོག་ཡོད་མ་རེད། ཡག་པོ་བྱས་རེད་བསམ་པའི་རེ་བ་ཡོད་མ་རེད། ལུང་པ་གསར་པ་གསར་ཅོག་ཅིག་སླེབས་འོང་དུས། དེ་ལུང་པ་དེ་ལ་དང་པོ་ཁོ་རང་ནས་ཁྱོད་རང་དགྲ་དང་ཁྱོད་རང་གི་གྲོགས་ཡོད་ན་དང་པོ་ཁོ་རང་ལ་རེ་བ་ཅིག་དང་དང་པོ་ཁོ་རང་ལ་རྣམ་རྟོག་ཅིག་ཡོང་ས་རེད། དེ་གལ་ཁོ་མི་འདུག་ག་ལེ་ག་ལེ་དེ་ག་སྲིད་བསྡད་པ་ཡིན་ན། དེ་ནས་རེ་བ་མང་རུ་འགྲོ་གི་རེད། སོ་སོ་ངོ་ཤེས་དང་གྲོགས་པོ་དེ་ཚོ་ལ་རེ་བ་རྒྱག་དགོས་གི་རེད། དོགས་པ་མང་རུ་འགྲོ་གི་རེད། སོ་སོ་གི་མ་འགྲིག་པ་ཅིག་བྱ་སྤྱོད་དེ་ཚོ་ང་ལ་གནོད་པ་ཅིག་བྱེད་མི་ཡོང་ང་ཅིག་བྱེད་མི་ཡོང་གི་བསམ་ནས་དོགས་པ་མང་རུ་འགྲོ་གི་རེད། འོ་འདི་སྐད་ཆ་དེ་བཤད་དགོས་རེད། རང་རང་གི་བྱེད་པ་མེད་ན་ཚུར་ལ་སླེབས་མ་རེད་ཟེར་གི་ཁོ། དགེ་བཤེས་ལགས་ཨ་ནི་འདི་ལ་ད་སྔོན་མ་སོ་སོ་ཡིན་གཅིག་མིན་གཅིག་དུས་ད་ལྟ་བྱེད་དགོས་ཡ་འདྲ་ཡོད་མ་རེད། གང་ཟེར་ན་འདི་སོ་སོའི་སྔོན་མ་ལས་བསགས་ཡོད་ན་ལས་ལ་འཁོར་ནས་ཡང་ད་ལྟ་གནོད་པ་ཡོང་ཡ་འདྲ་བོ་ཆགས་ཀྱི་རེད། འོ་འདི་རེད། དཔེར་ན། དཔེར་ན་དེ་འདྲས་འདུག་ད་ལྟ་ད་དེ་ཚོ་ལས་ལ་འགྲེལ་བཤད་རྒྱག་ཡ་རེད། དཔེར་ན་ང་ཚོ་འདྲ་བོ་ཨ་རི་ལུང་པ་དང་པོ་སླེབས་འོང་ན་དགྲ་ཡོད་མ་རེད། གྲོགས་ཡོད་མ་རེད། ཡིན་ན་ཡང་ཁྱོད་རང་དེ་རིང་དང་པོ་སླེབས་པའི་སྐབས་སུ་ཞགས་པ་འདྲ་བོ་ཅིག་ཐོགས་ཏེ་ཅ་ལག་གང་ག་འཕྲོག་འཁྱེར་སོང་བ་ཡིན་ན་ཁྱོད་རང་བྱེད་པ་གང་ཡང་ཡོད་མ་རེད། ཚེ་འདི་ལ་མི་དེ་ལ་བྱེད་པ་གང་ཡང་ཡོད་མ་རེད། ད་སོ་སོའི་ལས་ལ་སྐྱེ་བ་སྔོན་མ་སོ་སོ་གིས་འདི་འདྲ་བྱས་ཡིན་ས་རེད་བསམ་ནས་བསམ་བློ་གཏོང་ཡ་རེད། ལས་ཟེར་བ་དེ་ད་དེ་འདྲའི་ཚེ་འདི་ལ་གང་བྱས་མེད་པ་ཡིན་ན། ཨ་ནི་སྐྱེ་བ་སྔ་མ་ལ་ཡར་དེད་ཡ་རེད། ཚེ་འདི་ལ་བྱས་ཡོང་ན་སྐྱེ་བ་སྔ་མ་དེད་དགོས་ཡ་གང་ཡོད་མ་རེད། སོ་སོ་བྱས་པ་དེ་སོ་སོ་འཁྱེར་ཡ་རང་རེད། དེ་ཁོ་བསམ་བློ་གཏོང་ཡ་རེད། རེད་བ། སྔོན་ཆད་ལ་གནོད་པ་དེ་ལྟ་བུ་བྱས་པ་ལས་བྱུང་བས་སོ་སོའི་གནོད་པ་དེ་ཀྱིས་དེ་ནས་ལ་བྱུང་སྟེ་ཀྱང་ཟེར་རེད། སྤྱོད་འཇུག་ལས། ཞི་བ་ལྷ་གི་དཔེ་ཆ་སྤྱོད་འཇུག་ལས་ལུང་དྲངས་དོ། བདག་གིས་སྔོན་ཆད་སེམས་ཅན་ལ། ད་བདག་གིས་ཟེར་དུས་སོ་སོ་བྱེད་པ་པོ་གཏོང་རོགས། སེམས་ཅན་ལ་ཟེར་ལབ་འོང་དུས། ཨ་ནི་ག་རེ་ཟེར་ན་ང་ཚོ་ཁ་ཚོ་ན་དེའི་ནང་ལ་སུམ་རྟགས་ནང་ལ་རྣམ་དབྱེ་ཟེར་ལབ་འོང་དུས་དེ་གཉིས་པ་ལ་འགྲོ་གི་འདུག་གཉིས་པ་ལ་འགྲོ་གི་རེད། ལ་ཐོག་གི་ཕྲད་དེ་རྣམ་དབྱེ་གཉིས་པ་ལ་འགྲོ་གི་རེད། གིས་ཟེར་བ་དེ་རྣམ་དབྱེ་གསུམ་པ་ལ་འགྲོ་གི་རེད། བདག་གིས་སྔོན་ཆད་སེམས་ཅན་ལ། དེ་འདྲ་བ་ཡི་གནོད་པ་བྱས། ངས་ང་ལ་ཚུར་གནོད་པ་བྱེད་ཡ་དེ་འདྲ་བོ་ཅིག་ངས་ཕར་གནོད་པ་བྱེད་བཞིན་ཡོད་རེད། བསམ་བློ་དེ་འདྲ་གཏོང་ཡ་རེད་ཟེར་རོ། ཨ་ནི་ཡི་ཟེར་བ་དེ་རྣམ་དབྱེ་དྲུག་པ་ལ་སྐད་ཆ་བཤད་ཡོད་རེད་རོ། ད་ལྟ་རྣམ་དབྱེ་དྲུག་པ་བྱས། ཨ་ནི་བྱས་ཟེར་བ་དེ་རྣམ་དབྱེ་གསུམ་པ་ལ་སྐད་ཆ་བཤད་ཡོད། དེ་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་འཚེ་བྱེད་པ། བདག་ལ་གནོད་པ་འདི་འབྱུང་རིགས་ཟེར་བ། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་སེམས་ཅན་འཚེ་བ་བྱེད་པ། འཚེ་བ་བྱེད་དུས་གནོད་པ་བྱེད་པ་ལ་བ་རོ། གནོད་པ་བྱེད་པ་རོ། གནོད་པ་བྱེད་པ་ལ་བརྟེན་ནས་བདག་ལ་གནོད་པ་འདི་འབྱུང་རིགས། ད་ང་དེ་འདྲ་བྱུང་ཟེར་དེ་ཡིན་དེ་ཡིན། ངས་ཕར་དེ་འདྲ་བྱས་ཚར་ཡིན་པ་ཟེར་ཡ་རྒྱུ་རོ། ཡང་མི་ཁ་ཤས་དགྲ་དེ་ཚོ་གི་ཚུར་ཏོག་ཙམ་གནོད་པ་འདྲ་བོ་ཅིག་ཏོག་ཙམ་བྱས་པ་ཡིན་ན། ད་ཡིན་གྱི་རེད། ད་སྔོན་མ་ངས་དེ་འདྲ་ཅིག་བྱས་ཡིན་ཟེར་ཡ་བསམ་བློ་གཏོང་ཡ་ཡོད་ར། ཡ་ཁོང་ཁྲོ། མི་མང་པོ་ཅིག་ཁོང་ཁྲོ་དེ་ལ་ངས་ཕར་ཅིག་བྱས་མེད་ད། ཁོང་ཁྲོ་ཞོ་ལོང་ར། དེ་ནས་ངས་ཕར་ཅིག་བྱས་མེད་ད། ངས་ཕར་ཡག་པོ་དེ་འདྲ་ཅིག་ཚུར་དེ་འདྲ་བྱས་སོང་ད། ད་ག་རེ་བྱེད་ཀྱི་རེད། ཁོང་ཁྲོ་ཞོ་ལོང་ཡ། འོ་དེ་འདྲ་སྐྱེ་བ་དེ་འདྲ་བྱུང་སོང་ན་སྐྱེ་བ་སྔ་མ་ལ་ཡ་བསམ་བློ་གཏོང་ཡ་རེད། ད་གང་ལྟར་སོ་སོ་ཅིག་བྱས་ནི་བྱས་ཤིག་ཡོད་རེད། དེ་འདྲ་བྱས་འོང་དུས་དེ་བསམ་བློ་གཏོང་། དེ་མ་ཟད། ད་དེ་ཙམ་ཚད་ཀྱི་མ་རེད་ཟེར་བ། གཞན་དག་རྒྱུ་མཚན་བཤད་ན། བདག་ལ་གནོད་བྱེད་འདིས། གནོད་པ་བྱེད་མཁན་འདི་གིས། ངན་སྨྲས་ཟེར་དུས་འདི་རེད་རོ། ངན་སྨྲས་ཟེར་ལབ་དུས་ཨ་ནི་ཚིག་སྡུག་ཅག་དེ་འདྲ་ལབ་ཡ་ཡོད། རྒྱ་སྤྲང་གོག་ཟེར་བའི་སོགས་ནས་རྒྱ་སྐད་ནི་ཟ་ལ་ཟེར་ཡ་སོགས་འདྲ་ཡོད། འོ་དེ་འདྲའི་འདྲ་བོ་ངན་སྨྲས་དང་རྨ་ཕྱུང་བ་ཟེར་དུས་ཨ་ནི་ཀྱི་རྒྱུག་པ་འདྲ་བོ་བཟོ་ག་རེ་བྱས་ན་རྨ་འདྲ་བོ་བཟོ་བ་ཡོད་རོ། རྨ་བཟོ་བ་ལ་སོགས་པ་གནོད་པ་ཕྲ་མོ་ཡང་མི་བཟོད་པ་འདི་ལྟར་ན། གནོད་པ་ཆུང་ཆུང་ཕྲ་མོ་ཟེར་དུས་ཆུང་ཆུང་འདི་འདྲ་ཅིག་བཟོད་སྒོམ་ཐབས་མེད་པ་འདི་ལྟར་ན། རྒྱུ་མཚན་དེ་ལྟ་བུ་ཡིན་ན། ད་ག་རེ་ཡོང་རེད། ད་ལྟའི་གི་ཚེ་ལ་མི་གཞན་དག་ཅིག་གིས་ངན་སྨྲས་ལབ་པ་དང་མི་གཞན་དག་ཅིག་གིས་རྨ་ཆུང་ཆུང་ཅིག་བཟོད་སྒོམ་བྱེད་ཐུབ་མེད་པ་ཡིན་ན། ཁྱོད་རང་གིས་བཟོད་སྒོམ་བྱེད་ཐུབ་མེད་ན། ད་ལྟ་ངན་འགྲོའི་རྒྱུ་མང་དུ་གྲུབ་པའི་རྒྱུ་མཚན་རེད་རོ། ད་ཁྱོད་རང་གིས་ཕར་ཁ་གཏད་བཅག་དེ་ཡ་དེ་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་ཡག་གི་རྒྱུ་མང་པོ་ཅིག་ཀ་ལེག་ཊི་བྱེད་དེ་ཡོད་ད་ཁྱོད་རང་དེ་ལས་དོགས་སུ་སོང་དེ་ཡོད་ད། ད་ལྟ་ཆུང་ཆུང་དེ་ལ་བཟོད་སྒོམ་མ་ཐུབ་པ་ཅིག་སྐྱེ་བ་རྗེས་མ་དེ་ལས་ཆེས་སུ་བཟོད་སྒོམ་བྱེད་དགོས་པ་ཆགས་རེད་ད་ཁྱོད་རང་། དམྱལ་བ་སྐྱེས་ན། ད་དམྱལ་བ་ལ་སྐྱེས་སོང་ན། སྡུག་བསྔལ་ཇི་ལྟར་བཟོད་སྙམ་དུ། ད་བསམ་བློ་གཏོང་དུས་དེ་འདྲས་གཏོང་གི་རེད། ང་ད་ལྟ་ཏོག་ཙམ་ཆུང་ཆུང་རེད་དོ། དེ་ལྟར་བཟོད་པ་སྒོམ་བྱས་ན་དེ་འདྲས་དེ་འདྲས་རེད་བ། ད་ངས་གི་འདི་ལས་ཅིག་བྱས་པ་ཡིན་ན་ང་སྐྱེ་བ་རྗེས་མ་ངན་སོང་ལ་སྐྱེས་སོང་ན་ད་ག་འདྲས་བྱས་ན་བཟོད་སྒོམ་ཐུབ་གི་རེད། ད་དམྱལ་བ་ཟེར་ཡག་དང་སྡུག་བསྔལ་ཞེ་པོ་ཅིག་རེད་དོ། དེའི་སྡུག་བསྔལ་དེ་སྐྱེ་མྱོང་བ་ཡིན་ན་ངས་དཀའ་ལས་ཞེ་པོ་ཅིག་འཕྲད་ཀྱི་རེད་བསམ་ནས་བསམ་བློ་གཏོང་དགོས་ཀྱི་རེད། སྐབས་དེ་དུས་བཟོད་པ་སྒོམ་པའི་གི་སྐབས་སུ་བཟོད་པ་སྒོམ་སྟངས་དེ་འདྲས་རེད། ད་ལྟ་འདི་ལྟ་ཆུང་ཆུང་རེད་ཟེར་ཡག་ཅོ། ངེད་ཚོ་འདི་ལ་ཅེས་བྱས་ན་ད་ཤག་ཤག་ད་ཆུང་ཆུང་ངེད་ཚོ་འདི་འདྲ་ཡོད་མེད། ཁ་ཚུགས་ཏོག་ཙམ་ཤོར་བྱེད་དུས་ད་ཤག་ཤག་ཤག་འདི་ད་ཆུང་ཆུང་རེད་ཡ། འདི་ད་གལ་ཡོད་མ་རེད། ད་ཤག་ཤག་ཤག་འདི་ལས་ད་ཕར་ཅིག་ལབ་པ་ན་འདི་ལས་མང་ཆེ་རེད། ཨ་ནི་མང་རྒྱབ་འདྲ་མང་ཐུག་རེད། ད་དེ་ནི་ཡག་པོ་ཡོད་མ་རེད་ད་ཟེར་ཡག་ཅོ། འོ་འདི་འདྲ་བྱས་ན། ཚེ་འདིའི་གི་སྡུག་བསྔལ་དེ་བྱུང་ན་ཨོ་ཙི་ཨོ་ཙི་རེད། སྐྱེ་བ་ཕྱི་མ་ངན་སོང་ལ་སྐྱེས་ན་འདི་ལས་ཏོག་ཙམ་མྱོང་གི་རེད་བསམ་པའི་གི་བཟོད་མི་ཐུབ་པ་མྱོང་། རང་ལ་ཞེ་ཁྲེལ་ཡོང་། ཞེ་ཁྲེལ་ཟེར་ཡག་དེ་དབྱིན་ཇི་སྐད་ནང་ཨེམ་བྷ་རེ་སི་ཟེར་ཡག་དེ་ཡིན་གྱི་རེད་ཧ་ལམ། སོ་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 གི་ངོ་ཚ་བོ་ཆགས་ཡག་རྒྱུ། ཞེ་ཁྲེལ་ཟེར་བ་དེ་སོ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 ་གི་ད་ཀྱི་ཁྱད་ལས་འདྲ་བོ་རྒྱབ་ཅིག་སོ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 ་གི་ཞེ་ཁྲེལ། ཞེ་ཁྲེལ་ཡོང་འདེབས། ཞེ་ཁྲེལ་ཡོང་འདེབས་ཟེར་དུས་ཁྱོད་རང་ངོ་ཚ་གི་མི་འདུག་ཟེར་ཡག་ཅོ། སོ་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 དེ་འདྲའི་ལབ། ད་དེ་འདྲའི་ཆུང་ཆུང་ཅིག་ལ་བཟོད་སྒོམ་མི་ཐུབ་ཀྱི་ཁྱོད་རང་ངོ་ཚ་གི་མི་འདུག་ཨ་ནི་སྐྱེ་བ་རྗེས་མ་དམྱལ་བ་ལ་སྐྱེས་སོང་ན་ག་རེ་བྱེད་ཀྱི་ཡིན་ཟེར། འོ་དེ་འདྲའི་ཅིག་ཕར་ལབ་ཟེར་ཁྱོད་རང་། Don't be shy ཟེར། རྒན་ལགས། ཞེ་ཁྲེལ་ལབ་དེ་ཚིག་གཅིག་ཆགས་ཀྱི་རེད། མིང་ཚིག་གཅིག་ཆགས་ཀྱི་རེད། ཡང་ཞེ་ཁ་ཁ་ཁྲེལ་ཁ་ཁ་ལབ་ཡོད་རེད། ཞེ་ཁྲེལ་ཟེར་དུས་མིང་ཚིག་གཅིག་རེད། ཨེམ་བྷ་རེ་སི་ཟེར་ཡག་དེ་རེད། ཞེ་ཁྲེལ་ཟེར་བ་དེ། སོ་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 གི་ཤའི་ཟེར་ཡག་ཅོ། ཤའི་ཟེར་ཡ་ཅོག་དེ་དེ་ཞེས་ཚད་ཟེར་བ་དེ། ད་དེ་གཉིས་དེ་ཡང་ཁ་ཁ་བྱས་ན་བོད་པའི་སྐད་ནང་ལ་འགྲེལ་བཤད་རྒྱག་ཡ་ཅིག་ཡོད་རེད་ཁོ་ཁ། ཞེས་ཟེར་དུས་སེམས་ལབ་པ་རེད། ཁྲེལ་ཟེར་དུས་ད་ངོ་ཚ་ཟེར་ཡ་འདྲ་བོ་ཅིག་རེད། ལ་ཤ་རུ་ཞེས་དེ་སེམས་ལབ་པ་རེད། ཞེས་ཟེར་དུས་ནམ་རྒྱུན་སེམས་རང་གོ་གི་རེད། ཤར་བའི་ཞེས་ཟེར་བ་དེ་སེམས་ཀྱི་དོན་དག་རེད། ཁྲ་དང་ཁྲམ་ལ་ཁྲེལ་ནམ་རྒྱུན་ག་ལ་རེད་རེད། ཁྲེལ་མེད་ཟེར་ཡ་ཅོག་ང་ཚོ། ཁྲེལ་མེད། ངོ་ཚ་ཁྲེལ་མེད་ལབ་དེ་རེད། ཨོ་ངོ་ཚ་ཁྲེལ་མེད་ཟེར་ཡ་ཅོག་དེ་རེད། ཚིག་དེ་རེད། དེ་མཉམ་དུ་སྦྱར་དུས་ཞེ་འཚེར་ཟེར་ཡ་དེ་ཨེམ་བྷ་རེ་སི་ཟེར་ཡ་དེ་རེད། སོ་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 ངོ་ཚ་མི་འདོད་ཟེར་ཡ་ཅིག་ཞེ་ལབ་ན་སེམས་གསུང་ཡ་གི། ཞེ་ཟེར་བ་དེ་སེམས་ལ་གོ་གི་རེད། ཁ་ཞེ་གཉིས་མེད་ཡིན་ད་ཟེར་ལབ་མི་འདོད་ཁྱོད་ཚོ་གོ་མ་མྱོང་། ངས་ཁ་ཞེ་གཉིས་མེད་ཡིན་ད་ཟེར་ལབ་མི་འདོད། ཁ་ཞེ་གཉིས་མེད་ཡིན་ད་ཟེར་ལབ་མི་འདོད། ཨེ་འདི་གོ་མྱོང་ཡོད་ཁྱོད་ཚོ། ཞལ་ཞེ་གཉིས་མེད་ར། ཁ་ཞེ་གཉིས་མེད་ཟེར་ལབ་རེད། ག་ཟེར་ན་ལྷག་བསམ་རྣམ་དག་ཡིན་ད་ཟེར། ཁྱོད་རང་ངའི་སྐད་ཆ་དེ་ལྷག་བསམ་རྣམ་དག་ཡིན་ད་ཟེར། ཁྱོད་རང་ངའི་ཁ་ལ་ལབ་བཞག་རྒྱུ་དེ་ཁྱོད་རང་ལ་གཟབ། དངོས་གནས་ཀྱི་ལྷག་བསམ་ཡིན་མ་གཏོགས་པ་ལ་ངས་བསམ་བློ་གཞན་དག་ཅིག་གཏོང་ཁ་ལ་གཞན་དག་ཅིག་ལབ་མེད་ད། ཁ་ཞེ་གཉིས་མེད་ད་ཟེར་ལབ། ཁ་ཞེ་གཉིས་མེད་ཡིན་ད་ཟེར་ལབ་རེད། བོད་པའི་སྐད་ནང་ལ་དེ་ལབ་རེད། དེ་ཞེ་ས་ལ་ནི་ཞལ་ཞེ་གཉིས་མེད་ར། ཨོ་ཡོད་མ་རེད། དེ་འདྲ་ཡོད་མ་རེད། ཞེ་ས་ལ་འདི་ཁ་ཞེ་གཉིས་མེད་ལ་ཞལ་ཞེ་གཉིས་མེད་མ་རེད། འདི་འདྲ་ཁྱེད་ཐ་སྙད་བེད་སྤྱོད་ཞེ་དྲག་ཡོད་མ་རེད། ཁ་སང་འདི་ཞལ་ཞེ་གཉིས་མེད་ཡིན་གྱི་རེད། ཞལ་ཞེ་གཉིས་མེད་ཡིན་གྱི་རེད། ཞལ་ལ་ཞལ་ཡིན་གྱི་རེད། དེ་ལབ་ན་ཞལ་ཞེ་གཉིས་མེད་ཨོ། ད་ངས་ཞེ་ས་ཞེ་མེད་ད་ག་དེ་དང་པོ་ཁོ་རང་ལས་དེ་ཞེ་ས་མེད་ཀྱོག་ལུག་པ་སྐྱེས་དེ་ཀྱོག་རོ། ཅེས། གཉིས་པ་ནི་གོ་མིན་ནང་ལ་སླེབས་ཀྱོག་རོ། གོ་མིན་ནང་ལ་ཞེ་ས་ཁྱོན་ནས་ཡོད་མ་རེད། གར་འདུག་ག་ད་ལབ་རེད། མི་དེ་ཚོ་ཀྱེ་རྩོད་པ་རྒྱག་དུས་མི་ལ་གར་འདུག་བ་ད་ལབ་རེད། རྩོད་པ་རྒྱག་རོགས། རྩེད་མོ་ཡིན་པའི་བཟོ་འདྲ། དངོས་གནས་ཡིན་པའི་བཟོ་འདྲ། མ་རེད་ཟེར་ཡ་མེད་ཀྱོག་ལབ། ཨ་ནི་རང་བཞིན་ལ་ང་རང་ཞེ་ས་ཁྱོན་ནས་མེད་ཀྱོག་མི་དེ་ཡིན། ཁ་ཕག་ཞུ་ཞུ་ཀྱོག་ཡིན། ད་ལྟ་ཞལ་ཞེ་གཉིས་མེད་ལབ་རོགས། ཞལ་ཞེ་གཉིས་མེད། ཞལ་ཞེ་གཉིས་མེད་ཟེར་ཡ་དེ་སླེབས་རོགས། རྒན་ལགས་འདི་ངེད་ལ་འདི་མ་བའི་དེ་ཆ་ཞབས་ཀྱུ་ཆུ་ང་དེ་ཆུང་ལ་དེ་ག་རེ་ལབ་རེད། འདི་ངེད་ལ་འགྲོ་དགོངས་དག་རྨ་དང་རྨ་ཆུང་བ་སོགས་གནོད་པ་ལ། ལ་རྨ་ཆུང་ཟེར་དུས་རྨ་བཟོ་བ་ལབ་རེད། རྨ་བཟོ་ཟེར་ལབ་ཡོད་ང་ཚོ། རྨ་ཆུང་། རྨ་བཟོ། བའི་དེ་རྨ་ཆུང་ཆུང་། བཟོས་ལབ་རེད། ཨ་ཡེ་ད་ཆ་ཞབས་ཆུང་ང་ཆུང་ཟེར་དུས་རྨ་བཟོ་བ་རེད་ཤི་དེ། ཨ་ལ་ལོས་ལོས། རྨ་ཆུང་ཟེར་བ་དེ། རྨ་ཆུང་ཆུང་ར་མ་བཏགས་རྨ་རེད་དོ། ར་མ་བཏགས་རྨ་ཡིན་ཟེར་བའི་ཤུལ་ལ་ང་ཚོ་ད་ནམ་རྒྱུན་གཟུགས་པོ་ལ་རྨ་བཟོ་ཟེར་ཡ་ཇོ་དེ་མ་གཏོགས་གོ་ཡ་ཡོད་མ་རེད། ཨ་ལས་ནམ་རྒྱུན་བ་ཡི་ད་ཆ་ཞབས་ཀྱུ་ཆུ་ང་དེ་གཅིག་པོ་ཅིག་གི་ཡང་དོན་དག་གཞན་པ་ཡོད་རེད། ཕ་ཡི་ད་ཆ་ཞབས་ཆུང་ཆུང་ཟེར་དུས་སྤུས་པ་འདྲ་བོ་ཅིག་དེ་འདྲ་ཅིག་གོ་ཡོད་དྲན་སོང་། ཨ་ལས་ནམ་འདི་གཅིག་པོ་བྱེད་དུས་ཙམ་སྤུས་པ་དང་ཨེགས་པེལ་བྱས། ཨེགས་པེལ་ཟེར་ཡ་དེ་གོ་ཡོད་དྲན་སོང་། རྨ་ཆུང་ལབ་དུས་ཙམ་པ་ལ་རྨ་བཟོས་པ་ལབ་པ་རེད། རྨ་བཟོ་བ་རེད་དྲན་སོང་། དབྱངས་ཅན་གྱི་ཌིག་ཤི་ན་རི་གི་རྟགས་དེ་ངས་དེ་ནས་མ་བཏགས་ད་ཁྱེད། རྨ་ཆུང་ཟེར་དུས་ཆུང་ཟེར་བ་དེའི་དོན་དག་ཀྱང་ཧ་ལམ་དེ་རེད། རྨ་བཟོ་བ་རེད། ཨ་ནི་ངས་དེ་ནས་མ་ཅིག་ཀློག་ཡིན་ད། ཨ་ནི་དེའི་ད་ན་དེ་རྨ་ཆུང་ཟེར་བའི་གི་དོན་དག་དེ་ཆུང་ཟེར་བ་དེ་གཅིག་པུའི་དོན་དག་ག་རེ་རེད་འདུག་ཅེས་བལྟ་དགོས། དེ་ནས་བལྟ་འོང་རེད། ཨ་ནི་ཚིག་མཛོད་བལྟ་ནས་དེ་ནས་ཐག་ཆོད། གཞན་ཡང་། ཆུ་ཐོག་ཏུ་ཆར་བབས་ན་གཉིས་ཀ་རླན་ཡིན་པ་ལས་མ་འདས་པ་ལྟར་ཟེར་བ་ད་དེ་ད་དཔེ་རེད་རེད་བ་ཡང་། ཆུ་ཡི་ནང་ལོགས་ལ་ཆར་པ་བབས་ན་གཉིས་ཀ་དེ་ལ་རློན་པ་རེད་བ། ཆུ་རློན་པ་རེད། ཆར་པ་རློན་པ་རེད་རེད་བ། ཨ་ནི་རློན་པ་ཆེ་རུ་འགྲོ་ཡ་མ་གཏོགས་གལ་ཡོད་མ་རེད་ཟེར་ཡ་ཅིག་རེད་དོ། ཆུ་ཐོག་ཏུ་ཆར་བབས་ན། ཨ་ནི་གཉིས་ཀ་རླན་ཟེར་དུས་རླན་ཟེར་དུས་དེ་རེད་རོ། དབྱིན་ཇི་སྐད་ནང་ལ་སི་ཊིམ་ལབ་མི་དེ། རླན་ཟེར་དུས་དེ་ལབ་རེད། མོག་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 དེ་ལ་ང་ཚོ་སི་ཊིམ་མོག་མོག་ལབ་མི་དེ། རླན་ཟེར་བ་དེ་རེད། རློན་པ་རོ་རོ། རློན་པ་ཟེར་ཡ་དེ་རློན་པ་ཟེར་ཡ་དེ་རེད། རླན་གཤེར་ཡིན་པ། ཧུ་མིན་ཟེར་ཡ་ལབ་མི་དེ་དེ་ཡང་གོ་གི་ཡོད་རེད་དེ། རློན་པ་ཟེར་ཡ་དེ། མོ་ཤ་རའི་ཛི་ལབ་ད། མོ་ཤ་རའི་ཛི་ཧུ་མིན། ཨ་ལེ་ལེ། དེ་རེད་དེ། འདྲ་ཡིན་གྱི་རེད་བསམ། ཨ་ད་རེད། བདག་ལུས་དང་མཚོན་ཆ་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པས། ཟུག་རྔུ་སྐྱེས་པ་ལས་འུ་ཅི་ཡོད་ཟེར་བ། ད་ག་རེ་ཟེར་ན། དགེ་བཤེས་ལགས། འདི་སི་ཊིམ་ལབ་དེ་རླངས་པ་ལབ་ཀྱི་རེད་བ། ང་ཚོ་ན་རླངས་པ། འདི་ཨ་ལ་འདི་རླན་པ་རེད། ར་ལ་བཏགས་རླ་ན་རླན་འདི་སི་ཊིམ་ལབ་ཀྱི་རེད། རླན་གཤེར་ཟེར་དུས་རླན་ཟེར་དུས་ཅི་ཐོག་ ང་ཚོ་རློན་པ་ཆགས་ཤག་ཅི་རོ། འབྲེལ་བ་ རློན་པ་ཆགས་བསྡད་ཤག་ཟེར་ཡ་དེ་རེད་ཤག་རློན་པ་རེད་མི་འདུག་རློན་པ་ཆགས་ཤག་ཟེར་དེ་རེད། རློན་པ་ཆགས་ཤག་ལབ་ཀྱི་འདུག་ང་ཚོ། རློན་པ་མ་རེད་ཤག་རློན་པ། དེ་མ་འདུག་དེ་མ་རེད། རློན་པ་རེད་ད་ལབ་ཡ་ཇོ། རློན་པ་ཟེར་ཡ་ད་དེ་འགྲིག་གི་རེད་ད། ང་ཚོ་བེས་མེན་ནང་ལ་བསྡད་པ་ཡིན་ན། ཨ་ནི་གཅིག་སླེབས་རེད་ལབ་དང་ག་སླེབས་རེད་ལབ་རེད། བཞག་ཚན་འདི་རེད། བཞག་ཚན་འདི་རེད། བཞག་ཚན། ཧུ་མིཌ། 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 མོ་ཤ་ཅར། མོ་ཤ་ཅར། ཨ་ལས་ལ། རླན་ཟེར་བ་དེ་རེད། ཁང་པ་དེ་ལ་རླན་འདུག་ཟེར་ལབ་རེད། ང་ཚོ་ཁང་པ་དེ་འདྲ་བཏང་རོགས། ཁང་པ་དེའི་ནང་ལོགས་ལ་རླན་འདུག་ཟེར་ལབ་རེད། ང་ཚོ་སི་ཊིམ་གྱི་རླངས་པ་བྱ་འོ་འདི་རླངས་པ་འདི་ད་ཆ་ག་རེ་བ་ར་བཏགས་བླ་ང་བླངས་རེད། རློན་པ་ར་ལ་བཏགས་རླ་ན་རོ་རློ་ན་རློན། ར་ལ་བཏགས་རླ་ཨ་ལས་ར་ལ་བཏགས་རླ་ན་རློ་ལགས་ལགས། ན་ཡིག་དྲན་འདུག་རླངས་འཁོར་ཟེར་ཡ་དེ་རེད། ང་ཚོ་རླངས་འཁོར་རླངས་འཁོར་ལབ་འདུག་རླངས་འཁོར་རླངས་འཁོར་ཟེར། སྔོན་མ་དེ་ལ་མོ་ཊ་དང་པོ་དང་པོ་དེ་ཚོ་བཟོ་འོང་དུས་སི་ཊིམ་གྱིས་འགྲོ་གི་ཡོད་ར་སྔོན་མ། རླངས་འཁོར་ཟེར་ལབ་དགོས་རྒྱུ་མཚན་དེ་རེད། ར་ལ་བཏགས་རླ་ར་ལ་བཏགས་རླ་ན་རླ། རླ་ན་རོ་རློ་ན་རློན་ཡིག་དྲན་འདུག་ན་ཡིག་དྲན་འདུག་ཅི་ལས་དེ་དེ་ལ་ལགས་ལགས། དགེ་བཤེས་ལགས་ཚིག་མཛོད་ནང་ལ་ད་wet, moisturize, damp འདྲ་བོ་ཅིག་ལབ་ཤག humid འདྲ་བོ་དེ་འདྲ། Humid, humid ཏག་ཏག་འདྲ་བོ་རེད། Humid འདྲ་བོ། Humid ཏག་ཏག་འདྲ་བོ། Wet ལ་དེ། ཚིག་མཛོད་ནང་ལ་དེ་འདྲ་ཤག humid འདྲ་བོ། ཆུ་ཡི་མཚན་ཉིད་བཞག་དུས་འདྲ་སྦྱར། བརླན་ཞིང་གཤེར་བ་ཆུ་ཡི་མཚན་ཉིད་ཟེར་ལབ། གཉིས་ཀ་དེ་ལ་སྦྱར་དང་བརླན་གཤེར་ཟེར་བ་དེ་སྦྱར་དང་ཆུ་ཟེར་བ་དེ་བརླན་པ་ཡོད་པ་ཅིག་གཤེར་བ་སླ་བོ་འདྲ་བོ་ཡོད་པ་ཅིག་དེ་འདྲ་ཅིག་ལ་གོ་རེད། བརླན་གཤེར་ཟེར་ལབ། ང་ཚོ་གླེན་པ་ལབ་ཀྱི་ཡོད་ཨ། ད་ལྟ་དེ་གླེན་པ། གླེན་ཞིང་ལྐུགས་པ་ལ་འོ་དེ་གླེན་པ་དེ་ད་ཆ་ག་གི་ར་འདི་ར། ག་ལ་བཏགས་གླ་ན་གླེན་རེད། བ་ལ་བཏགས་བླ་ན་བླན། ག་ལ་བཏགས་གླ་ན་གླེན་རེད། ག་ག་རེད་ཨོ། ག་སོང་ག་སོང་ཡ་གི་ཤི་ལ། ག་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 ལ་བཏགས་གླ། བརླན་ཞིང་གཤེར་བ་ད་དཔེར་ན་འདི་འདྲ་ཅིག་རེད་བ། ཆུ་ཡི་ནང་ལ་ཆར་པ་བབས་ན་གཉིས་ཀ་རློན་པ་བརླན་པ་རེད་བ། ཨ་ནི་ཁོ་རང་གཉིས་ཀ་དེ་ལ་བརླན་པ་བྱ་ཡ་མ་གཏོགས་གལ་ཡོད་མ་རེད། བདག་ལུས་དང་མཚོན་བྱ་གཉིས་ཀ་སྡུག་བསྔལ་གྱི་རྒྱུ་ཡིན་པས། སོ་སོའི་ལུས་དེ་ཡང་སྡུག་བསྔལ་གྱི་རྒྱུ་རེད་ཟེར་བ། མཚོན་བྱ་དེ་ཡང་སྡུག་བསྔལ་གྱི་རྒྱུ་རེད་ཟེར་བ། ཟུག་རྔུ་སྐྱེས་པ་ལས་འུ་ཅི་ཡོད། སྡུག་བསྔལ་ཟུག་རྔུ་ཟེར་བ་དེ་སྡུག་བསྔལ་གྱི་དོན་དག་རེད་རོ། སྡུག་བསྔལ་མ་གཏོགས་ན་ཚ་ཟེར་ལབ་རོ། ང་ཟུག་རྒྱག་འདུག་པེན་ཟེར་ཡ་དེ་རེད། ཟུག་རྔུ་ཟེར་བ་དེ་ནམ་རྒྱུན་ང་ཚོ་དབྱིན་ཇི་སྐད་ནང་པེན་ཟེར་ཡ་དང་། ཨ་པེན་ཟེར་ལབ་འདུག་ན་ཟུག་རྒྱག་འདུག་ཟེར་ཡ་དེ། ཨ་ནི་དེ་ག་འདྲ་རེད་ཟེར་ན། སོ་སོའི་ལུས་ཀྱིས་ཨ་ནི་སྡུག་བསྔལ་སྐྱེ་གི་ཡོད་རེད། ཕར་ཕྱོགས་མི་དེ་གིས་མཚོན་ཆ་གཞུས་པ་ལ་བརྟེན་ནས་སྡུག་བསྔལ་སྐྱེ་གི་ཡོད་རེད། ཨ་ནི་དེ་གཉིས་མཉམ་དུ་ཐུག་ཡོང་བ་ཡིན་ན་ན་ཚ་གཏོང་ཡ་མ་གཏོགས་གལ་གི་ཡོད་མ་རེད་ཟེར་ཡ་ཅིག་རེད་དོ། རང་དོན་གྲུབ་པའི་ཉན་ཐོས་ཀྱང་ཁྲོ་བར་མི་བྱེད་ན། ད་ཉན་ཐོས་ཟེར་བ་དེ་སོ་སོ་གཅིག་པུའི་དོན་དག་གྲུབ་བསྡད་མཁན་དེ་འདྲ་ཅིག་རེད་བ་ཟེར། དེས་གཞན་དག་ལ་ཁོང་ཁྲོ་གིས་ཟ་གི་མི་འདུག་ཟེར། བདག་སེམས་ཅན་ཐམས་ཅད་ཕ་མར་ཤེས་ཏེ། ང་ཚོ་དེ་ཡིན་པ་མ་ཤེས་དྲི་བྲལ་དྲི་ཟ་ཡོངས་བྱམས་པ་ལྷག་བསམ་རྣམ་དག་ཟེར་བ་དེ། སེམས་ཅན་ཐམས་ཅད་མ་ཤེས་པ་ཟེར་ཡ་དེ་རེད་དོ། ཨ་ནི། གཞན་ཕན་སྒྲུབ་པར་སེམས་བསྐྱེད་ནས། དེ་ལྟར་བྱ་བ་ག་ལ་རིགས་སྙམ་དུ་བསྒོམས་པས། ཨོ་ད་ཉན་ཐོས་དེ་ཚོ་གིས་མི་གཞན་དག་ལ་ཁོང་ཁྲོ་ཟ་གི་མི་འདུག་ད་ང་ད་ཁོང་ཁྲོ་ག་ཟ་ཡ་བྱང་ཆུབ་ཀྱི་སེམས་ནི། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་དང་བྱང་ཆུབ་སེམས་སྐྱེ་གི་ཡིན་ཟེར་མཁན་མི་གཅིག་རེད་བ་བསམ་དགོས་རེད་ཟེར། བྱ་ག་ལ་རིགས་དེ་འདྲའི་ག་བ་བྱེད་ཡ་ཡོད་སྙམ་དུ་སྙམ་ཟེར་བ་དེ་བསམ་བློ་གཏོང་དགོས་རེད། བསྒོམས་པས་བསྒོམས་པ་ཡིན་ན། ལུས་སེམས་བརྟན་པོར་གྱིས་འགྲོ་བ་ཡིན་སོང་། ལུས་སེམས་ལྷུག་ལྷུག་ཆགས་རེད། དེ་འདྲ་གྱི་སྒོམ་བརྒྱབ་བསྡད་པ་ན་ཁོང་ཁྲོ་མ་ལངས་པ་བྱེད་ཐབས་ཅི་དྲག་གི་སྒོ་ནས་བྱས་པ་ཡིན་ན། འོ་ལགས་སོ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག་ཨ་ནི་སློབ་ཚན་ཚར་བ་ཅིག་ཁྱོད་རང་དྲི་བ་ཡོད་ན་གཏོང་། ཨ་ནི་ག་རེ་འདུག་ཟེར་དབྱངས་ཅན་ད་གིན་དེ། ད་ཡིན་པས། ཆུང་ཟེར་བ་དེ། ཆུང་ད་ར་རེད་ཤག་དོན་དག throw དང་expel དང་ད་ག་རང་རེད་ཤག་